དེ་ཡང་ཁ་སང་གོང་དུ་ཞུས་པ་ལྟར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་གཞུང་ལེའུ་10་ཡི་བདག་ཉིད་འདི་ལ་ལེའུ་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་ལ་འབྲེལ་བསྡད་པ། དེའི་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་ལ་འབྲེལ་ནས་དེ་འདྲ་སེ་འགྲོ་དགོས་ཀྱི་ཡོད་པ་དེ་གཞུང་མཐར་ཆགས་སུ་འགྲོ་བའི་སྐབས་སུ་ད་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ནང་ནས་ད་བྱང་ཆུབ་སེམས་ཀྱི་ད་ལྟ་ཕན་ཡོན་བཤད་པའི་སྐབས་ལ་ཁ་སང་གཙོ་བོ་དེ་ལེའུ་དང་པོ་ནང་ལོགས་ལ་ཡ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས་བྱང་ཆུབ་ཀྱི་སེམས་སྐྱེ་བའི་ཕན་ཡོན་དེ་གཙོ་བོ་བཤད་ཡོད་རེད། དེ་བཤད་པའི་ནང་ནས་ད་བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཞེས་པའི་སྨོན་སེམས་དང་འཇུག་སེམས་གཉིས། ད་བྱང་ཆུབ་སེམས་ཟེར་བའི་སྐབས་སུ་ལ་ད་ལྟ་འདི་གཙོ་བོ་ཀུན་རྫོབ་བྱང་སེམས་བཤད་པའི་སྐབས་ལ་དེ་ནས་སྨོན་འཇུག་གཉིས་ལ་གཙོ་བོ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡོང་བ་བྱེད་པ་ལ་ད་ད་ལྟ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་མན་ངག་ལྟར་དུ་བྱེད་ཡོང་དུས་དེ་ནས་སེམས་ཅན་ཐམས་ཅད་མར་ཤེས་པ། སེམས་ཅན་ཐམས་ཅད་དྲིན་དྲན་པ། སེམས་ཅན་ཐམས་ཅད་ཀྱི་དྲིན་གཟོ་བ། དེའི་རྗེས་སུ་ཡིད་དུ་འོང་བའི་གི་བྱམས་པ། དེ་ནས་དེའི་རྗེས་སུ་ལ་སྙིང་རྗེ། དེའི་རྗེས་སུ་ལྷག་བསམ་རྣམ་དག་དེ་ནས་བྱང་ཆུབ་སེམས་ཟེར་ནས་རྗེས་སུ་ད་བདུན་པ་དེ་བྱང་ཆུབ་སེམས་སྐྱེ་བ་རེད། དེ་ཡིན་དུས་ད་དང་པོ་དེ་རིང་ཁ་སང་ཞུས་པ་ལྟར་དུ་བྱང་ཆུབ་སེམས་ཏོག་ཙམ་སྒོམ་ན་ཞུས་པ་ཡིན་པ། དེ་ཡིན་དུས་ད་སྒོམ་ན་ཡག་པོ་ཡོད་རེད། ད་ཤེས་བསྡད་པ་ཡིན་ན་ཁོ་རྟག་པར་ཤེས་ཤེས་པ་རེད། བྱང་ཆུབ་སེམས་འདི་རེད་གཉིས་རེད་གསུམ་རེད་ཟེར་ད་ཅིག་ཤེས་མཁན་གྱིས་ཤེས་གསན་མཁན་གྱིས་གསན་དེ་ཅི་ཐུབ་ཅིག་ཚང་མ་རྒྱུས་ཡོད་འདྲ་ཅིག་རེད། དེ་ཡིན་ན་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དེ་ལྟ་བུ་འཆད་ཉན་བྱེད་བསྡད་རྒྱུ་གི་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་བཤད་བསྡད་ཡ་དེ་སེམས་ལ་ཡ་སྦྱར་མ་ཐུབ་ཡ་གི་དཀའ་ངལ་ཆེ་ཤོས་དེ་ད་ཉམས་ལེན་གྱི་ནང་ན་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཅིག་ཐོབ་བྱ་བླ་ན་མེད་པ་རྣམ་མཁྱེན་ཐོབ་ཡ་ད་ཕར་ཞོག་ཚེ་འདི་ལ་ཡིན་ན་ཡང་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་གི་ཕན་ཡོན་མང་པོ་ཅིག་བཤད་ཡོད་རེད། དེ་ཚོ་ཡང་སོ་སོ་རྒྱུད་ལ་ཐོབ་མ་ཐུབ། དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་ཡང་ད་ནི་ཅིག་གི་བསླབ་ཀྱི་ཡོད་པའི་ཚུལ་སྟོན་པ་ཙམ་ཞིག་མ་གཏོགས་ཅིག་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་དུས་བརྟག་ཞིང་དཔྱད་ཡོང་དུས་དེ་ནི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཞིག་ང་རང་ཚོ་སེམས་ནང་ལ་འདུག་གས་ཟེར་བལྟ་ཡོང་དུས་དཀའ་ལས་ཁག་པོ་ཡིན་དེ་ངེས་ཅིག་ཅིག་དཀའ་ངལ་མེད་པའི་སྐབས་སུ་ལ་ནི་ཕལ་ཆེར་ཡོད་པའི་བཟོ་འདྲ་བོ་ཞིག་བྱས། རྐྱེན་ཅིག་འཕྲད་ཡོང་དུས་ནི་དེ་ནི་ཅིག་གི་གར་སོང་དེ་སོང་མེད་དེ་ང་འདྲ་བོ་ད་དེ་འདྲའི་འདྲ་ཅིག་གི་ནང་ལ་འགྲོ་བསྡད་དུས། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་ཀྱི་དགོངས་པ་སྐོང་མ་ཐུབ་པ་རེད། མ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་རེ་བ་སྐོང་མ་ཐུབ་པ་རེད། རང་ཉིད་ཀྱང་ལམ་ཟབ་མོ་ལ་འཇུག་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་དེ་ནི་ལམ་ལ་སློབ་མ་ཐུབ་པ་རེད། དེ་འདྲ་ཡིན་དུས། སྤྱིར་བཏང་མཉམ་དུ་ཚོགས་པ་ཡིན་ན་ཡང་རེད། སོ་སོ་སྒེར་གྱི་ཅིག་ཁང་པའི་ནང་ལ་བཞུགས་པའི་སྐབས་ཡིན་ན་རེད། གང་དང་གང་གི་གནས་སྐབས་ལ་ཡིན་ན་ཡང་ད་བྱང་ཆུབ་སེམས་ཟེར་ཡ་དེ་རྟག་པར་སྒོམ་དགོས་པ་རེད། ད་དེ་ཡིན་ན་ཡང་ད་རིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ཟབ་མོ་འདི་འདྲ་ཅིག་ཅིག་འཆད་པ་པོའི་ངོས་ནས་ཅིག་གི་མཐུན་རྐྱེན་མ་ཚང་ན་ཡང་བླ་མ་གོང་མའི་གི་ད་མདུན་ནས་ཞུས་པའི་གི་གདམས་ངག་བྱིན་རླབས་ཁྱད་པར་ཅན་ཡོད་པ་དེ་མར་འདུག་སེ་བྱས་ནས་སྒྲོག་ནས་རྣམ་པ་ཚོ་གིས་གསན་ཡོང་དུས། དེའི་ཐོག་ལ་ཅིག་ང་རང་ཚོ་ཅིག་དགོངས་པ་ཅིག་བཞེས་ཏེ་ཅིག་ཉམས་སུ་བཞེས་ན་ཕན་ཡོན་ཆེན་པོ་ཡོད་པ་དེ་ལ་ཡང་ད་ཡིད་ཆེས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་དང་པོ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་མན་ངག་ལྟར་དུ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཡ་དེ་དང་པོ་བཤད་ཡོད་རེད། ད་དེ་བྱང་ཆུབ་སེམས་སྐྱེ་བ་ལ་ཡོན་ཏན་ཁྱད་པར་ཅན་རེད་འདུག་བ། མ་གཏོགས་དེ་ག་ཚོད་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཚར་ན་སེམས་ཅན་ཐམས་ཅད་མ་ཡིན་ན་འདྲ་མེད་ན་འདྲ་དེ་ཁྱད་པར་གང་ཡང་མི་འདུག་དེའི་རྒྱུ་མཚན་གཙོ་བོ་བསམ་དགོས་ཀྱི་ཡོད་མ་རེད། རང་ལས་ཀྱང་གཞན་གཅེས་པ་ཟེར་ཡ་དེ་གཙོ་བོ་བཟུང་དགོས་ཀྱི་རེད། ད་ཇོ་བོ་བཀའ་གདམས་པའི་ཉམས་ལེན་དེ་དེ་རེད་བ། ད་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་སེམས་ཅན་ཐམས་ཅད་མ་ཡིན་པ་དྲིན་ཆེན་པོ་ཟེར་ཡ་དེ་སོ་སོ་སྐྱེ་བོའི་གི་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། རེད་འདུག་བ། དཔེར་ན་ང་ཚོ་འཇིག་རྟེན་གྱི་ཁམས་ཆ་བཞག་ན་ཡང་འཇིག་རྟེན་འདི་ན་ཆ་བཞག་ན་ངས་ཕར་རོགས་པ་བྱེད་དགོས་ན་འོ་དེ་བྱེད་འོས་པ་ཡིན། བྱེད་རིན་ཆོག་པ་ཞིག་རེད། ག་རེ་ཟེར་ན་སྔོན་མ་ང་ལ་ཚུལ་གཅིག་བྱས་སོང་། ངའི་སྤུན་ཀྱག་གཅིག་རེད། ཨ་ཕ་གཅིག་རེད། ཨ་མ་གཅིག་རེད་ཟེར་རྒྱུ་མཚན་མང་པོ་ཅིག་དྲངས་ནས། དེ་ལ་ཕར་བྱེད་པར་ཤེས་པའི་ཐོག་ནས་དྲིན་གཟོ་དགོས་རེད་ཟེར་བཤད་པ་མ་གཏོགས་གང་དེ་ག་ཟེ་མི་རྒྱ་ལམ་ནང་ལ་ཡང་འགྲོ་མ་འགྲོ་བྱེད་བསྡད་མཁན་ཅིག་ལ་རོགས་པ་བྱེད་མཁན་དེ་འཇིག་རྟེན་ཁམས་ལ་དཀོན་པོ་རེད་བ། དེ་ཡང་དེ་ལྟར་དུ་ད་ང་ཚོ་ད་ལྟ་འདིའི་སྐབས་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་རེད་ཟེར། སོ་སོ་སྐྱེ་བོ་གི་རྒྱུད་ལ་ཡ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས་ག་རེ་ཟེར་ན། སེམས་ཅན་ཐམས་ཅད་མ་རེད། མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། མ་བྱས་པའི་སྐབས་ལ་རང་གི་ཚེ་འདི་གི་ཕ་མ་དང་འདྲ་བའི་དྲིན་ཆེན་པོ་རེད། ད་དེ་འདྲ་གི་དེ་ནི་སེམས་ཅན་དེ་ཚོ་ལ་ཡ་ད་ང་ཚོ་བྱམས་པས་སྐྱོང་དགོས་རེད། སྙིང་རྗེ་གིས་སྐྱོང་དགོས་རེད། བྱང་ཆུབ་སེམས་ཀྱིས་སྐྱོང་དགོས་རེད་ཟེར་བཤད་བསྡད་ཡོད་དུས། དང་པོ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཡ་དེ་ལ་སྐར་མ་གཅིག་གཉིས་ཤིག་སྒོམ་ན། སེམས་ཅན་ཐམས་ཅད་ཟེར་བའི་སྐབས་སུ་དགྲ་གཉེན་བར་མ་གི་དབྱེ་བ་ཡོད་མ་རེད། རེད་འདུག་བ། དགྲ་གཉེན་བར་མའི་གིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་ནང་ལ་ནམ་མཁའི་མཐའ་དུ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གསུངས་པ་ལྟ་བུ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་ད་དམིགས་པ་བྱས་ནས་མདོར་ན་དེ་ཙམ་སེམས་ཅན་ཐམས་ཅད་མར་ཤེས་པ། ཚེ་འདི་གི་མ་དང་འདྲ་བ་ད་མ་ཡིན་བསམ་པའི་གི་འདུ་ཤེས་ཅིག་བསྐྱེད་ནས་སྒོམ་པ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་དུ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུས་ཀྱང་། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས་པ་རེད། སེམས་ཅན་གཅིག་གིས་རང་གི་མ་བྱས་པའི་གི་ད་གྲངས་དེ་བརྩི་དགོས་ན་ད་བརྩི་མི་ཐུབ་པ་ལྟ་བུ་རེད། འཁོར་བ་ལ་ནི་ཐོག་མ་ཡོད་མ་རེད། དེ་ནི་ཐོག་མ་མེད་པ་ཡིན་ན་ཐོག་མ་མེད་པ་ནས་བྱས་ནས་ད་ལྟ་བར་དུ་ལ་སེམས་ཅན་གཅིག་གིས་རང་གི་མ་བྱས་པ་གྲངས་ཀ་དེ་བགྲང་དུ་མི་ཐུབ་པ་རེད། ད་དེ་ཡི་རྗེས་སུ། ད་འོ་ན་མ་ཡིན་པ་ཤེས་པ་ཙམ་ཞིག་ཆོག་པ་རེད་པས། དེ་ཡིས་འགྲིག་གི་རེད་པས། དེ་ཡིས་ཚིམ་གི་རེད་པས། དེ་ཙམ་ཞིག་གིས་འཐུས་པ་རེད་པས་ཟེར་ན་མ་རེད། རྒྱུ་མཚན་གཉིས་པ་དེ་ལ་དྲིན་དྲན་དགོས་རེད་གསུངས་པ་རེད། ད་མ་རེད་ཟེར་བ་ཙམ་གྱིས་ཕན་མ་སོང་། ད་མ་བྱས་པའི་རིང་ལ་སོ་སོའི་ཚེ་འདི་གི་མ་དེ་དྲིན་ཆེན་པོ་རེད་ཟེར་བཤད་ཀྱི་ཡོད་རེད་བ། དྲིན་ཆེན་པོ་ཡིན་ཏེ། དང་པོ་མ་ཡི་མངལ། དེ་ནས་ཟླ་བ་9། དེའི་རྗེས་མ་སྐྱེས་ཚར་བའི་གཞུག་གུ་དེ་ལ་ད་ཆག་མ་བཅུག་ལྟོགས་མ་བཅུག་གྲང་མ་བཅུག་ཚ་མ་བཅུག་དེ་ནས་ཤེས་ཡོན་དང་སློབ་སྦྱོང་གི་ཐོག་ནས་ཡིན་ན་རེད། འཇིག་རྟེན་འདི་གི་འགྲོ་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ཡག་ས་ནས་བཤད་པ་ཡིན་ན་ཆོས་སྒོ་ལ་བཙུགས། སྐྱབས་སུ་འགྲོ་བའི་སྡོམ་པ་ཞུས་པ་ནས་བཟུང་སྟེ། ཐེག་པ་ཆེ་ཆུང་གི་ད་ཅིག་ལྟ་སྒོམ་སྤྱོད་པ་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་ཡོད་པ་དེ་ཡང་མ་ཡིས་སྤྲད་པ་རེད། དེ་འདྲ་ཡིན་དུས་ཆོས་འཇིག་རྟེན་གཉིས་ཀ་ཐོག་ནས་བཀའ་དྲིན་ཆེན་པོ་རེད་ཟེར་བསམ་དགོས་པ་རེད་བ། དེ་ལ་བརྟེན་ནས་དྲིན་དྲན་པ། ཐར་པ་རིན་པོ་ཆེ་རྒྱན་གྱི་ནང་དུ་ད་མ་དྲིན་ཆེན་པོ་ཡིན་པའི་གི་རྒྱུ་མཚན་མང་པོ་ཞིག་དེ་ནང་ལ་དྲངས་གནང་ཡོད་རེད། ད་སྤྱིར་ན་མ་གཞི་མ་ཡིན་ན་ཡང་ལ་ལ་མ་བཟང་པོ་ལ་ལ་མ་ངན་པ་དེ་འདྲ་ཡོད་རེད་བ། ཡང་མ་ངན་པ་ཐུག་ཡོང་ན་ཡང་དཀའ་ངལ་ཡོད་རེད། ད་དེ་ཚོ་གྲས་དེ་སོ་སོ་གི་ཚེ་རབས་སྔོན་མའི་གི་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་པ་རེད་མ་གཏོགས་དེ་ལ་ཐབས་ཤེས་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཅིག་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནང་ན་ཅིག་ལྷག་ཏུ་ཆེད་དུ་ལྷག་པར་དུ་དེ་འདྲ་བའི་གི་མ་ལ་བརྩེ་བ་ཆེ་བ་དང་བྱམས་པ་ཆེ་བ་སྒོམ་དགོས་པ་གསུངས་ཡོད་རེད། བཀའ་གདམས་པའི་ཉམས་ལེན་དེ་ཚོ་ནང་། ད་དེ་སོ་སོའི་གི་ཚེ་རབས་སྔོན་མའི་གི་ལས་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ལས་འབྲས་བསམ་གྱིས་མི་ཁྱབ་པ་རེད་བ། དེ་ལ་བཟོ་ཡོང་ཡ་གང་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཡང་ལས་ཀྱི་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་པའོ་གསུངས་པ་རེད། ཡང་མིན་ན་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་གསུངས་པ་རེད། མ་གཏོགས་ཟེར་ཡ་དེ་ད་དེ་དམིགས་ཀྱིས་དེ་ལ་ཐབས་ཤེས་བཟོ་ཡོང་ཡ་གང་ཡང་ཡོད་མ་རེད་གསུངས་པ་རེད། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ། དེ་འདྲ་རེད། དེ་ནས་ཡང་ཅིག་བསོད་ནམས་ཡོད་མཁན་ཅིག་གི་ལས་དང་སྐལ་པ་བཟང་པོ་ཡོད་མཁན་ཐམས་ཅད་ཡིན་ན་མ་ཡག་པོ་དེ་འདྲ་ཐུག་འདུག་བ། ཅིག་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་དྲིན་ཆེན་པོ་སྐྱོང་བསྡད་མཁན། དེ་རང་གི་ཟ་མ་བྲ། གོན་མ་བྲ། བཏུང་མ་བྲ། ལོངས་སུ་སྤྱོད་མ་བྲ་བ་ཐམས་ཅད་དེ་དེ་ནས་བུ་དང་བུ་མོ་སོ་སོ་དེ་ལ་ཡག་པ་སྤྲད་ཡག་རང་གི་སྲོག་ལས་ཀྱང་གཅེས་པར་འཛིན་པ་ད་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་ཅིག་བཟང་ངན་གང་དང་གང་ཡིན་ན་ཡང་ལུས་དེ་གཅེས་པ་རེད། ད་ལྟ་སོ་སོ་ཚེ་འདི་ལ་ཅིག་དལ་འབྱོར་གྱི་མི་ལུས་ཐོབ། ཅིག་ཆོས་སྒྲུབ་པའི་སྐལ་བ་ཡོད། འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད་ཅིག་བྱ་བ་གང་དང་གང་སྒྲུབ་ཐུབ་ཡ་ཡོད་པ་དེ་མ་གི་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་དྲིན་ཆེན་ཡིན་བསམ་དགོས་པ་རེད། ད་བསམ་བློ་དམིགས་པ་དང་རྣམ་པ་དེ་རྒྱ་ཆེ་ཆུང་དེ་སོ་སོ་གི་ད་ཉམས་ལེན་རག་ལས་ཀྱི་རེད་པ། འོ་དེ་རེད། དྲིན་དྲན་པ། དྲིན་དྲན་པ། སྟག་གཟིག་གཅན་གཟན་འདྲ་བོ་ཅིག་ཡིན་ན་ཡང་ཅིག་ཤིན་ཏུ་རྒོད་པ་དང་། དེ་ནས་དམུ་རྒོད་རེད་དེ་ཡིན་ན་ཡང་རང་གི་བུ་རྒྱུད་ལ་བྱམས་བརྩེ་འདུག་བ། སྐྱོང་གི་འདུག་བ། ཟས་སྤྲད། ཆག་མ་བཅུག་གྲང་མ་བཅུག་ལྟོགས་མ་བཅུག་ནས་འཚོ་བ་སྐྱོར་གི་ཡོད་རེད། དེ་འདྲ་ཡིན་དུས་འཇིག་རྟེན་འདི་ལ་མ་དྲིན་ཆེན་པོ་དྲིན་དྲན་པ། ད་གསུམ་པ་དེ་དྲིན་གཟོ་བ། དྲིན་གཟོ་བ་ཟེར་གི་ད་དྲིན་ཡོད་རེད་ཟེར་བཞག་བཞག་ན་མི་འགྲིག་པ་རེད། ད་ང་ཚོ་དྲིན་དེ་ཕར་གསབ་དགོས་རེད་བ། ཚུར་ལ་སོ་སོ་གི་སོ་སོ་ལ་ཡང་མ་ཡི་དྲིན་ཆེན་པོ་སྐྱོང་བཞག་པ་དེ་ལ་ད་རང་ཉིད་ཀྱིས་ཕར་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད་མ་ན་བ་དང་ལོ་རྒས་པ་ལ་སོགས་པ་ཆགས་ཚར་དུས་ད་ནི་ཟས་གོས་རང་གི་ཕར་འཚོ་བ་སྤྲོད་དེ་འདྲ་གི་ཐོག་ནས་ཞབས་ཏོག་ཞུ་གི་ཡོད་རེད། ད་དེ་ནི་ཧ་ཅང་གི་དྲིན་གསབ་སྟངས་ ཟབ་པ་ཅིག་མ་རེད་གསུང་གི་ཡོད་རེད་བ། ད་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ད་ཆོས་སྒྲུབ་དགོས་རེད། རང་ཉིད་ཀྱིས་ཐོས་པ་བསམ་པ་སྒོམ་པ་ཆོས་ཉམས་ལེན་ཡག་པོ་ཞིག་བྱས་ནས་སྒྲུབ་ཀྱི་ཡིན་ན། དལ་འབྱོར་དོན་ལྡན་དུ་བཟོས་པ་ཡིན་ན་ད་མ་ཡི་དྲིན་གསབ་པ་ད་ཐབས་ཡག་ཤོས་དེ་ཡིན་གསུང་བ་རེད། ཟས་དང་དངུལ་དང་ལོངས་སྤྱོད་ལ་སོགས་པ་དེ་མ་ལ་སྤྲད་པ་ཡིན་ན་དེ་གི་ཕན་པ་རེ་ཡོང་གནོད་པ་ཡོང་ངེས་པ་ཡོད་མ་རེད། རེད་འདུག་བ། ད་ཆོས་སྒྲུབ་ནས་དང་པོ་སྐྱབས་འགྲོ་ནས་བཟུང་སྟེ་སེམས་བསྐྱེད་བྱས། ད་ཐུགས་ཟིན་ནས་ཐེག་པ་ཆེན་པོ་ལྟ་བ་སྒོམ་པའི་སྤྱོད་པ་ལ་ཉམས་ལེན་བྱེད་པ། ལྷག་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་གནད་དུ་བསྣུན་ནས་ཡང་དག་པ་ཚང་ལ་མ་ནོར་བ་ཅིག་ཉམས་སུ་ལེན་ཐུབ་པ་བྱས་པ་ཡིན་ན། དེ་ནི་མ་ལ་དྲིན་ད་གསབ་ཡ་ཐབས་བཟང་ཤོས་དེ་ཡིན་པ་རེད། ཐབས་ཡག་ཤོས་དེ་དེ་ཡིན་པ་རེད། དེ་ཡིན་དུས་དྲིན་གཟོ་བ། དྲིན་གཟོ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་སྲས་ལག་ལེན་ནང་ལ་གསུངས་འདུག་བ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡི། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ལྟ་བུའི་རང་ལ་ཡ་བྱམས་བརྩེའི་བདག་ཉིད་ཅན་གྱི་མ་རྣམས་སྡུག་བསྔལ་གྱིས་དངོས་སུ་གནོད། ཀུན་འབྱུང་ལས་དང་ཉོན་མོངས་པའི་རྒྱུད་ནས་གནོད་བསྡད་པའི་འགྲོ་བ་འདི་ཐམས་ཅད་དེ། འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མ་ཤེས། མི་འདོད་རྒྱུ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ལ་ནི་བསླབ་མ་དགོས་པ། བག་ཆགས་ངན་པའི་དབང་གིས་གོམས་བསྡད་པ་ཡིན་དུས་རང་ངམ་ངམ་ཤུགས་ཀྱིས་འཇུག་བསྡད་པས། དེ་ལྟ་བུའི་འགྲོ་བ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བསྡད་པའི་འགྲོ་བ་འདི་ཐམས་ཅད་སྙིང་རེ་རྗེ་བསམ། ད་སྙིང་རེ་རྗེ་ཟེར་ཡ་དེ་སྙིང་རྗེ་ཟེར་བསམ་པ་ཙམ་མ་ཡིན་པ། དེ་དག་གི་ལུས་སེམས་ཀྱི་སྟེང་དུ་ཡོད་པའི་སྡུག་བསྔལ་དེ་རང་གིས་དངོས་སུ་མྱོང་ཐུབ་པ་དགོས་ཀྱི་ཡོད་རེད། ཇོ་བོ་བཀའ་གདམས་པའི་སློབ་དཔོན་དྷརྨ་རཀྵི་ཏ། བླ་མ་སློབ་དཔོན་ཆོས་ཀྱི་སྲུང་བ་ལྟ་བུ་ད་དེ་འདྲ་གི་དངོས་སུ་དགོས་པ་རེད། སློབ་དཔོན་སྤྱན་སྔ་བ། རྒྱལ་སྲས་སྐུ་མཆེད་གསུམ་ནང་ནས་ད་པོ་ཏོ་བ། སྤྱན་སྔ་བ། ཕུ་ཆུང་བ་གསུམ་ནང་ནས་ད་སྤྱན་སྔ་བ་དེ་ད་ནི་བྱང་ཆུབ་སེམས་རིན་པོ་ཆེ་ཐུགས་རྒྱུད་ལ་འཁྲུངས་ནས་དུས་རྟག་ཏུ་སྐུ་སེན་དབུ་ལ་གཏུབས་ནས་བཤུམས་བསྡད་པ་ཅིག་གི་རྣམ་ཐར་འདུག་བ། འོ་དེ་འདྲ་པོ་ད་ཇོ་བོ་གིས་ཀྱང་ང་གི་སློབ་མ་མང་པོ་ཡོད་པའི་ནང་ནས་སློབ་མའི་མཆོག་གཙོ་བོ་དེ་ད་དེ་ལྟ་བུ་ཞིག་དགོས་གསུངས་པ་རེད། བྱང་ཆུབ་སེམས་རིན་པོ་ཆེ་དུས་རྟག་ཏུ་རྒྱུད་ལ་འཁྲུངས་བསྡད་མཁན། དེ་ག་རེ་ཟེར་ན་ད་གཞན་གྱི་སེམས་ཅན་གཞན་གྱི་སྡུག་བསྔལ་ལ་དངོས་སུ་རང་ཉིད་ཀྱི་སྡུག་བསྔལ་ལྟར་དུ་དེ་ལ་ཡང་འདུ་ཤེས་དང་ཚོར་བ་མྱོང་ཐུབ་པ་རེད་བ། དེ་འདྲ་ཡིན་དུས་ད་དྲིན་གཟོ་བ་རེད། ད་ང་ཚོ་དཔེ་ཆ་ཅིག་ལྟ་ན་འདྲ། སྒོམ་ཅིག་བརྒྱབ་ན་འདྲ། མཚམས་ཅིག་བསྡད་ན་འདྲ། ཅིག་སློབ་སྦྱོང་ཅིག་བྱས་ན་འདྲ། སྐོར་ར་གཅིག་ཕྱིན་པ་ཡིན་ན་འདྲ། ཕྱག་རྐང་གཅིག་འཚལ་བ་ཡིན་ན་འདྲ། མཆོད་མེ་གཅིག་སྤར་བ་ཡིན་ན་འདྲ། སྤོས་རྐང་གཅིག་སྤར་གང་བྱས་པ་ཡིན་ན་ཡང་། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཕྲ་གང་དང་གང་བསྒྲུབས་པ་དེ་ཐམས་ཅད་དེ་དེ་ནི་གཞན་ཕན་གྱི་དོན་དུ་འགྲོ་དགོས་ཀྱི་ཡོད་རེད། ད་དེ་གལ་ཆེ་ཤོས་རེད། ཕན་པ་གཞན་ལ་ཕན་ཟེར་དེ་རེད་མ་གཏོགས། ཟས་ཁམ་གཅིག་སྤྲད། ཆུ་བཏུང་བ་གཅིག་སྤྲད་པ་དེ་སྤྱིར་བཏང་གཞན་ཕན་དེ་ལ་འགྲོ་གི་རེད། དེ་ཡིན་ན་ཡང་གཞན་ཕན་རླབས་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། གཞན་ཕན་རླབས་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་གཏིང་ནས་འབྱོངས་ཡོང་དུས་དེའི་སྟོབས་ཀྱིས། དཔེར་ན་དགེ་བ་གཞན་དོན་གྱི་ཆེད་དུ་བསྒྲུབས་ཡོང་པའི་སྐབས་སུ་ལ་གཞན་རྣམས་ཚེ་འདི་གི་སྡུག་བསྔལ་ལས་སྐྱོབ་ཐུབ་པ། རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ལས་སྐྱོབ་ཐུབ་པ། ཕྱི་མ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་པ་ཅིག་འོ་གཞན་ཕན་བླ་ན་མེད་པ་ཟེར་ཡ་དེ་དེའི་ཐོག་ནས་སྒྲུབ་དགོས་པ་རེད། དེ་ཡིན་དུས་བསམ་པ་སེམས་བསྐྱེད་ལ་རག་ལས་པ་རེད། དེ་ནས་ད་ལྟ་བློ་སྦྱོང་གི་སྐབས་སུ་ཡིན་ན་ནི་ད་བདག་གཞན་བརྗེ་བའི་གི་བློ་ཟེར་དེ་ནས་ཡོང་གི་ཡོད་རེད། བདག་གི་རྒྱུ་དགེ་བ་དང་དེ་ཡི་འབྲས་བུ་བདེ་སྐྱིད། ཟས་ནོར་ལོངས་སྤྱོད་དང་བཅས་པ་ཐམས་ཅད་སེམས་ཅན་གཞན་ལ་ཕར་སྦྱིན་ཡག་གཞན་གྱི་རྒྱུ་སྡིག་པ་མི་དགེ་བ་ལས་དང་ཉོན་མོངས་པ་དང་དེ་ཡི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་རང་གིས་ཚུར་བླངས། འོ་བདེ་སྡུག་དང་བདག་གཞན་བརྗེ་བ་སྒོམ་ཡག་ཅིག་ཡོད་རེད་བ། འོ་ད་དེ་འདྲ་གི་དམིགས་པ་དེ་སེམས་ཅན་གཞན་ལ་ཡང་དྲིན་གཟོ་བ་ཟེར་དེ་རེད། དེ་ཡིན་དུས་ང་ཚོ་དགེ་བ་གང་བསྒྲུབས་ན་ཡང་ཆེད་དུ་བྱ་བ་སེམས་ཅན་ཡིན་བསམ་པ་དེ་དྲན་དགོས་ཀྱི་འདུག་བ། ད་དེ་སྒོམ་དགོས་ཀྱི་ཡོད་རེད། དེ་བརྗེད་སོང་ན་ད་ནི་གཞན་ཕན་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ཐུན་གཅིག་བཏང་ན་ཡང་དེ་རང་དྲན་དགོས་ཀྱི་འདུག་གསང་ཆེན་ཆོས་ཚོགས་ཤིག་འདོན་ན་ཡང་དེ་དྲན་དགོས་ཀྱི་འདུག་སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་འཆམ་འཆམ་ཡིན་བསམ་བསམ་འདྲ་པོ་མ་ཡིན་པ། དེའི་ཆེད་དུ། ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་ཡིན་བསམ་པ་ཅིག་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་ས་ལ་བཀོད་དགོས་བསམ་པ་ཅིག་རྒྱུ་དང་འབྲས་བུ་གཉིས་ཀ་ལ་ཡང་ཁས་བླངས་པ་ཅིག་དགོས་ཀྱི་འདུག་ཇ་ཕོར་པ་གང་བཏུངས་པ་ཡིན་ན་ཡང་དང་པོ་ཡར་མཆོད་པ་ཕུལ། དེ་ནས་སེམས་ཅན་གཞན་ལ་ཕར་བསྔོ་བ་བྱས་ནས་སེམས་ཅན་གཞན་གྱི་དོན་དུ་ཆེད་དུ་བྱ་བ་སེམས་ཅན་རྣམས་ཀྱི་དོན་ལ་བསམ་བློ་བཏང་ཡག་ཟས་ཁམ་གཅིག་ཟ་བ་ཡིན་ན་ཡང་དེ་དང་དེ་འདྲ་བ། མདོར་ན་ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་དང་སྨྲ་བརྗོད་གང་དང་གང་བྱས་པ་ཡིན་ན་ཡང་དེ་ཐམས་ཅད་དེ་དེ་ནས་དམིགས་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ་དེ་ད་བརྗེད་མ་ཉན་པ་ཅིག་དགོས་ཀྱི་ཡོད་རེད། མ་བརྗེད་པ་ཅིག་དགོས་ཀྱི་ཡོད་རེད། སྨོན་ལམ་གཅིག་མ་གཏོགས་མ་བཏབ་ན་ཡང་དེའི་ཆེད་དུ་བཏབ་དགོས་པ་རེད། དེ་ཡིན་ཞེས་ད་གསུམ་པ་དེ་དྲིན་གཟོ་བ་དེ་རེད། ད་དེའི་རྣམ་པ་གསུམ་འགྲོ་སོང་བ། ད་དེ་གི་རྗེས་སུ་ལ་ཡིད་དུ་འོང་བའི་བྱམས་པ་ཟེར་ཡ་དེ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཁ་སང་བཤད་བསྡད་ཡ་དེ། དུས་རྒྱུན་ང་ཚོ་ཚད་མེད་བཞི་འདོན་པའི་སྐབས་སུ་དེ་རེད། བྱམས་པའི་བློ་དར་ཅིག་མཉམ་པར་བཞག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བློ་དེ་བྱམས་པའི་བློ་རེད། གཅོད་འདོན་པའི་སྐབས་སུ་ལ་ཡང་ད་གནོད་བྱེད་ཀྱི་དགྲ། སྡང་བྱེད་ཀྱི་དགྲ་བོ། གནོད་བྱེད་ཀྱི་བགེགས། བར་དུ་གཅོད་པའི་རྐྱེན། རྨི་ལམ་ངན་པ་མཚན་མ་ངན་པ་ལ་སོགས་པ་ད་དེ་འདྲ་གི་བྱུར་དང་ལྟས་ངན་པ་བཀྲ་མ་ཤིས་པ་གཏོང་མཁན་གྱི་དགྲ་བོ། འབྱུང་པོ། བཙན། མཐུ་བོ་ཆེ་དེ་ཚོ་ཁྲིད་དེ་སོ་སོ་བསྒོམ། དེ་ཚོ་ཐམས་ཅད་ལ་ད་ཤ་ཁྲག་གི་ལུས་ཤ་ཁྲག་གི་སྦྱིན་པ་བཏང་། བཏང་ཚར་བའི་སྐབས་སུ་དེ་དག་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་ཤོག་ཟེར་ཡ་དེ་ངེས་པར་དུ་འགྲོ་དགོས་ཟེར་གཅོད་ཀྱི་ནང་ལ་འདུག་བ། ཁྲིད་ཀྱི་ནང་། དེ་མེད་ན་ང་ཚོ་གཅོད་འདོན་ཡ་དེ་གཅིག་འབྱུང་པོ་བཏུལ་ཡ་དང་། དེ་ནི་གདོན་དང་གནོད་སྦྱིན་ཕོ་མོ་བཏུལ་ཡ་གི་ཆེད་དུ་གསུངས་པ་ཡིན་ན་གཅོད་ལོག་པར་འདྲེན་པ་འགྲོ་གི་རེད། དེ་མ་ཡིན་པ་ད་གཅོད་དེ་གཙོ་བོ་དེ་བདུད་བཞིའི་དབྱིངས་སུ་བསྐྱོད་དགོས་པ་རེད། ཐོག་བཅས་བདུད་དང་ཐོག་མེད་བདུད། དགའ་བྲོད་བདུད་དང་། དེ་སྙེམས་བྱེད་ཀྱི་བདུད་བཞི་པོ་དེ་བདུད་བཞིའི་དབྱིངས་སུ་བསྐྱོད་དགོས་པ་རེད། དེ་གཅོད་པར་བྱེད་པ་ལ་སོད་སོད་རྒྱོབ་རྒྱོབ་ཟེར་བསྡད་པ་ལྟ་བུ་མ་ཡིན་པ། ཕ་རོལ་པོ་གི་རྒྱུད་ལ་བསམ་པ་ངན་པ། ཕ་རོལ་པོའི་རྒྱུད་ཀྱི་སྦྱོར་བ་ངན་པ། བསམ་སྦྱོར་ངན་པ་ལ་བརྟེན་ནས་ཚེ་རབས་སྔོན་མ་རྣམས་སུ་ལས་ངན་པའི་དབང་གིས་འཕངས་ཡོང་བ་རེད། འཕངས་ཡོང་དུས་ད་ད་ལྟ་ཡང་བསམ་པ་ངན་པ་སྦྱོར་བ་ངན་པ་ལ་བརྟེན་ནས་སེམས་ཅན་ལ་གནོད་ཅིང་འཚེ་བ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་པ་ཡིན་དུས། དེ་ད་ལྟ་རང་གི་ལུས་ཤ་ཁྲག་གི་སྦྱིན་པ་བཏང་ཡོང་པའི་སྐབས་སུ་དེ་ལ་བརྟེན་ནས་ཕ་རོལ་པོ་གི་སྡང་སེམས་ཐམས་ཅད་བསམ་པ་ངན་པ་ཞི། སྦྱོར་བ་ངན་པ་ཞི། དེ་ཞི་ནས་དེ་དག་གི་རྒྱུད་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ། བྱང་ཆུབ་སེམས་དཔའི་བསླབ་པ་མཐའ་དག་ལ་བསླབ་ཐུབ་པར་ཤོག་སྤྱོད་ཐུབ་པར་ཤོག་ཟེར་སྨོན་ལམ་དེ་རེད་བ་ད། གཅོད་ཅིང་འདོན་པ་ཡིན་ན་དེ་དགོས་ཀྱི་འདུག་གནོད་བྱེད་ཀྱི་དགྲ་བོ་ལ་དེ་དགོས་ཀྱི་འདུག་སྡང་བྱེད་ཀྱི་དགྲ་བོ་ལ་བསམ་བློ་དེ་བཏང་དགོས་ཀྱི་འདུག་གདོན་གནོད་སྦྱིན་ཕོ་མོ་ལ་བསམ་བློ་དེ་བཏང་དགོས་ཀྱི་འདུག་དེ་ལ་བརྟེན་ནས་ད་ལྟ་མཇུག་བསྔོ་བའི་ལེའུ་ནང་ལ་ཞི་བ་ལྷ་གིས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར་ད་བསྔོ་བ་དེ་རེད་བ། ཁོང་གིས་སྤྱོད་འཇུག་བརྩམས་པའི་གི་དགེ་བ་དེ་གང་གི་ཆེད་དུ་བསྔོས་འདུག་ཟེར་ན། དགེ་བ་གང་དེས་འགྲོ་བ་ཀུན་ཟེར་བའི་སྐབས་ལ་ད་གཟུགས་ཅན་གཟུགས་མེད་ཀྱི་སེམས་ཅན་ཐམས་ཅད་རེད། དེ་དག་ཐམས་ཅད་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་ཐུབ་པར་ཤོག་གསུངས་ཡོང་དུས་བསམ་པ་ངན་པ་ཞི། སྦྱོར་བ་ངན་པ་ཞི། བསམ་པ་སེམས་བསྐྱེད། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བསླབ་ཐུབ་པར་ཤོག་ཟེར་གསུངས་འདུག་བ། དེ་མ་གཏོགས་ཚེ་རིང་བར་ཤོག་ནད་མེད་པར་ཤོག་ཟེར་གསུངས་མི་འདུག་བདེ་སྐྱིད་ཡོང་བར་ཤོག་དེ་ཙམ་ཞིག་གང་ཡང་གསུངས་མི་འདུག་ད་བྱང་ཆུབ་སྤྱོད་ལ་འཇུག་ཚར་ན་མཐར་ཐུག་གི་བདེ་བ་དེ་གིས་ཐོབ་ཀྱི་ཡོད་རེད། གནས་སྐབས་ཀྱི་བདེ་སྐྱིད་ཡང་དེ་ཡིས་ཐོབ་ཀྱི་ཡོད་རེད། གནས་སྐབས་ཀྱི་སྡུག་བསྔལ་ཡང་དེ་ཡིས་སེལ་ཐུབ་ཀྱི་རེད། མཐར་ཐུག་གི་སྡུག་བསྔལ་ཡང་དེ་ཡིས་སེལ་ཐུབ་པ་རེད། ཐབས་བརྒྱ་ནང་ནས་གཅིག་མ་གཏོགས་མི་དགོས་པ་དེ་རེད། ནད་བརྒྱ་སྨན་གཅིག་གི་དཔེ་ལྟ་བུ། དེ་ལ་བརྟེན་ཏེ་བྱམས་པའི་གི་བློ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ལྡན་འདོད་ཀྱི་བློ། གཉིས་པ་དེ་སྙིང་རྗེ་རེད། སྙིང་རྗེ་དེ་ག་རེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཀྱི་བློ་དེ་སྙིང་རྗེ་གི་བློ་བཞག་ཡོད་རེད། ད་ལྟའི་གི་ལུས་སེམས་ཀྱི་སྡུག་བསྔལ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཡང་མ་ཡིན་ལ། རང་དང་རིགས་མི་མཐུན་པའི་རྒྱུ་ལས་ཡང་བྱུང་བ་མ་རེད། ལྷ་ཀླུ་གནོད་སྦྱིན་འབྱུང་པོ་ལ་སོགས་པས་བཟོས་པ་རེད་པས་ཟེར་ན་ཡང་མ་རེད། འོ་ན་གང་གིས་བཟོས་པ་ཡིན་ན། རང་ཉིད་ཀྱི་རྩ་བ་འཁོར་བའི་སྲིད་པའི་རྩ་བ་མ་རིག་པ་དེས་བསྐྱེད་པའི་ལས་ཉོན་གྱི་དབང་གིས་སྡུག་བསྔལ་དེ་བཟོས་པ་རེད། རང་གིས་བཟོས་པ་རེད། དེ་བཟོས་ཡོང་དུས་ད་སྡུག་བསྔལ་དང་བྲལ་དགོས་ན་དེ་ཡི་རྒྱུ་དང་བྲལ་དགོས་ཀྱི་འདུག་སྡུག་བསྔལ་དེ་ཡི་རྒྱུ་དང་མ་བྲལ་ན་འབྲས་བུ་བྲལ་ཐུབ་ཀྱི་མ་རེད། ལས་འབྲས་བཤད་ཡོང་དུས་ཡང་རྒྱུ་དེ་ཟད་ནས་འབྲས་བུ་ཟད་དགོས་ཀྱི་ཡོད་རེད། རྒྱུ་མ་བྱས་ན་འབྲས་བུ་ཡོང་གི་མ་རེད། རྒྱུ་དེ་བསགས་ཚར་ན་འབྲས་བུ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་བསམ་པའི་བློ་བྱེད། ད་སྙིང་རྗེ་གི་ཉམས་ལེན་རྩ་བ་དེ་བདག་གཞན་བརྗེ་བ་ལ་ད་དེ་ནང་ལ་འགྲོ་གི་ཡོད་རེད། བདག་གི་བདེ་སྐྱིད་ཐམས་ཅད་གཞན་ལ་སྦྱིན། གཞན་གྱི་སྡུག་པ་སྡུག་བསྔལ་དང་དེ་ཡི་སྡིག་པ་རང་གིས་ཡང་དངོས་སུ་ལེན་ཡག་དེ། ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལ་གཏོང་ལེན་གཉིས་པོ་སྤེལ་མ་བསྐྱང་ཟེར་ཡག་དེ། ད་ཉམས་ལེན་དངོས་གཞི་དེ། སྙིང་རྗེའི་ཉམས་ལེན་དངོས་གཞི་དེ་བདག་གཞན་བརྗེ་བའི་ནང་ལ་ཡོང་དགོས་ཡོད་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་ཡོད་རེད། དེ་ནས་བློ་སྦྱོང་གི་ནང་ལ་ཡང་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། ད་ལྟ་ཞི་བ་ལྷ་ཁོ་རང་གསུངས་པ་རེད་བ། བདག་དང་བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་དེ་བདག་གཞན་བརྗེ་བ་གི་ཉམས་ལེན་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཞིང་། འཁོར་བ་ན་ཡང་བདེ་བ་མེད། སངས་རྒྱས་ཀྱི་འབྲས་བུ་ཐོབ་ཀྱི་མ་རེད་ལ། འཁོར་བ་ལ་བདེ་བའི་སྐབས་སུ་ལ་ཡང་སྐྱིད་པོ་ཡོད་མ་རེད་གསུངས་འདུག་བ། ཞི་བ་ལྷ་གིས། ད་སང་ཉིན་རྗེས་མ་ཡོང་གི་རེད། དེ་ལ་བརྟེན་ཏེ་སྙིང་རྗེ་གི་བློ། ད་ལྟ་ང་ཚོ་འདི་ལ་ཡང་ཐུན་ཚོད་འདྲ་ཞིག་སྐར་མ་གཅིག་གཉིས་ཤིག་སྒོམ་པ་རེད་མ་གཏོགས། སྤྱིར་བཏང་སྒོམ་པའི་སྐབས་སུ་མ་གོམས་པའི་བར་དུ་སྒོམ་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་བརྟན་པ་མ་ཐོབ་ཀྱི་བར་དུ། མྱོང་བ་མ་སྐྱེས་ཀྱི་བར་དུ་ལ། མྱོང་བ་མངོན་སུམ་དུ་མ་བྱུང་གི་བར་དུ་སྒོམ་དགོས་པ་རེད། དེ་མ་གཏོགས་ཡང་ཅིག་ཐུན་འདྲ་བོ་བྱས་ན་ཆུ་ཚོད་གཅིག་སྒོམ་ཉི་མ་རེ་ལ་ད་སྒོམ་བཞག་ན་འགྲིག་གི་རེད་བསམ་བསམ་འདྲ་པོ་མ་ཡིན་པ། ཅིག་ནན་ཏན་ཆེན་པོའི་སྒོ་ནས་ཁ་སང་མགོ་ལ་ཡོད་འདུག་བ། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས་ཟེར། བརྩམ་པར་དམ་བཅའ་ཡིན་དུས་ཡང་ཡིད་ལ་བསྒོམ་ཟེར་ཏེ་ནན་ཏན་གྱི་ཐོག་ནས་ཉམས་མྱོང་མངོན་སུམ་དུ་མ་བྱས་ཀྱི་བར་དུ། མྱོང་བ་མངོན་སུམ་དུ་མ་བྱས་ཀྱི་བར་དུ་སྒོམ་དགོས་པ་རེད། བློ་སྦྱོང་དོན་བདུན་མའི་ནང་ལ་ཡང་ཁྱབ་དང་གཏིང་འབྱོངས་ཀུན་ལ་གཅེས་གསུངས་ཡོད་རེད། གཏིང་ནས་འབྱོངས་དགོས་པ་རེད། བྱང་ཆུབ་ཀྱི་སེམས་དེ་གཏིང་ནས་འབྱོངས་པ། གཏིང་ནས་འབྱོངས་པ། འོ་ད་དེ་སྙིང་རྗེ་བྱས། ད་དྲུག་པ་དེ། དེ་ནས་ལྷག་བསམ་རྣམ་དག་ཟེར་ཡ་དེ་རེད། ད་ལྷག་བསམ་རྣམ་དག་ཟེར་ཡ་དེ་ང་ཚོ་དུས་རྒྱུན་དུ་ཅིག་སེམས་ཅན་གཞན་ལ་མི་གཞན་གཅིག་ལ་རོགས་པ་ཅིག་བྱས་པ་ཡིན་ན་ཡང་དེ་ལྷག་བསམ་རྣམ་དག་གི་ཐོག་ནས་བྱས་ཟེར་ཡ་དེ། རང་གི་འདོད་དོན་དེ་བློས་བཏང་དགོས་པ་རེད། རང་གི་འདོད་དོན་བློས་མ་བཏང་ན་ལྷག་བསམ་རྣམ་དག་མ་རེད་བ། ད་དེ་རང་གི་འདོད་དོན་བློས་བཏང་ཡ་ལ་རྒྱུ་གཉིས་ཚང་དགོས་པ་རེད། རྒྱུའམ་རྐྱེན་གཉིས། དང་པོ་དེ་ག་རེ། ལན་ལ་རེ་བ་མེད་པ་ཞིག་དགོས་ཀྱི་འདུག་ཟེར་གྱི་འདུག་བ། ད་ངས་ད་ལྟ་ཕར་རོགས་པ་བྱས་ན་མ་འོངས་པ་ལ་ང་ལ་ཚུར་རོགས་པ་བྱེད་ཀྱི་རེད་བསམ་བསམ་འདྲ་པོ། མ་འོངས་པ་ལ་ང་དཀའ་ངལ་ཅིག་འཕྲད་ན་ཁོས་ད་ལྟ་ངས་རོགས་པ་བྱས་བཞག་པ་དེ་ལས་བརྒྱ་འགྱུར་སྟོང་འགྱུར་ལས་མང་བ་ཅིག་ང་ལ་ཚུར་རོགས་པ་བྱེད་ཀྱི་རེད་བསམ་ན། དེ་ནས་ཡང་མིན་ན་ཅིག་གིས་ང་ལ་སྙན་གྲགས་ཡོང་གི་རེད་བསམ་བསམ་འདྲ་པོ། མི་ཡིས་བསྟོད་ར་ཡོང་གི་རེད་བསམ་བསམ་འདྲ་པོ། ང་ལ་བྱང་ཆུབ་སེམས་དཔའི་གི་མིང་བླ་ན་མེད་པ་ཞིག་ཐོབ་ཀྱི་རེད་བསམ་བསམ་འདྲ་པོ། ང་ཆོས་པ་ཚད་ལྡན་ཅིག་རེད་བསམ་ནས་གཞན་གྱིས་ངོས་འཛིན་ཡོང་གི་རེད་བསམ་བསམ་འདྲ་པོ། དེ་འདྲའི་གི་བསམ་བློ་འབུ་ཚུགས་དོག་པོ་མང་པོ་ཅིག་བཏང་པ་ཡིན་ན་དེ་ལན་ལ་རེ་བ་ཟེར་གྱི་ཡོད་རེད། དེ་བྱང་ཆུབ་སེམས་དཔའ་མ་རེད། དེ་འདྲའི་གི་བློ་དེ་ཡང་བྱང་ཆུབ་ཀྱི་སེམས་མ་རེད་ལ། དེ་རྒྱུད་ལྡན་གྱི་གང་ཟག་ཡང་བྱང་ཆུབ་སེམས་དཔའ་མ་རེད། དེ་མེད་པ་ཅིག་དགོས་ཀྱི་འདུག་བ། དེ་ལན་ལ་རེ་བ་མེད་པ། ད་ཡང་ལ་ལ་གིས་སེམས་ཅན་གཞན་ལ་ཕར་སྦྱིན་པ་བཏང་ཡོང་དུས་རྣམ་སྨིན་ལ་རེ་བ་ཡོད་རེད། ཚེ་འདི་ལ་མ་བྱུང་ན་མ་བྱུང་ཁྱད་པར་མི་འདུག་སྐྱེ་བ་ཕྱི་མ་ལ་ལྷ་ཡི་བདེ་འབྲས་ཐོབ་ཡོང་། ཡང་མི་ཡི་སྐྱེ་བ་བཟང་པོ་ཅིག་ཐོབ་ཡོང་། རྒྱུ་ཆེན་པོ་ཅིག་ཐོབ་ཡོང་། དཔལ་འབྱོར་ཆེན་པོ་ཅིག་གི་མི་ཚང་ལ་སྐྱེས་ཡོང་བསམ་པ་འདྲ་པོ། འོ་དེ་འདྲ་གི་ཡང་ཕྱི་མའི་གི་རྣམ་སྨིན་ལ་བསམ་བློ་བཏང་མཁན་ཅིག་ཡོད་ན་དེ་རྣམ་སྨིན་ལ་རེ་བ། དེ་འདྲའི་བསམ་བློ་བཏང་ནས་སྦྱིན་པ་བཏང་ན་གཞན་གྱི་དོན་བསྒྲུབ་ན་གཞན་དོན་བླ་ན་མེད་པ་མ་རེད། གཞན་དོན་ཡང་དག་པ་མ་རེད། བྱང་ཆུབ་སེམས་ཡང་དག་པ་མ་རེད། དེ་འདྲ་ཡིན་དུས་དེ་གཉིས་སྤང་དགོས་པ་རེད། ལྷག་བསམ་རྣམ་དག་ཡོང་བ་ལ་རྐྱེན་དེ་གཉིས་ཚང་དགོས་ཀྱི་ཡོད་རེད། ལན་ལ་རེ་བ་མེད་པ་གཅིག་དང་། རྣམ་སྨིན་ལ་རེ་བ་མེད་པ་གཅིག་ང་རང་གིས་ང་རང་ཟས་ཟ་ན། ལྟོགས་ཡོང་དུས་ངས་ཟས་ཟ་ན་ང་ལ་ལན་ལ་རེ་བ་ཡོད་མ་རེད་བ། ང་འཁྱག་ཡོང་དུས་གོས་གོན་ན་ལན་ལ་རེ་བ་ཡོད་མ་རེད། རང་གི་དོན་སྒྲུབ་པ་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པ་ལྟར་དུ་གཞན་དོན་སྒྲུབ་པ་ལ་ཡང་སྒོ་ཀུན་ནས་མཚུངས་པ་ཞིག་དགོས་ཀྱི་རེད། ད་དེ་རེད། ད་དེ་གནད་འགག་ཆེན་པོ་རེད་འདུག་བ། ཆོས་པ་ནང་ལ་ཡང་དེ་འདྲ་གི་བསམ་བློ་བཏང་མཁན་དེ་དཀོན་པོ་ཡོད་རེད། ཉུང་ཉུང་ཡོད་རེད། རང་དོན་གྱི་བསམ་བློ་ཞིག་མ་བཏང་མཁན་ཕལ་ཆེར་ཡོད་མ་རེད་བ། དེ་ཡིན་དུས་ལྷག་བསམ་རྣམ་དག་ད་དེ་ཚོ་ཐུགས་ལ་ངེས་དགོས་འདུག་བ། མར་ཤེས་པ། དྲིན་དྲན་པ། དེ་ནས་དྲིན་གསབ་དགོས་པ། གསབ་ཡ་ལ། དེ་ནས་ཐབས་གང་གི་སྒོ་ནས་གསབ་དགོས་ན་བྱམས་པའི་གི་བློ་ཡིས། སྙིང་རྗེ་གི་བློ། དེ་གཉིས་རེད་འདུག་བ། བྱམས་པ་སྙིང་རྗེ། བྱམས་པ་སྙིང་རྗེ་གཉིས་ཀྱི་གཞི་བཞག་ས་དེ་ཡང་ལྷག་བསམ་རྣམ་དག་ དེ་འདྲའི་འབྲེལ་ཡོད་རེད། སྔ་མ་སྔ་མ་ཕྱི་མ་ཕྱི་མ་རེད་འདུག་བ། བྱང་ཆུབ་སེམས་བསྐྱེད་དགོས། སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་གོ་འཕང་བཀོད་པ་ལ་བྱང་ཆུབ་ཀྱི་སེམས་བསྐྱེད་དགོས། སེམས་བསྐྱེད་དགོས། དེ་འདྲ་བའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ལྷག་བསམ་རྣམ་དག་ཅིག་དགོས་དགོས་ཟེར། ཡ་ཡ་ཡ། འབྲས་བུ་ཕྱི་མ་དེ་ཚོ་ཡ་ཡ་ཡ་འགྲོ་དགོས་ཀྱི་འདུག་བ། བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་ལྷག་བསམ་རྣམ་དག་ཅིག་དགོས་ཀྱི་འདུག་རྒྱུ་ལྷག་བསམ་རྣམ་དག་དགོས། ལྷག་པའི་བསམ་པ་རྣམ་པར་དག་པ་དེ་གང་དང་འབྲེལ་དགོས་ན། གཞན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་འདོད་ཀྱི་བློ་སྙིང་རྗེ་ཞིག་དགོས་ཀྱི་འདུག་དེ་གང་དང་འབྲེལ་ན། གཞན་བདེ་བ་དང་བདེ་བའི་རྒྱུ་ལྡན་འདོད་ཀྱི་བློ་ཞིག་དགོས་ཀྱི་འདུག་དེ་གཉིས་སྐྱེ་བར་བྱེད་པ་ལ་སྔོན་དུ་ག་རེ་ཤེས་དགོས་ཀྱི་འདུག་དེ་ག་རེ་རེད། ཨོ་དྲིན་གསབ་ཀྱི་ཡོད་བསམ་པའི། སེམས་ཅན་ཐམས་ཅད་ཀྱི་དྲིན་གསབ་ཀྱི་ཡོད་བསམ་པའི་གི་འདུ་ཤེས་ཤིག་དགོས་ཀྱི་འདུག་དེ་འདྲ་བའི་འདུ་ཤེས་དེ་གང་ལ་བརྟེན་དགོས་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་དྲིན་དྲན་དགོས་ཀྱི་འདུག་བཀའ་དྲིན་ཆེན་པོ་རེད་བསམ་ཡ་ཅིག་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། སེམས་ཅན་ཐམས་ཅད་མར་རེད། མར་མ་གྱུར་པ་སེམས་ཅན་གཅིག་ཀྱང་ཡོད་མ་རེད་ཟེར་དུས། འབྲས་བུ་ཕྱི་མ་ཕྱི་མ་དེ་དེ་ཡི་འདྲེན་བྱེད་ཀྱི་རྒྱུ་སྔ་མ་སྔ་མ་ལ་འབྲེལ་ནས་ཡང་དེ་འདྲ་ཟེར་ནས་བྱང་ཆུབ་ཀྱི་སེམས་བློ་སྦྱང་དང་། ད་ཇོ་བོ་བཀའ་གདམས་པའི་གི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་རྣམ་པར་དག་པ་སྐྱེ་བ་ཟེར་ཡ་དེ་ཉམས་ལེན་དེའི་སྟེང་ནས་འགྲོ་གི་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་པའི་རྒྱལ་སྲས་སྐུ་མཆེད་གསུམ་གྱི། ད་དེ་ཡོད་ན་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དངོས་སུ་སྐྱེ་བ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དངོས་སུ་སྐྱེ་བ་ཟེར། བྱང་ཆུབ་ཀྱི་སེམས་དེ་ལ་ད་ལྟ་སྤྱོད་འཇུག་ནང་ལ་ཁ་སང་ལེའུ་དང་པོ་ནང་ལ་གཙོ་བོ་དེ་སྨོན་འཇུག་གཉིས་དེ་བཤད་སོང་ང་། སྨོན་འཇུག་གཉིས་པོ་དེ་སྨོན་པ་དང་འཇུག་པ། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། ད་སྨོན་པ་དེ་ག་རེ་ཡིན་གོ། སྨོན་པ་དེ། དེ་ནི་འབྲས་བུ་ལ་ཁས་ལེན་པ། འབྲས་བུ་ལ་ག་རེ་ཁས་ལེན་པ་རེད། དམིགས་པ་གཉིས་འདྲ་པོ་ཅིག་ཡོང་ཆོག་གི་རེད། གཅིག་དེ། ཨོ་ངས་ད་རིང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོ་གི་སྡེ་སྣོད་ལ་ཡང་ཐོས་བསམ་སྒོམ་གསུམ་བྱས་པའི་ཉེར་ལེན་ལ་བརྟེན་བྱས་ནས་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྩ་བ་ཆེན་པོ་ཡིན་པ་མཐོང་སོང་། ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་དང་ཐར་པ་ཐོབ་པར་བྱེད་པ་ལ་རྒྱུ་ཅིག་དགོས་ཀྱི་འདུག་སྟེ། མར་གྱུར་པའི་སེམས་ཅན་དེ་ཚོ་ལ་བརྟེན་ན་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་རྣམ་མཁྱེན་ཐོབ་ཀྱི་མི་འདུག་དེ་ཐོབ་པར་བྱེད་པ་ལ་སེམས་ཅན་ཐམས་ཅད་ལ་བརྟེན་དགོས་ཀྱི་འདུག་སངས་རྒྱས་ཇི་ཙམ་བཀའ་དྲིན་ཆེ་བ་བཞིན་དུ་སེམས་ཅན་ཀྱང་བཀའ་དྲིན་ཆེན་པོ་རེད་ཤག་སངས་རྒྱས་ཐོབ་པར་བྱེད་པ་ལ་རྒྱུའམ་རྐྱེན་སངས་རྒྱས་དང་སེམས་ཅན་གཉིས་གཅིག་པ་རེད་ཤག་དེ་ཡིན་དུས་ད་འགྲོ་བ་འདི་དག་ཐམས་ཅད་དེ་ལ་ཡང་ངས་བྱང་ཆུབ་ཀྱི་སེམས་གཏིང་འབྱོངས་པ་ཅིག་དང་ཡང་དག་པར་འབྱོངས་ཐུབ་པ་ཅིག་ཁྱབ་ཐུབ་པ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ད་དེ་བྱེད་པ་ལ་དང་པོ་ངས་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ལ་ངས་འགོད་པར་བྱའོ། དེ་ངས་དགོས་ཀྱི་ཡིན། ང་གཅིག་པུས་དགོས་ཀྱི་ཡིན་བསམ་པ་འདྲ་པོ་ཅིག་ཡང་མིན་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་དང་པོ་རང་ཉིད་མངོན་པར་རྫོགས་པར་འཚང་རྒྱ་དགོས་ཀྱི་འདུག་བསམ་པ་འདྲ་པོ། འོ་ད་དེ་འདྲ་བོའི་གི་བསམ་པ་སྔོན་དུ་འགྲོ་བ་དེ་སྨོན་པའི་སེམས་ཡིན་པ། སྨོན་པ་ཟེར་ནས་འབྲས་བུ་ལ་སྨོན་པ། འབྲས་བུ་རྣམ་པ་ཐམས་ཅད་མཁྱེན་པ་ལ་སྨོན་པ། ད་དེ་ལ་ཡང་སྐར་མ་གཅིག་ཙམ་ཅིག་སྒོམ་ལ། ད་དེ་ལྟ་བུའི་གི་སྨོན་པ་དེ་ཙམ་ཞིག་གིས་མི་ཚིམ་པ། དེའི་རྗེས་སུ་འཇུག་པ་ཡོང་དགོས་ཀྱི་རེད། འཇུག་པ་དེ་ག་རེ། དངོས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་དེ་བྱས་ཡོང་དུས་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ལ་སོགས་པ་དང་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་ཐམས་ཅད་ལ་དང་པོ་ཐོས་པའི་གི་ཐོག་ནས་འཇུག་ཡ། དེ་ནས་བསམ་པའི་ཐོག་ནས་འཇུག་ཡ། ཐོས་བསམ་གཉིས་ཀྱི་དོན་དག་དེ་སྒོམ་གྱི་ཐོག་ལ་ཚུར་ཡོང་དགོས་པ་རེད། སྒོམ་ཟེར་ཡ་དེ་ཙོག་ཙོག་བྱས་ནས་མིག་བཙུམ་ནས་སྒོམ་བསྡད་པ་གཅིག་པུའི་སྐད་ཆ་དོན་དག་མ་རེད། སྒོམ་ཟེར་ཡ་དེ་གང་དང་གང་ཐོས་པ། གང་དང་གང་བསམ་པའི་གི་དོན་དེ་རང་གི་སེམས་རྒྱུད་ལ་ཚུར་དངོས་སུ་མྱོང་བ་མ་ཐོན་གྱི་བར་དུ་སྦྱར་བ་དེ་ལ་སྒོམ་པ་ཟེར་གྱི་ཡོད་རེད། མྱོང་བ་ཐོན་དགོས་ཀྱི་འདུག་བ། མྱོང་བ་མ་ཐོན་ན་མི་ཕན་པ་རེད། དེ་ཡང་ང་ཚོ་ད་ཅིག་ང་དང་རང་དང་རང་ཕར་རྒྱག་རོགས་ཚུར་རྒྱག་སུ་ཡིན་ན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ལ་སྒོ་ཀུན་ནས་མཚུངས་པ་རེད་བ། དེ་འདྲ་ཡིན་དུས་ད་སྡུག་བསྔལ་མི་འདོད་པ་དང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ལ་སྒོ་ཀུན་ནས་མཚུངས་པ་ཡིན་ན། དེ་ལྟ་བུའི་གི་སྡུག་བསྔལ་དེ་བྲལ་བ་དང་བདེ་བ་ཐོབ་པ་ལ་ད་རྒྱུ་དེ་བྱང་ཆུབ་ཀྱི་སེམས་མ་གཏོགས་ཐབས་རྩ་ནས་མེད་པ་རེད། བདག་ཏུ་འཛིན་པའི་གི་བློ་དེ་གིས་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། བདག་ཏུ་འཛིན་པའི་གི་བློ་དང་བདག་ཏུ་འཛིན་པའི་གི་སྤྱོད་པ་འདི་གིས་བདེ་བ་ཐོབ་ཐུབ་ཀྱི་མ་རེད། བདེ་བ་ཐོབ་པ་ཡིན་ན་ཡང་གནས་སྐབས་དང་འཕྲལ་སེལ་གྱི་བདེ་བ་ཐོབ་ཀྱི་རེད་ལ། སྡུག་བསྔལ་གྱིས་སེལ་བ་ཡིན་ན་ཡང་གནས་སྐབས་དང་འཕྲལ་སེལ་གྱི་སྡུག་བསྔལ་གྱིས་སེལ་ཐུབ་པ་རེད་མ་གཏོགས་གཏན་དུ་བའི་བདེ་བ་ཐོབ་པ་དང་གཏན་དུ་བའི་སྡུག་བསྔལ་སེལ་གྱི་མི་འདུག་བ། ད་དེ་ལ་ཡིན་དུས་ཐབས་གཅིག་མ་གཏོགས་མེད་པ་རེད། དེ་ག་རེད། ད་རིན་ཆེན་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་རེད། བྱང་ཆུབ་སེམས། དེ་འདྲ་ཡིན་དུས་ད་བྱང་ཆུབ་འཇུག་པ་ཟེར། བྱང་ཆུབ་སྨོན་པ་དང་འཇུག་པ་ཡང་འཇུག་པ་དེ་ད་ཉམས་ལེན་བྱེད་དགོས་རེད་གསུང་བ་རེད། ད་ཉམས་སུ་ལེན་དགོས་རེད། དངོས་སུ་ཕན་བཏགས་དགོས་རེད་བ་གཞན་ལ། དེ་མེད་ན་ད་བྱང་ཆུབ་སེམས་ཟེར་དེ་རྩ་བ་ཆེན་པོ་རེད་ཟེར་ནས་ལོ་དང་ཟླ་བ་བགྲངས་བསྡད་པ་ཡིན་ན་ཡང་སང་ཉིན་དེ་ནས་འཆི་བ་དུས་ལ་བབ་ཡོང་པའི་སྐབས་སུ་དེ་ད་ད་ག་ས་རེད། བྱང་ཆུབ་ཀྱི་སེམས་ཀྱི་ལ་ཡང་སློབ་སྦྱོང་ཏོག་ཙམ་བྱས་པ་གི་ཕན་པ་ཅིག་དེ་ཡོང་གི་རེད་བ། དེ་རེད་མ་གཏོགས་ད་ཚད་མེད་པའི་འགྲོ་བ་ལ་ཕན་བཏགས་ཐུབ་པའི་གི་ནུས་པ་ཅིག་སླེབས་ཐུབ་ཡང་དཀའ་ལས་ཁག་པོ་རེད་དེ་ཡོད་རེད་ལ། སངས་རྒྱས་སྒྲུབ་པའི་རྒྱུ་དེ་དངོས་སུ་སྒྲུབ་ཐུབ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་སྒོམ་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། ད་ལྟ་ངས་ཞུ་དགོས་ཡ་དེ། སྐྱེ་བ་བླངས་ནས་ད་བར་དུ་ལ་ད་ནང་པའི་ཆོས་སྒོ་ལ་ཞུགས། ཐེག་པ་ཆེན་པོའི་ཆོས་སྒོ་ལ་ཞུགས་ནས་བླ་མ་མང་པོ་ཅིག་གི་མདུན་ནས་གདམས་ངག་མང་པོ་ཅིག་ཞུས། དབང་མང་པོ་ཅིག་ཞུས། བཀའ་ཁྲིད་མང་པོ་ཅིག་ཞུས། རེད་དེ་ཡིན་ན་ཡང་ད་བསམ་བློ་ཚུར་བཀུག་ཡོང་དུས་བསམ་བློའི་ནང་ལ་བཏང་ཡོང་དུས་ནུས་པ་ཐོན་འདུག་གས་ཟེར་བསམ་བློ་བཏང་ཡོང་དུས་དཀའ་ལས་ཁག་པོ་ཡིན་དེ་ངེས་ཅི། རང་འདོད་ཀྱི་འཁྲི་བ་ནི་ཟད་ཐུབ་མི་འདུག་བདག་འཛིན་གྱི་བློ་དེ་ནི་ཟད་ཐུབ་མི་འདུག་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁ་ནས་བཤད་བསྡད་པ་རེད་མ་གཏོགས་སེམས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་གོ་བཅོས་མ་མ་ཡིན་པ་ལྷད་མེད་པ་ཅིག་ནི་སྐྱེ་ཐུབ་མི་འདུག་རྐྱེན་ལ་རག་ལས་པའི་བྱང་ཆུབ་ཀྱི་སེམས་ཅིག་ཆགས་ཐུབ་མ་གཏོགས། རྐྱེན་ལ་རག་མ་ལས་པ་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་རང་དབང་བ་ཅིག་རྩ་བ་ནས་མི་འདུག་དཀའ་ལས་ཁག་པོ་འདུག་ག་ང་ལ་ན་ཚ་མ་ཡོང་བར་ཤོག་ང་ཚེ་རིང་པོ་ཡོང་བར་ཤོག་ངའི་བསམ་དོན་འགྲུབ་པར་ཤོག་ངའི་བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་བ་ཙམ་ཞིག་རེད་མ་གཏོགས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཚེ་རིང་བ་དང་ནད་མེད་པ་བསམ་དོན་འགྲུབ་པའི་གི་བསམ་བློ་དམིགས་པ་དང་རྣམ་པ་རྒྱ་ཆེན་པོ་དེ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་བསམ་བློ་བཏང་ཡོང་དུས་ད་ཉི་མ་རེ་རེ་གི་ཉམས་ལེན་གྱི་ནང་དུ་ང་ཚོ་བཟོ་བཅོས་བཏང་དགོས་ཡ། འགྱུར་བ་བཏང་དགོས་ཡ། གོང་འཕེལ་བཏང་དགོས་ཡ། ཡར་རྒྱས་བཏང་དགོས་ཡ་དེ་ད་བྱང་ཆུབ་ཀྱི་སེམས་དེ་ཁོ་ན་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ནོར་ནི་ང་ཚོས་སྒྲུབ་ཤེས། མི་ལ་མགོ་སྐོར་ནི་ང་ཚོས་བཏང་ཤེས། རང་དོན་སྒྲུབ་དགོས་ན་ང་ཚོ་ལས་ཐབས་མཁས་པ་མེད། རེད་འདུག་བ། དེ་ཡིན་དུས་བསམ་པ་ཕྱིན་ཅི་ལོག་པ་དང་སྦྱོར་བ་ཕྱིན་ཅི་ལོག་པ་ལ་ང་ཚོ་ད་ཐབས་མཁས་པ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་ཀྱི་ཐོག་ལ་བསམ་བློ་བཏང་ཡོང་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསམ་བློ་བཏང་ཡོང་ན་དེ་དང་དེ་མི་མཐུན་པ་རེད། དེ་འགལ་བ་རེད། དེ་སྤང་དགོས་ཀྱི་ཡོད་རེད། དེ་ཟད་དགོས་ཀྱི་ཡོད་རེད། ཁྱེད་རང་གི་ཀུན་སློང་དང་ལག་ལེན་གཉིས་དེ་མཐུན་གྱི་མི་འདུག་ཁྱེད་རང་ཀུན་སློང་གང་འདུག་ཟེར་ན་རང་བདེ་བ་འདོད་དགོས་ཀྱི་འདུག་བདེ་སྐྱིད་ཐོབ་དགོས་ཀྱི་འདུག་སྡུག་བསྔལ་སེལ་དགོས་ཀྱི་འདུག་ཡིན་ན་ཁྱོད་ཀྱི་སྤྱོད་པ་བླང་དོར་དེ་ཕྱིན་ཅི་ལོག་པ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་ཞེ་འདོད་དང་ལག་ལེན་གཉིས་དེ་མཐུན་དགོས་ཀྱི་ཡོད་དུས་དེ་མཐུན་ཡག་ལ། བདེ་བ་འདོད་པ་ལ་བདེ་བ་འདོད་པའི་གི་རྒྱུ་སྒྲུབ་སྟངས་ཤེས་དགོས་ཀྱི་འདུག་སྡུག་བསྔལ་སེལ་བ་ལ་སྡུག་བསྔལ་དེ་སྤང་སྟངས་ཀྱི་ཐབས་ལ་མཁས་པ་ཞིག་དགོས་ཀྱི་འདུག་དེ་ག་རེ་རིན་ཆེན་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཡོད་མ་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱི་ལམ་དེ་ཉིད་གཤེགས་པ་རེད། མ་འོངས་པ་ལ་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཀྱི་ལམ་དེ་ཁོ་ན་མ་གཏོགས་བསྟན་ས་ཡོད་མ་རེད། ད་ལྟ་ཞག་ལ་བཞུགས་པའི་གི་ད་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ལམ་དེ་ཁོ་ན་ལ་བརྩོན་པ་གནང་གི་ཡོད་རེད། རེད་འདུག་ག་དེ་འདྲ་ཡིན་དུས་ད་ཆོས་དེ་ང་ཚོ་གཞན་ལ་ངོམ་ཡག་འདྲ་བོ་ཅིག་དང་བྱང་ཆུབ་སེམས་ཟེར་མཁན་དེ་འདི་འདྲ་ཅིག་ཡོད་རེད། ད་སྤྱོད་པ་ཟེར་མཁན་དེ་ཚད་མེད་པ་འདི་འདྲ་ཡོད་རེད། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལྟ་སྒོམ་སྤྱོད་པའི་གི་ཐེག་ཆེན་གྱི་ཉམས་ལེན་འདི་འདྲ་ཡོད་རེད་ཟེར་ནས་ངོམ་བསྡད་ཡག་ཅིག་མ་ཡིན་པ། རང་རང་སོ་སོའི་གི་སེམས་ཀྱི་ནང་ལ་ཚུར་མྱོང་བ་ཐོན་སྡོད་པ་ཅིག་ཡིན་ནའི་སྐྱབས་སུ་མཆི་ཟེར་ས་གི་ཡུལ་དམ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཡིན་ནའི་མ་དུས་ཉིན་མཚན་དབྱེ་བ་མེད་པ་ལ་རྟག་ཏུ་གཟིགས་བསྡད་པ་དེ་གི་ངོ་ལ་ཞབས་འདྲེན་མ་སོང་བ་ཅིག་ངོ་ཚ་མ་གོ་བ་ཅིག་ཁྲེལ་མེད་པ་ལ་སོང་བ་མ་ཡིན་པ་ངོ་ཚ་ཁྲེལ་ཡོད། དེ་དག་ཐམས་ཅད་ཀྱིས་གཟིགས་ན་ཡང་ཐུགས་དགྱེས་ཐུབ་ཡག་སྐར་མ་གཅིག་མ་གཏོགས་ཉམས་ལེན་མ་བྱས་ན་ཡང་དེ་དངོས་དང་བརྒྱུད་ནས་སེམས་ཅན་ལ་དངོས་སུ་ཕན་ཐོགས་ཐུབ་པ་ཅིག་རྣམ་དཔྱོད་ཀྱི་བློ་ཡིས་བལྟས་ན་ཡང་དོན་དག་མཐོང་ཐུབ་པ། ཉམས་སུ་མྱོང་ཡོང་དུས་ཡང་ཨོ་ཕན་ཐོགས་སོང་བསམ་པའི་གདེང་ཚོད་སླེབས་ཐུབ་ཡ་ཅིག་དེ་ག་རེ་ཟེར་ན་ང་ཚོ་ད་སྒོམ་གྱི་ནང་ལ་ཡོང་དགོས་རེད། ཉམས་ལེན་གྱི་ནང་ལ་ཡོང་དགོས་རེད། དེ་རེད་འདུག་བ། དེ་གལ་ཆེན་པོ་རེད་འདུག་དཀའ་བ་སྲོག་དང་བསྡོས་ནས་ད་སྒྲུབ་བཞག་པའི་བདག་ཅག་གི་སྟོན་པ་ཡང་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི་ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩལ། དེ་འདྲ་བོ་ཞིག་བཀའ་ཆད་གནང་ཡོད་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་རིས་སུ་མ་ཆད་པའི་གི་གྲུབ་པའི་སྐྱེས་བུ་མང་པོ་ཞིག་ཕེབས་བསྡད་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ཉམས་ལེན་དེ་འདྲ་ཞིག་གནང་ནས་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་སོང་བ་རེད། ད་ང་ཚོ་ཡང་གྲུབ་པའི་གོ་འཕང་མཐོན་པོ་ལ་འགྲོ་མ་ཐུབ་པ་མ་རེད་བ། འགྲོ་ཐུབ་ཀྱི་རེད། ཡིན་ན་ཡང་འགྲོ་ཐུབ་ཡག་གི་ཆ་རྐྱེན་དེ་ང་ཚོས་སྒྲུབ་ཀྱི་ཡོད་མ་རེད། གོང་མ་ཚོས་ཀྱི་ཆ་རྐྱེན་བསྒྲུབས་ནས་འབྲས་བུ་གྲུབ་སོང་བ་རེད། ང་ཚོས་ཆ་རྐྱེན་མ་བསྒྲུབས་པ་རེད། ཆ་རྐྱེན་མ་བསྒྲུབས་ཡོང་དུས་འབྲས་བུ་དེ་གྲུབ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ཁ་དང་ལག་ལེན་མཚུངས་པ་ཅིག་དཔེ་ཆ་ནང་ལ་འདུག་བ། རང་གིས་རང་མགོ་མ་སྐོར་ཟེར་ཡ་དེ། ད་རང་གིས་རང་དུས་ཚོད་འཕྲོ་བརླག་མ་བཏང་ཟེར་ཡོད་རེད། ད་འཇིག་རྟེན་གྱི་ནང་འགྲིག་གི་འདུག་ཚོང་རྒྱབ་མི་མགོ་སྐོར་ཟེར་ཡ་དེ་ཕལ་ཆེར་ད་འཇིག་རྟེན་གྱི་སྤྱོད་པ་འདྲ་པོ་ཅིག་རེད་བ་ཀོ། དེ་གི་ཐོག་ནས་ཉ་པ་རྡོ་པ་ཞིང་པ་ག་རེ་ཡིན་ན་ཡང་འགྲོ་དགོས་ཀྱི་རེད། ཡིན་ན་ཡང་། བྱང་ཆུབ་སེམས་དཔའ་ཡིན་ཚར་བའི་གཞུག་གུ་དེ་ལ། ང་རང་བྱང་ཆུབ་སེམས་དཔའ་ཡིན་ཟེར་བསམ་བློ་བཏང་དགོས་ཀྱི་འདུག་བ། ང་བྱང་ཆུབ་སེམས་དཔའ་ཡིན། བྱང་ཆུབ་སེམས་དཔའ་མིན་ཟེར་ན་རྫུན་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། རེད་བ། ཞུས་པ་ཙམ་མ་ཟད་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ཐོག་ལ་ཡང་དབང་མང་པོ་ཞུས་ཡོད་རེད། ཆོས་མང་པོ་ཞུས་ཡོད་རེད། རྗེས་ཟློས་བྱེད་བཅུག་གི་ཡོད་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། ཡང་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི་ཟེར་འདོན་དུས་ཚང་མ་གི་བླ་མ་ཡིན་ནའི་མ་འདོན་དུས། བྱང་ཆུབ་སེམས་དཔའི་སྡོམ་པ་སྤྲད་ཡོང་དུས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དེ་ལྟར་རིམ་བཞིན། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་དཔའི་དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡིན་ན་མ་བླ་མས་གསུངས་ཡོང་དུས་སློབ་མས་ཀྱང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡོད་ར། མ་འགྲོ་ཚར་དུས་ཡང་བརླག་ཚར་རེད། མི་འདུག་ག། དེའི་རྗེས་ཡོང་དུས་ད་སངས་རྒྱས་ལ་མགོ་སྐོར་བཏང་། བྱང་ཆུབ་སེམས་དཔའ་རྣམས་ལ་མགོ་སྐོར་བཏང་། སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་པ་རེད། དེ་མགོ་སྐོར་དེ་མགོ་སྐོར་ཆེན་པོ་རེད། མགོ་སྐོར་ཆུང་ཆུང་མ་རེད། དེ་འདྲ་ཡིན་དུས་ད་ལྟ་ངས་མང་པོ་ཞུ་ཤོར་སོང་། དེ་ཞུ་དགོས་ཡ་དོན་དག་དེ་བྱང་ཆུབ་སེམས་ཟེར་ཡ་དེ་ནན་ཏན་ཆེན་པོ་རེད། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ་གི་བློ། ལྷག་བསམ་རྣམ་དག་གི་བློ། དེ་དྲུག་སྔོན་དུ་འགྲོ་ནས་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་ང་ཚོས་དཔེ་ཆ་ཤེས་ཀྱི་ཡོད་རེད། ཐམས་ཅད་ཀྱིས་བྱང་ཆུབ་སེམས་ཟེར་དེ་རྩ་བ་ཆེན་པོ་རེད། ད་དེ་དགོས་ཀྱི་ཡོད་རེད། རང་དོན་བྱེད་རྒྱུ་ཡོད་མ་རེད། གཞན་དོན་ཁོ་ན་བྱེད་དགོས་ཀྱི་རེད། རང་དོན་གྱི་བསམ་པ་སྤུ་ཙམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ལག་ལེན་ནང་ལ་འགྲོ་གི་མི་འདུག་སྟེ། ལག་ལེན་ནང་ལ་ག་རེ་འདུག་ཟེར་ན། རང་དང་པོ་གཙོ་བོ་བཞག་གི་འདུག་གཞན་རྗེས་ལ་བཞག་གི་འདུག་དེ་འགྲིག་གི་ཡོད་མ་རེད། ལག་ལེན་དང་ཁ་ནས་བཤད་པ་གཉིས་མཐུན་གྱི་ཡོད་མ་རེད། དེ་ཡིན་དུས་ད་བྱང་ཆུབ་འཇུག་པ་གཙོ་བོ་རེད། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས་ད་འཇུག་པ་གཙོ་བོ་རེད། བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ་ལ་སོགས་པ་ད་འགྲོ་དགོས་ཀྱི་འདུག་བ། སྦྱིན་པ་བཏང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བ་རེད། བཟོད་པ་སྒོམ་པ་རེད། བརྩོན་འགྲུས་བརྩམས་པ་རེད། བསམ་གཏན་སྒོམ་པ་རེད། ཤེས་རབ་སྒོམ་པ་རེད། དེ་ཚོ་རིགས་དེ་བྱང་ཆུབ་འཇུག་པའི་ནང་ལ་འགྲོ་གི་ཡོད་རེད། འོ་ད་དེ་ཡིན། དེ་འདྲ་སེ་མདོར་བསྡུས་འདྲ་བོ་བཤད། སྨོན་འཇུག་གཉིས་ཀྱི་ད་བསམ་བློ་བཏང་སྟངས་དེ། དེ་རིང་མགོ་འདྲ་ཞིག་དེ་བཙུགས་པ་རེད། དེ་གཙོ་བོ་དུས་རྒྱུན་དུ་སོ་སོའི་ད་སོ་སོའི་ཁྱིམ་གྱི་ནང་དུ་སྔ་དྲོ། ཉིན་གུང་ཕྱི་དྲོ་ཟེར་ནས་ཐུན་བཅད་བཞག་པ་ལྟ་བུ། དུས་ཚོད་བཅད་བཞག་པ་ལྟ་བུ་མ་ཡིན་པ། ཅིག་ག་དུས་ཡིན་ན་ཡང་དུས་ཚོད་གང་ཁོམ་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་སྨོན་འཇུག་གཉིས་ཀྱི་བློ་དེ་ཡིན་གཅིག་མིན་གཉིས་སྦྱོང་དགོས་ཀྱི་ཡོད་རེད། སྦྱོང་དགོས། སྦྱོང་ཟེར་བའི་སྐབས་སུ་ལ་ད་གོམས་དགོས་རེད་བ། དེ་ལ་སྦྱོང་དགོས་རེད། དེ་ནས་བརྗེད་སོང་པ་ཡིན་ན་ཡང་ཨ་ཁ་བརྗེད་རྒྱུ་ཡོད་མ་རེད། ད་སང་ཉིན་རྗེས་མ་དྲན་ཤེས་ཀྱི་སྐབས་སུ་ཡང་ཤེས་བཞིན་ལེའུ་ནང་ལ་ཡོང་གི་རེད། ཨོ། ད་སེམས་པ་གཞན་ལ་གཡེང་རྒྱུ་ཡོད་མ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་ལ་སེམས་པ་དེ་གཞན་ལ་གཡེང་། སེམས་གཞན་ལ་གཡེང་སོང་ནས་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གི་སྡུག་བསྔལ་བྱུང་བ་རེད། ད་ད་ལྟ་མི་ལུས་ཐོབ། ཆོས་དང་མཇལ། ལྷག་པར་ཐེག་པ་ཆེན་པོ་སྡེ་སྣོད་ཀྱི་ད་ཟབ་དང་རྒྱ་ཆེ་བའི་ཆོས་ཉམས་ལེན་འདི་འདྲ་ཞིག་ཐོས་ཚར་ན་ཡང་ད་རུང་ཡང་སེམས་དེ་གཡེང་འགྲོ་བའི་སྐབས་སུ་དེ་ནས་ཡོང་ཡ་ཡོད་མི་འདུག་བསམ། ད་རང་ཕོ་མདོ་མེད་རེད་ཤག་ཁོག་པ་ལ་ཡང་སྙིང་མེད་མཁན། དཔྲལ་བ་ལ་མིག་མེད་མཁན་གྱི་མི་ཞིག་རེད་འདུག་བསམ་ནས་རང་གིས་རང་ལ་སྨད་ར་བབས། ད་ག་དུས་ཤི་ཡོང་ངེས་པ་ཡོད་མ་རེད། རེད་པ། ང་ཚོ་ཚེ་ལ་ངེས་པ་ཡོད་མ་རེད། དེ་རིང་ཤི་ཡོང་ཏན་ཏན་ཡོད་མ་རེད། ད་ལྟ་གཟུགས་པོ་ཐང་པོ་ཡོད་རེད། ང་ཚོ་ཚང་མ་ན་གི་མེད་བསམ་བསམ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་རྐྱེན་ཟེར་ཡ་དེ་གློ་བུར་བ་རེད། དེ་ཡིན་དུས་ཅིག་ཡིན་གཅིག་མིན་གཉིས་ན་ནས་ཤི་དགོས་ཡ་མ་རེད། རྐྱེན་མ་ངེས་པའི་ཐོག་ནས། རྐྱེན་མ་ངེས་པའི་འོག་ཏུ་ང་ཚོ་སྲོག་འདོར་འགྲོ་གི་རེད། དེ་ནས་སྲོག་འདོར་འགྲོ་བའི་སྐབས་སུ། དགེ་བ་ནི་འགྲུབ་ཡོད་མ་རེད། བྱང་ཆུབ་སེམས་ནི་ཡག་པོ་འབྱོངས་མ་སོང་། སྤྱོད་པ་ལ་ནི་བསླབ་མ་སོང་། དེ་དུས་ཚོད་འཕྲོ་བརླག་འགྲོ་སོང་། མི་ཚེ་འཕྲོ་བརླག་ཕྱིན་པ་རེད་བ། དེ་ཡིན་དུས་ད་དེ་རིང་གཅིག་པུ་ད་ཚེ་འདས་པ་ཡིན་ན་འགྲིག་གི་ཡོད་རེད། སང་ཉིན་ག་རེ་རེད་ཡོང་ཁོ་ཁྱད་པར་གང་ཡོད་མ་རེད། ད་ད་ལྟ་སོ་སོ་དུས་ཁོམ་ཡོད། དུས་ཚོད་ཡོད། ཁོམ་པ་ཡོད། དེ་འདྲའི་ཅིག་གི་སྐབས་ལ་དུས་ཚོད་འཕྲོ་བརླག་མ་འགྲོ་བ། སྐར་མ་1་ཡིན་ན་འདྲ། སྐར་མ་5་ཡིན་ན་འདྲ། དེ་གི་ནང་དུ་ཕར་ག་ཚོད་ཡིན་ན་འགྲོ་ཐུབ་པ་ཅིག་བསམ་བློའི་འཁྱེར་སོ་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད་གསུང་བ་རེད་ད། ད་བཤད་བསྡད་ཡ་དེ་ཁོ་རྟག་པར་ང་ཚོ་བཤད་བསྡད་ཀྱི་ཡོད་རེད། ག་བ་ཡིན་ན་ཡང་ད་ཆོས་འཆད་ཉན་ཟེར་མཁན་དེ་ཡོད་རེད། ཡིན་ན་དེ་གིས་ཕོངས་ཀྱི་མི་འདུག་བ། ད་ང་ཚོ་ལ་ཕངས་ཤོས་དེ་ཉམས་ལེན་དེ་ཕོངས་བསྡད་ཀྱི་ཡོད་རེད། གང་དང་གང་བཤད་བསྡད་པ་དེ་ཚུར་རྒྱག་ཡ་དེ་ཕངས་བསྡད་ཀྱི་ཡོད་རེད། གང་དང་གང་འཆད་ཉན་བྱས་པ་དེ་སེམས་ཐོག་ལ་ཚུར་རྒྱག་ཡ་དེ་ཕོངས་བསྡད་ཀྱི་ཡོད་རེད། ཆོས་ཉམས་ལེན་ཟེར་ཡ་དེ། ང་ཚོ་ཆོས་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་ཡ་དེ་ཐོས་པ་གཅིག་པུ་མ་རེད། བསམ་པ་གཅིག་པུའི་དོན་དག་མ་རེད། ཐོས་བསམ་བྱེད་པའི་དོན་དག་དེ་རང་གི་སེམས་རྒྱུད་ལ་ཚུར་སྦྱར་ནས་དེ་ལ་མྱོང་བ་ཐོན་པ་དང་། དེ་ལ་ཡང་གཅིག་གི་གདེང་ཐོབ་པ་ཅིག་ཡོང་བར་བྱེད་པ་དེ་ཉམས་སུ་ལེན་པ་ཟེར་དེ་རེད། ཆོས་ཉམས་ལེན་ཟེར་ཡ་དེ། གང་དང་གང་སྤྱོད་པ་ཡིན་ན་ཡང་དེ་སེམས་རྒྱུད་ལ་ཚུར་སྦྱར་བ་དེ་ལ་ཉམས་སུ་ལེན་པ། གནད་དུ་འགྲོ་བ། འོ་ད་དེ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་ད་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་དེ་ད་སྔོན་དུ་སོང་། ལགས་སོ། ད་དེ་རིང་ལེའུ་དང་པོ་དེ་སྔོན་དུ་སོང་ཟིན་ན་ད་ལེའུ་གཉིས་པ་ཡིན་པ། ལེའུ་གཉིས་པ་རེད། ལེའུ་གཉིས་པ་དེ་ད་སྡིག་པ་བཤགས་པའི་ལེའུ་ཁ་སང་གོང་དུ་ཞུས་ཡིན་པ། བྱང་ཆུབ་སེམས་ཀྱི་ཕན་ཡོན་མ་ཤེས་ན་བྱང་ཆུབ་ཀྱི་སེམས་ལ་འཇུག་གི་མ་རེད། བྱང་ཆུབ་སྤྱོད་པ་ལ་འཇུག་གི་མ་རེད། ད་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ཡང་ང་ཚོ་ལ་བར་ཆད་མང་པོ་ཡོད་རེད། རེད་བ། བར་ཆད་མང་པོ་ཡོད་རེད། དེ་བར་ཆད་དེ་སུས་བཟོས་པ་རེད། ལྷ་འདྲེ་ཡིས་བཟོས་པ་མ་རེད། སྡིག་པ་བསགས་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་སྡིག་པ་བསགས་ཚར་ན་དེའི་དབང་གིས་ང་ཚོ་ལ་བར་ཆད་ཡོང་ཡོང་བ་རེད། དེ་ཡིན་དུས་ད་སྡུག་བསྔལ་ཡོང་གི་ཡོད་རེད། བར་ཆད་ཡོང་གི་ཡོད་རེད། རྐྱེན་ངན་པ་ཡོང་གི་ཡོད་རེད། ཆག་སྒོ་ཡོང་གི་ཡོད། དེ་འདྲ་མང་པོ་ཅིག་ཡོང་བསྡད་པ་དེང་གི་ཡོད་རེད། དེ་མེད་དགོས་ན། དེའི་རྒྱུ་ག་རེ། སྡིག་པ་རེད་བ། འོ་སྡིག་པ་དེ་སྤང་དགོས་རེད། སྡིག་པ་ཡོད་པ་དེ་བཤགས་དགོས་རེད། བཤགས་པ་ཕུལ་དགོས་རེད། བཤགས་ན་སྡིག་པ་དག་ཡ་ཡོད་རེད། དེ་སྡིག་པའི་ཡོན་ཏན་རེད་བ། མ་བཤགས་ན་སྡིག་པའི་ཕུང་པོ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་ཡོང་དུས་དེ་ནི་དཔེ་ཆ་བལྟས་སེ་བལྟས་པ་ཡིན་ན་ཡང་ང་ཚོ་བློ་ལ་ངེས་མ་ཐུབ་ཡ། རེད་འདུག་བ། བསམ་པ་ཅིག་བྱས་པ་ཡིན་ན་ཡང་བརྗེད་འགྲོ་ཡ། སྒོམ་ཅིག་བྱས་པ་ཡིན་ན་ཡང་གཉིད་ནང་ལ་ཤོར་འགྲོ་ཡ། ཡང་མིན་ན་ནི་ཅིག་གི་དྲན་པ་རྒོད་པོ་རྣམ་རྟོག་རྒོད་པོ་ཅིག་སྒོམ་དེ་ལ་བརྒྱབ་ཡོང་དུས་ད་རུང་དྲན་རྒྱུ་མང་རུ་འགྲོ་མཁན་དེ་འདྲ་མང་པོ་འདུག་བ། དེ་ཚོ་འདྲ་དེ་ག་རེ་བྱུང་བ་རེད། རྒྱུ་སྡིག་པ་ལ་བརྟེན་ནས་བྱུང་བ་རེད། སྡིག་པ་དེ་ག་ཚོད་ཅིག་བཤགས་ཐུབ། དེ་རིང་བསགས་པ་དེ་དེ་རིང་སང་ཉིན་ཕར་ལྷག་སོང་བ་མ་ཡིན་པ་དེ་རིང་གི་ཐུན་ཚོད་ནང་ཁོངས་ལ་ཕར་བཤགས་པ་ཕུལ། སང་ཉིན་དེ་སྡིག་པ་དེ་བསྡད་མ་དགོས་ན་སྐྱིད་ཤོས་རེད་བ་རང་ལ། དེ་དེ་རིང་བསགས་བཞག་པའི་སྡིག་པ་དེ་དེ་རིང་རང་ཕར་བཤགས་བཞག་པ་ཡིན་ན་ལས་སླ་པོ་ཡོད་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་དམིགས། ཡིན་གཅིག་མིན་གཉིས་མཆོད་གཤོམ་སྦུག་ལ་འཛུལ་དགོས་ཡ་ཡོད་མ་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་ག་བ་ཡིན་ན་ཡོད་རེད་མ་གཏོགས་ཡིན་གཅིག་མིན་གཉིས་མཆོད་གཤོམ་སྦུག་ལ་བཞུགས་ཏེ་ཡོད་མ་རེད་བ། དེ་འདྲ་ཡིན་དུས། གང་གིས་མོས་པ་བྱས་པ་ཡིན་ན་དེ་ཡི་མདུན་དུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་རེད། ད་ནི་ལུས་གུས་པས་ཕྱག་འཚལ། ངག་གུས་པའི་ཐོག་ནས་ད་ནི་ཅིག་བཟླས་བརྗོད་ལ་སོགས་པ་དང་དེ་བཞིན་གཤེགས་པའི་མཚན་སྔགས་བརྗོད་ཡ་ལ་སོགས་པ་དེ་ནི་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པ་ཟེར་ཡ་རུ་དེ་འདྲ་གི་ད་ཅིག་གི་སྤྱི་བཤགས་དེ་ཚོ་འདྲེན་འདོན་ཡ་དང་དེ་ནི་བདེ་གཤེགས་35་གི་ཐོག་ནས་ལྟུང་བཤགས་འདོན་ཡ་ལ་སོགས་པ་དང་དེ་ནི་རྡོར་སེམས་ཀྱི་ད་གཟུངས་སྔགས་བཟླ་ཡ་ལ་སོགས་པ་དེ་འདྲ་ཡོད་རེད། ལྷག་པར་དུ་སྡིག་པ་བཤགས་ཡ་ལ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་གསུང་བ་རེད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་བྱས་ན་ད་སྡིག་པ་བཤགས་ཡ་གཉེན་པོ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་རིང་བཤགས་པ་ཕུལ། དེ་སྡིག་པ་ཟེར་ཡ་དེ་ངས་དངོས་སུ་གང་བྱེད་རྒྱུ་མ་བྱུང་བསམ་བསྡད་པ་ཡིན་ན་ཡང་ཆེད་དུ་གཉེར་ནས་སྡིག་པ་མ་བསགས་ན་ཡང་མ་ཤེས་པ་དང་མ་མཐོང་བ་དང་མ་ཐོས་པ་དང་ཧ་མ་གོ་བའི་དབང་གིས་སྡིག་པ་མང་པོ་ཅིག་བསགས་ཡོད་རེད། ང་ཚོ་འགྲོ་ཞོར་འདུག་ཞོར་ལ་རེད་འདུག་བ། དེ་ཚོ་ཐམས་ཅད་ཡང་བཤགས་དགོས་པ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་མང་པོ་བསགས་ཡོད་རེད། དེ་ཚོ་ཐམས་ཅད་བཤགས་དགོས་པ་རེད། བཤགས་ན་དག་གི་ཨེ་རེད་ཟེར་ན་དག་གི་ཡོད་རེད། དེ་སྡིག་པའི་ཡོན་ཏན་རེད། མ་བཤགས་ན་སྡིག་པ་དག་གི་མ་རེད། དེ་ནི་གཅིག་དངུལ་ཁང་ནང་ལ་དངུལ་བཞག་བཞག་པ་དང་གཅིག་པ་རེད། སྐྱེད་ཀ་དེ་ཇེ་མཐོ་ཇེ་མཐོ་ཇེ་མང་ཇེ་མང་འགྲོ་གི་རེད་བ། མ་རྩ་དེ་མ་ལེན་གྱི་བར་དུ་མ་ཕྱི་ལོགས་མ་ཐོན་གྱི་བར་དུ་དེ་ཁོ་སྐྱེད་ཀ་དེ་བསྡད་ཀྱི་རེད་བ། སྐྱེད་ཀ་གོང་འཕེལ་འགྲོ་གི་རེད། དེ་ནང་བཞིན་སྡིག་པ་གི་ལས་དེ་བསམ་སྦྱོར་ཕྱིན་ཅི་ལོག་པ་དེ་མ་སྤངས་ཀྱི་བར་དུ་བཤགས་པ་མ་ཕུལ་གྱི་བར་དུ་དེ་ནི་ཉི་མ་རེ་རེ་བཞིན་དུ་སྡིག་པ་དེ་ད་ཅིག་སྐྱེད་ཀ་དེ་གོང་འཕེལ་གོང་འཕེལ་གོང་འཕེལ་འགྲོ་ཡོང་དུས་དེ་ནི་སྡིག་པའི་ཕུང་པོ་རི་རབ་ཙམ་ཞིག་རང་གི་སེམས་རྒྱུད་ལ་ཡོད་ཡོད་དུས། དེ་དེ་ཡོད་ཚད་ཞིག་ད་སྒོམ་བརྒྱབ་ན་ཡང་ལམ་ལ་འགྲོ་གི་མ་རེད། དེ་འགྲོ་གི་མ་རེད་བ། འཇམ་པའི་དབྱངས་སྒོམ་ན་ཡང་འཇམ་པའི་དབྱངས་འགྲུབ་ཐུབ་ཀྱི་མི་འདུག་བ། རྗེ་བཙུན་སྒྲོལ་མ་ཟླ་བ་མང་པོ་ཞིག་བསྒོམས་པ་ཡིན་ཏེ་རྗེ་བཙུན་སྒྲོལ་མ་མ་འགྲུབ་ཡ་དེ་རྩ་བ་དེ་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཁོང་ཐུགས་རྗེ་ཆུང་བ་མ་རེད། རང་ཉིད་ལས་ཉོན་གྱི་སྒྲིབ་པ་ཞིག་ཆེ་ཡོང་དུས་དེ་ནས་ལྷ་དང་རང་སེམས་འདུག་ཟེར་བྱས་ནས་བསྲེ་མ་ཐུབ་ཡོང་དུས། ལྷ་ཡི་བྱིན་རླབས་འཇུག་གི་མ་རེད་བ། ལྷ་ཡི་བྱིན་རླབས་འཇུག་པར་བྱེད་པ་ལ་ལྷ་དང་རང་སེམས་དབྱེར་མེད་ཤེས་དགོས་རེད། ལྷ་དང་རང་སེམས་དབྱེར་མེད་ཤེས་པར་བྱེད་པ་ལ། རང་གི་སེམས་རྒྱུད་མ་རིག་པ་དེ་ཟད་དགོས་པ་རེད། དེ་མར་ཇེ་ཉུང་དང་ཇེ་ཟབ་འགྲོ་དགོས་པ་རེད། ཇེ་ཟབ་ས་ར་བཏགས་སྲ་བ་ཟབ། ཇེ་ཟབ་ལ་འགྲོ་དགོས་ཡོད་རེད། དེ་མ་ཟབ་ན་དེ་ནས་ལྷ་མཐོང་ཐུབ་ཀྱི་མ་རེད། ཡི་དམ་ལྷ་ཡི་བཟླས་བརྗོད་བསགས་ན་ཡང་ལྷ་ཡི་བསྙེན་པ་འགྲུབ་ཐུབ་ཀྱི་མི་འདུག་ག་འོ་དེ་འདྲ་ཡིན་དུས་མང་པོ་ཅིག་ལ་བར་ཆད་བྱེད་དེ་ཡོད་རེད། ད་སྡིག་པ་དེ་ལུས་ངག་ཡིད་གསུམ་དེ་སྡིག་པ་ཁ་ན་མ་ཐོ་བ་བསགས་དེ་ང་རང་ཚོ་ཤེས་དགོས་ཀྱི་རེད་བ། སོ་སོ་གི་སྡིག་པ་ལ་སྡིག་པ་ཡིན་པ་ཤེས་པའི་ཐོག་ནས་བཤགས་པ་ཕུལ་དགོས་རེད། དེ་རེད་འདུག་བ། དེ་གལ་ཆེན་པོ་རེད་འདུག་བ། དེ་གལ་ཆེན་པོ་རེད། རྩ་བ་ཅིག་བློ་ལ་ཟིན་པ་ཡིན་ན་ཡང་ཤོ་ལོ་ཀ་གཉིས་གསུམ་ཅིག་ཟིན་པ་ཡིན་ན་ཡང་ཉི་མ་མང་པོ་རེ་སོང་ན་ཡང་བློ་ལ་ཟིན་མ་ཐུབ། གལ་སྲིད་ཟིན་པ་ཡིན་ན་ཡང་ཉི་མ་གསུམ་ཙམ་རྗེས་ལ་ཡང་བརྗེད་འགྲོ་ཡ། དེ་འདྲ་རེད་འགྲོ་གི་འདུག་བ། ཡང་བློ་ལ་ཟིན། ཡང་བརྗེད་འགྲོ་གི་འདུག་དེ་ག་རེ་ཟེར་ན་སེམས་སྡིག་པའི་དབང་དུ་སོང་ལས་ཉོན་ལྕི་དྲགས་པའི་དབང་གིས་མི་ཡོང་བ་རེད། ད་ལས་ཉོན་དེ་ཇེ་ཟབ་ཇེ་ཟབ་ལ་འགྲོ་ཡོང་དུས་དེ་ནི་འཇམ་པའི་དབྱངས་ལ་གསོལ་བ་བཏབ། ཨ་ར་པ་ཙ་བཟླས། རང་གིས་ཡང་དེ་ཚོགས་བསགས་སྒྲིབ་སྦྱང་ལ་བརྩོན་ཡོང་ན། དེ་ནི་འཇམ་པའི་དབྱངས་ཀྱི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཡ་ལས་སླ་པོ་ཡོད་རེད་མ་གཏོགས། སེམས་དང་ལུས་ངག་ཡིད་གསུམ་དེ་སྡིག་པའི་གི་རི་རབ་ཁུར་པོ་ཙམ་ཞིག་ཏུ་བསྡད། དེ་ནས་འཇམ་པའི་དབྱངས་བསགས་ན་འཇམ་པའི་དབྱངས་ཀྱི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཀྱི་མ་རེད། འཇམ་པའི་དབྱངས་ཀྱི་ཐུགས་རྗེ་མ་གནང་བ་མ་རེད། རྗེ་བཙུན་སྒྲོལ་མའི་ཐུགས་རྗེ་མ་གནང་བ་མ་རེད། ཐུགས་རྗེ་གནང་ན་ཡང་ཐུགས་རྗེ་འཇུག་ས་གི་གཞི་ཅིག་དགོས་ཀྱི་རེད་བ། དེ་གཞི་དེ་ཡོད་མ་རེད་ད། གཞི་ཡོད་མ་རེད། འོ་དེ་རེད། ཁོང་ཐུགས་རྗེ་ཆུང་བ་མ་རེད། ཐུགས་རྗེ་འཇུག་མ་ཐུབ་པ་རེད། རང་གི་ལས་ཉོན་གྱི་དབང་གིས། ད་དེ་ཚོ་སྡིག་པ་བཤགས་སྟངས་དེ་ཤེས་དགོས་འདུག་བ། སྡིག་པ་བཤགས། ད་སྡིག་པ་བཤགས་སྟངས་ཡག་ཤོས་དེ་སྡིག་པ་རང་བཞིན་གྱིས་མ་གྲུབ་པ་ཤེས་ཡ་དེ་ད་ཡག་ཤོས་དེ་རེད། རེད་འདུག་བ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་བསགས་པ་པོ་མེད། བསགས་རྒྱུ་སྡིག་པ་མེད། རེད་འདུག་བ། འོ་དེ་འདྲ་ཅིག་གི་བསམ་བློ་བཏང་ནས་སྡིག་པ་རང་བཞིན་མེད་པ་ཤེས་ཐུབ་ན་ད་མཆོག་ཏུ་གྱུར་པ་རེད། ཡིན་ན་དེ་འདྲ་མ་ཤེས་ཀྱི་བར་དུ་ད་སྡིག་པ་ལ་སྡིག་པར་ང་ཚོ་འཛིན་པའི་བློ་ཡོད་རེད། སྡིག་པ་ལ་སྡིག་པ་འཛིན་ཚར་དུས་དེ་ཡི་འབྲས་བུ་སྡུག་བསྔལ་ཡོང་ཡོང་པ་དེ་ང་ཚོས་ཤེས་ཤེས་པ་རེད། དེ་འདྲ་ཡིན་དུས་ད་སྡིག་པ་དེ་བཤགས་དགོས་ཀྱི་འདུག་གཉེན་པོའི་སྟོབས་བཞི་གི་ཐོག་ནས་རེད་འདུག་བ། ད་སྟོབས་བཞི་ས་མཚམས་མར་འོག་ལ་ཡོང་གི་རེད། དེ་འདྲ་གཉེན་པོ་སྟོབས་བཞི་གི་ཐོག་ནས་ད་བཤགས་པ་ཕུལ། བཤགས་པ་དེ་ཡང་ཐུན་ཚོད་ཐུན་ཚོད་ཀྱི་ནང་ལོགས་ལ་ཡ་ཅིག་ཆུ་ཚོད་དང་པོ་ལ་ཡིན་ན་ལམ་སང་དྲན་ན་ཨོ་དེ་རིང་དཔེ་བསགས་སོང་བསམ། ལམ་སང་སྡིག་པ་ཅིག་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་པ་ཕྲ་མོ་ཅིག་བྱས་པ་ཡིན་ན་ཡང་དེ་སྡིག་པ་ཕྲ་མོ་རེད་ཟེར་བཞག་བཞག་པ་མ་ཡིན་པ། སྡིག་པ་བསགས་བཞག་པ་དེ་ཕྲ་མོ་ཅིག་ཡིན་ན་ཡང་བཤགས་མ་ཐུབ་ན། དེ་ནས་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་ཡོང་པའི་སྐབས་སུ་ལ་མ་འོངས་པ་ལ་བཤགས་ཐུབ་ཡ་དཀའ་ལས་ཁག་པོ་སླེབས་ཡ་ཡང་དེ་འདྲ་གི་གོ་སྐབས་ཡང་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་ལྟ་ཆུང་ས་དང་ཕྲ་ས་ནས་ཅིག་སོ་སོའི་གཉེན་པོ་བསྟེན་སླ་ས་གི་ཐོག་ནས་བསམ་བློ་བཏང་ནས་སྡིག་པ་དེ་དེ་མ་ཐག་ཏུ་བཤགས་ཡ་དེ་གལ་ཆེན་པོ་རེད། སང་ཉིན་བཤགས་གནངས་ཉིན་བཤགས་ཟེར་ན་དེ་ནས་སྡིག་པ་དེ་ཇེ་ཆེ་ཇེ་ཆེ་རེད་འགྲོ་གི་འདུག་བ། དེ་འདྲ་ཡིན་དུས་སྡིག་པ་དེ་ཐུན་ཚོད་ཀྱི་ནང་ཁོངས་ལ་ཡང་ཕར་དེ་ལས་ཕར་འདས་སོང་བ་མ་ཡིན་པ་བཤགས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་སྡིག་པ་བཤགས་པ་བཤགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་གོང་དུ་བཤད་བསྡད་པའི་ལེའུ་དང་པོ་ནང་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན། སྨོན་པའི་སེམས་བསྐྱེད་ཀྱི་ཕན་ཡོན། འཇུག་པའི་སེམས་བསྐྱེད་ཀྱི་ཕན་ཡོན་མང་པོ་ཅིག་གསུངས་སོང་བ། དེ་འདྲ་གི་ཕན་ཡོན་དེ་རང་ལ་ཐོབ་ཨེ་དགོས། ཐོབ་དགོས། དེ་འདྲའི་ཐོབ་དགོས་ཀྱི་ཡོད་ན་དེ་ཐོབ་པར་བྱེད་པ་ལ་བར་དུ་གཅོད་པའི་གི་རྐྱེན་ཨེ་ཡོད། རྐྱེན་ཡོད། དེ་རྐྱེན་གང་ཡིན་ན་ལྷ་འདྲེ་འབྱུང་པོ་ལ་སོགས་པ་མ་ཡིན། འོ་ན་གང་ཡིན། སྡིག་པ་ཡིན། ད་དེ་རེད། སྡིག་པ་རེད་འདུག་བ། སྡིག་པ་ཟེར་ཡ་དེ་འབུ་བསད་ཡ་འདྲ་པོ་དང་གཅིག་དེ་མི་ལ་མགོ་སྐོར་བཏང་ཡ་འདྲ་པོ་དེ་ཙམ་ཟེར་གྱི་ཡོད་མ་རེད་ད། འདི་སྐབས་ལ་སྡིག་པ་ཟེར་ཡ་དེ་སྡིག་པ་དེ་ག་བ་གོ་དགོས་ཟེར་ན་ལས་ཉོན་གཉིས་རེད་འདུག་བ། བདེན་འཛིན་བདག་ཏུ་འཛིན་པའི་གི་བློ། ཕྱིན་ཅི་ལོག་པའི་བློ་དེ་ཚོ་ཚང་མ་དེ་འདོད་ཆགས་ཀྱི་བློ། ཞེ་སྡང་གི་བློ། གཏི་མུག་གི་བློ། ཕྲག་དོག་གི་བློ་དེ་ཚོ་ཚང་མ་དེ་སྡིག་པ་ནང་ལ་འགྲོ་གི་ཡོད་རེད། དེའི་བསགས་པ་དེ་ལ་ལས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་སྡིག་པ་མ་བྱེད་ཟེར་བའི་སྐབས་དུས་རྒྱུན་ང་ཚོ་ག་རེ། འབུ་ཅིག་བསད་བཞག་ཨོ་ཁྱོད་སྡིག་པའི་ལས་བསགས་སོང་ཟེར། ད་དེ་ཙམ་ཞིག་ལ་ངོས་འཛིན། སྤྱིར་བཏང་སྡིག་པ་དེ་རེད་བ། ཡིན་ན་དེ་སྡིག་པ་དེ་ཁྱབ་ཆེན་པོ་ཅིག་རེད་ཐུབ་མ་སོང་ང་། སྡིག་པ་ངོ་མ་དེ་ག་བ་རེད། བདག་ཏུ་འཛིན་པའི་གི་བློ། འཁོར་བའི་རྩ་བ། སྲིད་པའི་རྩ་བ། མ་རིག་པའི་བློ། དེས་བསྐྱེད་པའི་ལས་ཉོན་གྱི་བློ། ཕྱིན་ཅི་ལོག་པའི་བློ། འདུ་ཤེས་ཕྱིན་ཅི་ལོག་པ། བསམ་པ་ཕྱིན་ཅི་ལོག་པ། སྦྱོར་བ་ཕྱིན་ཅི་ལོག་པ། ཨོ་དེ་སྡིག་པ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཞེས་གསུངས་པའི་སྐབས་སུ་སྡིག་པ་ཅི་ཡང་མི་བྱ་ཞེས་པའི་སྐབས་སུ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་ལུས་ངག་ཡིད་གསུམ་ཁ་ན་མ་ཐོ་བ་ཆ་ཚང་དེ་དེ་ནང་འདུ་གི་འདུག་བ། འོ་དེ་འདྲ་ཡིན་དུས་བསམ་པ་ཀུན་ནས་ཉོན་མོངས་པ་དང་། འོ་དེ་ནས་དེ་ཡིས་བསྐྱེད་པའི་གི་ལས་དེ་ཚོ་ཚང་མ་ལ་ཡ་དེ་ནས་སྡིག་པ་ཟེར་གོ། ད་དེ་བཤགས་དགོས་རེད། དེ་རང་ལ་ཡོད་རེད། ང་ལ་མེད་བསམ་ནས་སྤོབས་པ་ཆེན་པོ་ཞིག་བསྡད་བསྡད་གང་ཡོད་མ་རེད། ག་རེ་ཟེར་ན་ངས་མི་བསད་རྒྱུ་མ་བྱུང་། རྐུ་མ་རྐུ་རྒྱུ་མ་བྱུང་། རྫུན་བཤད་རྒྱུ་མ་བྱུང་ཟེར་བ་ཙམ་ཞིག་ཕན་གྱི་ཡོད་མ་རེད། ཐོག་མེད་ནས་ད་ལྟ་བར་དུ་ལ་སྐྱེ་བ་ལན་གྲངས་གང་མང་པོ་ཅིག་བརྗེ་པོ་ལོག་ཡོད་རེད། གནས་རིས་མང་པོ་ཅིག་ལ་ཕྱིན་ཡོད་རེད། ཡིན་ན་ཡང་གང་དང་གང་དུ་གནས་རིས་གང་དང་གང་དུ་ཕྱིན། གང་དང་གང་དུ་སྐྱེས་ཀྱང་། རེད་བ། བདག་མེད་རྟོགས་པའི་བློ་དེ་མ་སྐྱེས་ཀྱི་བར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་བྱས་ན་ཡང་བདག་ཏུ་འཛིན་པའི་གི་བློ་དང་འབྲེལ་བསྡད་པ་རེད། དེའི་བསགས་པའི་གི་ལས་ཚང་མ་དེ་སྡིག་པའི་ལས་རེད། དེའི་བསམ་པ་ཚང་མ་སྡིག་པའི་བསམ་པ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་བསམ་པ་སྡིག་པ་དང་སྦྱོར་བ་སྡིག་པ་བསམ་སྦྱོར་སྡིག་པ་དེ་ད་བཤགས་དགོས་རེད། བཤགས་པའི་སྐབས་སུ་ལ་ད་འདི་སྐབས་ལ་བཤགས་སྟངས་དེ་ལ་ཡ། དེ་ནས་དང་པོ་མཆོད་པ་ཕུལ་དགོས་རེད་གསུང་བ་རེད། རེད་འདུག་བ། ད་ང་ཚོ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡན་ལག་བདུན་དེ་ཐུན་མོང་གི་ཐོག་ནས་ད་མདོ་ལ་དེ་གསུང་གི་ཡོད་རེད། དེ་ཡང་ནས་ད་ལྟ་འདིའི་སྐབས་སུ་ད་སྤྱོད་འཇུག་ལེའུ་2་པ་འདི་གི་དང་པོ་དེ་ནས་ཕྱག་འཚལ་བ་བཞག་ཡོད་མ་རེད། དང་པོ་དེ་མཆོད་པ་བཞག་ཡོད་རེད། རེད་འདུག་བ། ད་གོ་རིམ་བྱས་པ་ཡོད་མ་རེད། དེ་ཡིན་དུས་ད་ལེའུའི་གཞུང་ནང་ལ་དང་པོ་སྡིག་བཤགས་ཀྱི་ལེའུ་ནང་མཆོད་པའི་ཡན་ལག་དེ་ཡིན་བྱས། ད་མཆོད་པ་དེ་ལ་ཡང་དབྱེ་བ་ཕྱེ་ཡོང་ན་དེ་ནི་དངོས་སུ་འབྱོར་པའི་མཆོད་པ། དེ་ནི་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་རེད་འདུག་བ། དངོས་འབྱོར་མཆོད་པ་ཟེར་ན་ང་རང་ཚོ་དངོས་སུ་ཕར་ཕུལ་ཐུབ་ཡ་ཡོད་པ་དེ་དངོས་སུ་འབྱོར་པའི་མཆོད་པ། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་དངོས་སུ་འབྱོར་མ་ཐུབ་པ་དེ་ནི་གཅིག་གི་ད་ལྷ་ཡི་གནས་དེ་ཚོ་ལ་ཡོད་པའི་གི་མེ་ཏོག་ལ་སོགས་པ་དང་ད་རྫས་དང་དེ་ཚོ་ཆུ་བོ་ཡན་ལག་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོད། དེ་ཚོ་འོ་དེ་ཚོ་སོ་སོ་གིས་འབྱོར་མ་ཐུབ་པ་འོ་དེ་ཚོ་འདྲ་དེ་ཡིད་ཀྱིས་སྤྲུལ་ནས་མཆོད་པ་ཕུལ་ཡ། འོ་དེ་གཉིས། དེ་ནས་གསུམ་པ་དེ་ལ་ཡང་སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་ཕུལ་ཡ། དེའི་རྗེས་སུ་ལ་ཡང་ད་ནི་བླ་ན་མེད་པའི་གི་མཆོད་པ། དེ་ནས་མཆོད་པ་དབྱངས་ཀྱི་མཆོད་པ་དབྱངས་དང་སྒྲ་སྙན་པ་ལ་སོགས་པ་དེ་ཚོ་གི་མཆོད་པ་ཕུལ་ཡ་ཡོད་རེད། དེ་ཚོ་རེད། ད་དང་པོ་དེ་དངོས་སུ་འབྱོར་བའི་མཆོད་པ་རེད་པ། དེ་ལ་ཡང་བདག་པོས་ཡོངས་སུ་བཟུང་བའི་གི་མཆོད་པ་དང་གཅིག་བདག་པོས་ཡོངས་སུ་མ་བཟུང་བའི་གི་མཆོད་པ་དང་གཉིས། དེ་ནས་རང་གི་ལུས་དབུལ་བའི་མཆོད་པ་ཟེར་གསུམ་ཡོད་རེད། ད་དང་པོ་དེ་བདག་པོས་ཡོངས་སུ་བཟུང་བའི་མཆོད་པ་བྱས། རིན་ཆེན་སེམས་དེ་བཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། འོ་ད་དེ་ལྟ་བུ་གི་ཕན་ཡོན་ཚད་མེད་པ་དང་ལྡན་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རང་གི་རྒྱུད་ལ་སྐྱེས་ན། ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་རེད། ལེགས་ཚོགས་ཐམས་ཅད་ཟེར་ཡ་དེ་ཚེ་འདི་གི་ལེགས་ཚོགས་ག་རེ་དགོས་ཡོད་རེད། ཚེ་རིང་བ། ནད་མེད་པ། བསམ་དོན་འགྲུབ་པ། བྱ་བ་གང་འགྲུབ་པ་དེ་འགྲུབ་པ་རེད་བ། འགྲུབ་ན་འགྲུབ་པ་དེ་ཚེ་འདི་གི་ད་ལེགས་ཚོགས་རེད། ཚེ་ཕྱི་མ་གི་ལེགས་ཚོགས་དེ་དེ་ནས་ངན་སོང་གི་སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་ལས་ཐར་ནས་དེ་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཚེ་ཕྱི་མའི་ལེགས་ཚོགས་རེད། རེད་འདུག་བ། ང་ཚོ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དུས་རྒྱུན་ང་ཚོ་དེ་བཤད་བསྡད་ཀྱི་རེད་བ། སྐྱབས་ཐོ་ཞིག་འདོན་ན་ཡང་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཟེར་འདོན་གྱི་འདུག་བསྔོ་བ་ཅིག་གནང་རོགས་ཅིག་ཞུ་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། ད་ལེགས་ཚོགས་ལེགས་ཚོགས་ཟེར་དེ་རེད་མ་གཏོགས་གཞན་ལེགས་ཚོགས་མི་འདུག་བ། ད་དེ་འདྲ་ཅིག་ལེགས་ཚོགས་དགོས་ཀྱི་ཡོད་ན། དེ་ལྟ་བུའི་ལེགས་ཚོགས་དེ་གང་གི་སྒྲུབ་བྱེད་ཀྱི་རྒྱུ་དེ་བྱང་ཆུབ་ཀྱི་སེམས་མ་གཏོགས་མེད་པ་ཡིན་དུས་བྱང་ཆུབ་སེམས་རེད། དེ་འགྲུབ་པར་བྱེད་པ་ལ་དང་པོ་སྡིག་པ་བཤགས་དགོས་ཀྱི་རེད། སྡིག་པ་བཤགས་པར་བྱེད་པ་ལ་དང་པོ་དེ་ནས་མཆོད་པ་ཕུལ་བ་དེ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་རེད། དེ་ལ་བརྟེན་ནས་རིན་ཆེན་སེམས་དེ་དེ་ལྟ་བུ་ད་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། རིན་ཆེན། རིན་པོ་ཆེ་ཡི་སེམས། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བའི་སེམས་དེ་རང་གི་རྒྱུད་ལ་གཟུང་བར་བྱ་བའི་ཆེད་དུ། འདི་སྐབས་ལ་གཟུང་ཟེར་བའི་སྐབས་སུ་ད་ཕལ་ཆེར་གཅེས་པ་ལ་གོ་དགོས་ཀྱི་འདུག་བ། བཟུང་བསྡད་པ་ལྟ་བུ་མ་ཡིན་པ། དེ་ལྟ་བུ་རང་གི་རྒྱུད་ལ་གཅེས་པར་བྱེད་པ་ལ་ཟེར་ན་གོ་བདེ་བ་ཡོད་རེད་ཟེར། དགེ་བ་ལགས་ཀྱི་འགྲེལ་བ་ན་དེ་འདུག་བ། དེ་འདྲ་ཡིན་དུས་རང་རྒྱུད་ལ་གཅེས་པའི་ཆེད་དུ། རང་གི་རྒྱུད་ལ་གཅེས་པའི་ཆེད་དུའམ་རང་གི་རྒྱུད་ལ་ཡང་བསྐྲུན་པའི་ཆེད་དུ། གཟུང་བར་བྱ་བ། གཟུང་བ་ཟེར་དུས་སྐྱེས་ཚར་ནས་བཟུང་བསྡད་པ་ལྟ་བུ་མ་ཡིན་པ། རེད་བ། དེ་ཡིན་དུས་ད་ལྟ་ང་ཚོ་གཅེས་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རང་གི་རྒྱུད་ལ་གཅེས་པའི་ཆེད་དུ། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། ད་ཡུལ་ཁྱད་པར་ཅན་ལ་མཆོད་པ་ཕུལ་དགོས་རེད། ད་མཆོད་པ་གང་བྱུང་མང་བྱུང་ལ་ཕུལ་བ་ཡིན་ན་ཕན་གྱི་ཡོད་མ་རེད། ཡུལ་ཁྱད་པར་ཅན་ཞིག་དགོས་ཀྱི་ཡོད་རེད། ཡུལ་ཁྱད་པར་ཅན་ཞེས་པའི་གི་ཁྱད་པར་དེ་གང་ལ་གོ་བ་ཡིན་ན། གང་མཆོད་པ་ཕུལ་བ་དེ་འབུལ་ན། འདི་ནི་ཡ་ནས་མཆོད་པ་དེ་བཞེས། བཞེས་ནས་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ཚོགས་བསགས་པ་དེ་སྒྲིབ་པ་སྦྱོང་བའི་རྐྱེན་དུ་འགྲོ་ཐུབ་པ་ཅིག་ཡོད་ན་དེ་ཡུལ་ཁྱད་པར་ཅན་རེད། གང་ལ་ཕུལ་ནས་ཚོགས་བསགས་སྒྲིབ་སྦྱང་གི་རྐྱེན་དུ་འགྱུར་མ་ཐུབ་ན་ཡུལ་ཁྱད་པར་ཅན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ལ་ཡུལ་ཁྱད་པར་ཅན་དེ་སུ་རེད་བཤད་ཡོང་དུས་དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་བྱས། རེད་འདུག་བ། དེ་ནས་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་ཟེར། དམ་པའི་ཆོས་ཟེར་ཡ་དེ་ད་གཙོ་བོ་ཆོས་དེ་འགོག་ལམ་གྱིས་བསྡུས་པའི་གི་ཆོས་དེ་ལ་གཙོ་བོ་གོ་དགོས་ཀྱི་ཡོད་རེད། དེ་གོ་དགོས་པའི་རྒྱུ་མཚན་ལ་བརྟེན་ཚིག་འོག་མ་ལ་འདི་འདུག་བ། དཀོན་མཆོག་དྲི་མ་མེད་ཟེར་ཡ་འདི་དཀོན་མཆོག་དེ་ཆོས་ལ་གོ་བ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་ལབ་པ་མ་ཡིན་པ་ཆོས་དཀོན་མཆོག་དེ་ལ་གོ་དགོས་རེད། ག་རེ་ཟེར་ན་སྐྱབས་དངོས་དེ་ཆོས་ལ་ཆགས་བསྡད་ཀྱི་ཡོད་རེད་བ། སྐྱབས་ཀྱི་དམ་པ་དེ་ཆོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམ་པའི་ཆོས་དེ་ད་དཀོན་མཆོག་ངོ་མ་ཡིན་ཟེར་བཤད་དགོས་དུས་དཀོན་མཆོག་དྲི་མ་མེད་ཟེར་དུས་དཀོན་མཆོག་དངོས་དེ་དམ་པའི་ཆོས་རེད། འོ་དེ་འདྲ་དེ་ག་རེ་ཟེར་ན་དཀོན་མཆོག་དྲི་མ་མེད་པ་ལ་གོ་དགོས་ཀྱི་རེད་ཟེར། དྲི་མ་མེད་ཟེར་ཡ་ཚིག་དེ་ལ་འགོག་ལམ་གཉིས་ཀ་འདུ་གི་ཡོད་རེད། ག་རེ་ཟེར་ན། རྒྱུད་བླ་མ་ནང་ལ་ཆགས་བྲལ་ཉིད་ནི་འགོག་པ་དང་ལམ་གྱི་བདེན་པ་དག་གིས་བསྡུས་ཟེར་བཤད་ཡོང་དུས་ཆགས་བྲལ་ཉིད་ནི་འགོག་པ་དང་ཟེར་བའི་སྐབས་སུ་ད་ལྟ་འདིའི་སྐབས་སུ་དྲི་མ་མེད་པ་དེ་ཆགས་བྲལ་རེད་བ། ཆགས་པ་དང་བྲལ་བ་དེ་དྲི་མ་མེད་པ་ལ་གོ་དགོས་ཀྱི་ཡོད་རེད། ཆགས་པ་དང་བྲལ་བ་དེ་དྲི་མ་མེད་པ་ལ་གོ་ཡོང་ན་དེ་འདྲའི་དྲི་མ་མེད་པ་དེ་འགོག་པའི་བདེན་པ་རེད། གཅིག་གཉིས་པ་དེ་དེ་འདྲ་བའི་འགོག་པའི་བདེན་པ་དེ་འགྲུབ་བྱེད་ལ་ག་རེ་དགོས་ཀྱི་ཡོད་རེད། དེ་འདྲ་གི་འགོག་པ་ཐོབ་བྱེད་ཀྱི་རྒྱུ་དེ་ལམ་གྱི་བདེན་པ་རེད་བ། འོ་དེ་འདྲ་ཡིན་དུས། ཆགས་སོགས་ཀྱི་དྲི་མ་བྲལ་བྱེད་ཀྱི་རྒྱུ་དེ་ལམ་གྱི་བདེན་པ། ཆགས་སོགས་ཀྱི་དྲི་མ་བྲལ་བྱེད། ཆགས་བྲལ་དངོས་དེ་འགོག་བདེན། དེ་ལྟ་བུའི་ཆགས་པ་དང་བྲལ་བྱེད་དེ་ལམ་གྱི་བདེན་པ། འོ་དེ་འདྲ་ཡིན་དུས་དེ་གཉིས་ཀ་དེ་དྲི་མ་མེད་པ་ཟེར་ཏེ་འགོག་ལམ་གཉིས་ཀ་དེ་འདི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་དཀོན་མཆོག་དྲི་མ་མེད་དང་། དཀོན་མཆོག་དྲི་མ་མེད་དང་། ད་དེ་བཤད་ཡོང་དུས། ད་ལྟ་འདིའི་སྐབས་སུ་ཁ་སང་མགོ་ལ་ཡོད་པ་རྟོགས་པའི་ཆོས་དང་། དེ་ནས་ད་ལྟ་འདིའི་སྐབས་སུ་ལུང་གི་ཆོས་གཉིས་བཤད་ཀྱི་ཡོད་པ། དེ་ཡིན་དུས་འདི་རྟོགས་པའི་ཆོས་དང་ལུང་གི་ཆོས་གཉིས་ཀ་དེ་ནང་འགྲོ་དགོས་ཀྱི་ཡོད་རེད། རྟོགས་པའི་ཆོས་ཟེར་ཡ་དེ་ད་འགོག་བདེན་གཉིས་དེ་རྟོགས་པའི་ཆོས་རེད་བ། འགོག་བདེན་གཉིས། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་རྟོགས་པའི་ཆོས་རེད། དེའི་སྟོན་བྱེད་ཀྱི་གཞུང་དེ་ད་སྡེ་སྣོད་གསུམ་ལ་སོགས་པ་དེ་ཚོ་རེད་དེ་ལུང་གི་ཆོས་ནང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྟོགས་པའི་ཆོས་དང་ལུང་གི་ཆོས་གཉིས་ཀ་དེ་འདི་ནང་ལ་དཀོན་མཆོག་དྲི་མ་མེད་ཟེར་ན་འགྲོ་བ་བྱེད། དེ་ནས་སངས་རྒྱས་སྲས་ཟེར་བའི་སྐབས་སུ། དེ་ནས་བྱ་ཚིག་བྱང་ཆུབ་སེམས་དཔའ་ལ་གོ་བ་ཡིན་པ་ཁ་སང་མགོ་ལ་འཕགས་པའི་ས་ཐོབ་པ་ཟེར་ཡོད་དུས་མཚན་གཞི་ག་རེ་བཞག་གི། འཇམ་པའི་དབྱངས་སྤྱན་རས་གཟིགས་ལ་སོགས་པ་ད་ལྟ་ཉེ་བའི་སྲས་ཆེན་བརྒྱད་ཟེར་བཤད་ཡོད་པ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། འོ་ཟེར་འོ་དེ་འདྲ་གི་ཉེ་བའི་སྲས་ཆེན་བརྒྱད་དེ་ཚོ་ཚང་མ་དེ་སངས་རྒྱས་ཀྱི་སྲས་ཀྱི་ནང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་བྱང་སེམས་འཕགས་པའི་དགེ་འདུན་ལ་གོ་དགོས་ཀྱི་འདུག་བ། བྱང་སེམས་འཕགས་པའི་དགེ་འདུན་དེ་འདྲ་ཡིན་དུས་ད་ཡོན་ཏན་རྒྱ་མཚོ་རྣམས་ལ་ཟེར་ཡ་དེ་དེ་རེད། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་སྤྱོད། ཡོན་ཏན་རྒྱ་མཚོ་ཟེར་ཡ་དེ་བྱང་སེམས་འཕགས་པའི་དགེ་འདུན། ཡོན་ཏན་རྒྱ་མཚོ་དང་ལྔ་བསྡེབས་པ། ཟབ་པ་དང་རྒྱ་ཆེ་བ་ལྔ་བསྡེབས་པ་དེ་དགེ་འདུན་དཀོན་མཆོག་བྱས། འོ་དེ་འདྲ་བའི་གི་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ། དེ་ནས་ལེགས་པར་མཆོད། ལེགས་པར་མཆོད་ཟེར་དུས་ལེགས་པར་མཆོད་ཟེར་བའི་སྐབས་ལ་ཡག་པོ་མཆོད་ཟེར་བ་མ་ཡིན་པ། བསམ་པ་རྣམ་དག་སྦྱོར་བ་རྣམ་དག་གཉིས་དེ་ནང་ཚང་དགོས་ཀྱི་ཡོད་རེད། བསམ་པ་རྣམ་དག་གི་མཆོད་པ་ཕུལ་དགོས་རེད། འདུག་ག་བསམ་པ་རྣམ་དག་དེ་རང་དོན་གྱི་འཁྲི་བ་མ་བྱེད་པ། ཚེ་འདི་གི་དོན་དག་མ་ཡིན་པ། འཁོར་བ་ལ་ཡ་བདེ་སྐྱིད་ཡོང་བའི་ཆེད་དུ་མ་ཡིན་པ། དེ་གི་བསམ་བློ་དེ་དྲངས་ན་བསམ་པ་རྣམ་དག་གི་ཐོག་ནས་མཆོད་པ་ཕུལ་བ་རེད། སྦྱོར་བ་རྣམ་དག་དེ། དེ་ནི་གང་དང་གང་ཕུལ་བའི་དངོས་པོ་དེ་གཞན་དག་ནས་རྐུ་མ་བརྐུས་བཞག་པ་དེ་ཡར་ཕུལ་བཞག་པ་ལྟ་བུ། སེམས་ཅན་སྲོག་གཅོད་ནས་ཤ་ཕུལ་བ་ལྟ་བུ། རེད་འདུག་བ། འོ་དེ་འདྲ་བོ་གཞན་ལས་བཅོམ་ནས་ཡར་ཕུལ་བཞག་པ་ལྟ་བུ་དེ་ཚོ་ཡིན་ན། དེ་ནི་མ་གུས་པ་དང་། མ་དད་པ་དང་ཕྱིན་ཅི་ལོག་པའི་བློ་གི་ཐོག་ནས་མཆོད་པ་ཕུལ་བ་ཡིན་ན། དེ་ནི་སྦྱོར་བ་ཕྱིན་ཅི་ལོག་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་བསམ་པ་རྣམ་དག་གི་ཐོག་ནས་མཆོད་པ་ཕུལ་ཡ་གཅིག། སྦྱོར་བ་རྣམ་དག་གི་ཐོག་ནས་མཆོད་པ་ཕུལ་བ་ཅིག་དགོས་ཀྱི་ཡོད་དུས། བསམ་སྦྱོར་གུས་པའི་སྒོ་ནས་ལེགས་པར་མཆོད་པ་དེ་མཆོད་པའི་ཚུལ་ཡང་དག་པ། མཆོད་ཚུལ་ཡང་དག་པ་ཟེར་ན་དེ་རེད། དེ་ཡང་དེ་ནི་དེ་ཡང་འགྲོ་གི་རེད། ད་ད་གིན་གོང་དུ་ཞུས་པའི་གི་ལན་དང་རྣམ་སྨིན་ལ་རེ་བ་མེད་པ་ཟེར་གྱི་འདུག་བ། དེ་ཡང་འདི་ནང་ལ་ཚང་དགོས་ཀྱི་རེད། དེ་བསམ་པ་རྣམ་དག་ནང་འགྲོ་གི་རེད། དེ་ནས་རབ་ཏུ་མཆོག་ཏུ་གྱུར་པ་དེ་འཁོར་གསུམ་རྣམ་དག་གི་མཆོད་པ་དེ་རེད། སྦྱིན་ཕུལ་མཁན་རང་ཉིད། ཕུལ་རྒྱུ་གི་མཆོད་པ་གང་ཕུལ་བའི་ཡུལ་དེ་གསུམ་ཀ་ཡང་དེ་ནས་སྣང་ཙམ་མ་གཏོགས་རང་བཞིན་གྱིས་བདེན་པར་མ་གྲུབ་པ། སྟོང་ཉིད་དང་སྤྲོས་བྲལ་གྱི་རྒྱས་བཏབ་པའི་ཐོག་ནས་ཧ་གོ་བའི་ཐོག་ནས་མཆོད་པ་ཕུལ་ན་མཆོད་པ་མཆོག་ཏུ་གྱུར་པ་དེ་རེད་བ། མཆོད་པའི་ཕྱག་རྒྱ་ཆེན་པོའོ་ཟེར་ན་སྔགས་སྐབས་ནས་བཤད་བསྡད་པའི་མཆོད་པའི་ཕྱག་རྒྱ་ཆེན་པོ་དེ་ད་དེ་རེད། དེ་ག་སྔགས་སྐབས་སུ་ལ་མཆོད་པའི་ཕྱག་རྒྱ་ཆེན་པོ་ཟེར་གྱི་རེད། འོ་དེ་འདྲ་གི་མཆོད་པའི་ཕྱག་རྒྱ་ཆེན་པོ་དེ་དང་ད་ལྟ་འདི་ནས་བཤད་པའི་གི་དེ་བསམ་སྦྱོར་རྣམ་དག་གི་སྒོ་ནས་འཁོར་གསུམ་རྣམ་པར་དག་པའི་གི་ཐོག་ནས་མཆོད་པ་ཕུལ་ཡ་དེ་དེ་གཉིས་གཅིག་པ་རེད། དགེ་བ་ལགས་ཀྱི་འགྲེལ་པ་ནང་ལོགས་ལ། འདི་ཡན་ལག་བདུན་ཀ་གི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོའོ་གསུངས་ཏེ་ཡན་ལག་བདུན་ཀ་གི་མཆོད་པ་དེ་མདོར་བསྟན་པ་ཡིན་ཞེས་གསུངས་བཞག་དགེ་བ་ལགས་འགྲེལ་པ་ནང་ལ་རེད་འདུག་ག་ད་ཡིན་ན་ཡང་གཞུང་གཅིག་གི་ཐོག་ནས་བོད་ཀྱི་བླ་མའི་གི་ཆོས་གསུངས་ཡོང་དུས་འདི་ལ་འདི་ག་རེ་ཡིན་ཟེར་ན། དེ་ནི་དངོས་སུ་འབྱོར་བའི་མཆོད་པ་ནང་ལ་འགྲོ་དགོས་ཀྱི་རེད་ཟེར་ཡོང་དུས་མཆོད་པ་གཅིག་པུ་མ་གཏོགས་འདི་ནང་ལ་ཕྱག་འཚལ་བ་དང་རྗེས་སུ་ཡི་རང་དེ་ཚོ་འདུས་ཡོད་མ་རེད་གསུངས་ཡོད་མ་རེད་ལ། འདུས་ཡོད་རེད་ཟེར་ནས་གསུངས་ཡོད་མ་རེད། ས་བཅད་ཀྱི་ཐོག་ནས་མར་དབྱེ་བ་ཕྱེ་ཡོང་དུས་འདི་མཆོད་པ་ཕུལ་བའི་ནང་ལ་འགྲོ་གི་ཡོད་ཟེར་བཤད་ཡོང་དུས་ཤུགས་ལ་ག་རེ་གོ་གི་འདུག་ཕྱག་འཚལ་བ་དང་དེ་ཚོ་བྲིས་ཏེ་སོ་སོ་བ་ཡིན་པ་ཅིག་གོ་ཐུབ་ཀྱི་འདུག་བ། ད་དགེ་བ་ལགས་ཀྱིས་གསལ་པོ་གསུངས་ཡོད་རེད་བ། འདི་ཡན་ལག་བདུན་གྱི་མཆོད་པ་ཡན་ལག་བདུན་གྱི་ད་ཅིག་ཉམས་ལེན་ཚང་མ་ཡན་ལག་བདུན་ཀ་གི་མདོར་བསྟན་ཡིན་ཟེར་གསུངས་ཡོང་དུས་ད་ནི་མཆོད་པ། ཕྱག་འཚལ་བ། བཤགས་པ། ཆོས་འཁོར་བསྐོར་བ་བསྐུལ་བ་དེ་ཚང་མ་འདི་ནང་ཚང་བསྡད་ཡོད་རེད་ད། འོ་དེ་ཟེར་རེད། ད་བདག་པོས་བཟུང་བའི་མཆོད་པ་འགྲོ་སོང་བ། ད་དེ་གི་རྗེས་སུ་ལ་བདག་པོས་མ་བཟུང་བའི་མཆོད་པ་དེ་རེད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་རྣམས་དང་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ། མཚོ་དང་རྫིང་བུ། པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། བློ་ཡིས། ནམ་མཁའ་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། ད་དེ་རེད། འདི་བདག་པོས་མ་བཟུང་བའི་མཆོད་པ་ནང་འགྲོ་གི་འདུག་བ། ད་དེ་སའི་ཁམས་ན་ཡོད་པའི་གི་ད་བདག་པོས་མ་བཟུང་བ་གི་མེ་ཏོག་མང་པོ་ཡོད་རེད་བ། དཔེར་ན་མེ་ཏོག་ཙམ་པ་ཀ་ཟེར་ཡ་འདྲ་བོ་དང་། ད་མེ་ཏོག་པདྨ་དང་ཨུཏྤ་ལ་ལ་སོགས་པ། ད་མེ་ཏོག་ག་རེ་ཡོད་པ་ཡིན་ན་ཡང་འཇིག་རྟེན་གྱི་ཁམས་ན་མེ་ཏོག་ཇི་སྙེད་ཡོད་པ། མེ་ཏོག་དེ་རྩ་བ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་གོང་ཡང་ཆེན་པོ་རེད་འདུག་བ། མེ་ཏོག་ཉོ་ཡོང་དུས་འོ་དེ་རེད་འདུག་འོ་དེ་མི་ཚོ་ཟེར་གི་འདུག་བ། ཁ་ཤས་བླ་མ་ཁ་ཤས་དེ་འདྲས་ད་གསུང་གི་ཡོད་རེད། རྩེད་མོ་གསུང་ཡིན་ཟེར་བ། ད་ང་ལ་མེ་ཏོག་སྤྲད་ནས་ཁ་ཤས་དེ་མེ་ཏོག་ཉོ་ཡ་པེ་ཤག་དེ་སྤྲད་ཤག་ཏག་ཏག་རེད་བ་ཟེར་མཁན་དེ་འདྲས་འདུག་བ། ཁ་ཤས་འོ་དེ་བདེན་པ་འདྲ་ཞིག་འདུག་བསམ་གི། ད་ག་སོང་མེ་ཏོག་ཁོ་ཅོག་ཙེ་སྒང་ལ་ཉི་མ་གཅིག་སོང་མ་བསྡད་གི་མ་རུལ་འགྲོ་རེད་བ། དེ་བླ་མ་དེ་ལ་ཁག་མེད་མཁན་སོང་རེད། དེ་མེ་ཏོག་དེ་ལ་ནི་གོང་ཆེན་པོ་ཞེ་པོ་སྤྲད་ས་རེད། སྒོར་མོ་1000་ཅིག་སྤྲད་ཡོད། དེ་ཅོག་ཙེ་སྒང་ལ་བཞག་ཡོང་ན་དེ་ཡག་ཤོས་རེད་ཟེར། འོ་དེ་འདྲ་བཤད་མཁན་དེ་འདྲ་འདུག་ཁ་ཤས། ཡང་ངས་ཤེས་རྒྱུ་མ་བྱུང་ད། ཡང་དེ་འདྲ་བཤད་མཁན་དེ་འདྲ་འདུག་ངས་འདི་ནས་ཡང་མེ་ཏོག་དེ་རྩ་བ་ཆེན་པོ་དེ་འདྲ་བཞག་བཞག་ཡོད། འོ་ད་མེ་ཏོག་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། དེ་འཇིག་རྟེན་གྱི་ཁམས་ལ་མེ་ཏོག་གོང་ཆེན་པོ་ཐམས་ཅད་དང་ཞེས། རེད་འདུག་བ། མེ་ཏོག་གོང་ཆེན་པོ་རེད་ད། དཔེ་མི་སྲིད་གོང་ཆེན་པོ་རེད། མེ་ཏོག་འོ་དོ་ཞེས། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ། དེ་ནས་སྨན་གྱི་རྣམ་པ། ད་སྨན་གྱི་རྣམ་པ་ཟེར་དུས་ནད་བཅོས་ཡག་གི་ད་ནད་ལ་ཕན་པའི་གི་སྨན་གྱི་རྣམ་པ་ཡང་མང་པོ་ཡོད་རེད། རྩ་བ་སྨན་ཡིན་མཁན། སྡོང་བུ་ཡང་སྨན་ཡིན་བསྡད་མཁན། ལོ་མ་ཡང་སྨན་ཡིན་བསྡད་མཁན་དེ་འདྲ་མང་པོ་འདུག་བ། སྨན་གྱི་རྣམ་པ། དེ་ནས་ཨ་ག་རུ་ལ་སོགས་པ་དང་ད་བ་རུ་དང་སྐྱུ་རུ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་འདྲ་སྨན་ཡང་གོང་ཆེན་པོ་རེད་འདུག་བ། འོ་དེ་འདྲ་གི་སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ད་ད་ག་ནང་བཞིན་གྱི་འཇིག་རྟེན་ཟེར་བ་འདི་སྐབས་ལ་འཇིག་རྟེན་དེ་མིའི་འཇིག་རྟེན་ཙམ་མ་ཡིན་པ་ལྷ་ཀླུ་ལ་སོགས་པའི་གི་འཇིག་རྟེན་གྱི་ཁམས་ལ་ད་མང་པོ་ཡོད་རེད་བ། ཀླུ། རྒྱ་མཚོ་ནང་དུ་ཀླུ་གནས་དེ་ཡོད་ས་ག་ཅིག་རེད། ད་དེའི་ནང་ལ་ད་བཻ་ཌཱུརྱ་ལ་སོགས་པ་རིན་པོ་ཆེ་རིགས་བྱུ་རུ་དང་ད་མང་པོ་ཡོད་རེད་བ། འོ་དེ་ཚོ། འོ་དེ་ལྟ་བུ་གི་ད་རིན་པོ་ཆེ་གི་བྱེ་བྲག་ཇི་སྙེད་ཡོད་པ་དང་། རིན་པོ་ཆེ་སྤུག་ཟེར་ཡ་འདྲ་བོ་དང་ད་ཅིག་ཤེལ་ལ་སོགས་པ་དང་ད་པུ་ཤུ། པུ་ཤུ་ཕྲེང་བ་དེ་གོང་ཆེན་པོ་བརྩི་གི་འདུག་བ། པུ་ཤུ་དེ་འོ་དེ་གོང་ཆེན་པོ་ཡིན་འདུག་དེ་ག་རེ་རིན་པོ་ཆེ་གི་རིགས་ཡིན་འདུག་རེད། མཚོ་ནང་ནས་ཐོན་ཡོང་རོགས་གོ། དེ་དོན་དག་ཁོ་ནི་ཤིང་རུལ་སོང་བ་ཅིག་རེད་འདུག་བ། ད་ཡིན་ན་ཡང་དེ་ལ་རྩ་བ་ཆེན་པོ་བརྩི་བསྡད་པ་རེད། འོ་རིན་ཆེན་ཇི་སྙེད་ཡོད་པ་དང་བྱས། དེ་ནས་ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་ཟེར། ཆུ་གཙང་ཡིད་དུ་འོང་བ་སོགས་ད་ཡན་ལག་བརྒྱད་ལྡན་གྱི་མཚོ་ལྟ་བུ་རྫིང་བུ་ཆུ་གཙང་མ་མང་པོ་འདུག་བ། ཁམས་ལ་ཡིན་ན་ནི་ད་བོད་ལ་ཡིན་ན་ནི་ཆུ་ཚང་མ་གཙང་མ་རེད། རེད་འདུག་ག། ག་ཚོད་འཐུངས་པ་ཡིན་ན་དེ་ལྟོ་བ་ལ་མ་གནོད་པ་དང་མགྲིན་པ་ལ་མ་གནོད་པ་ལ་སོགས་པ་ཡན་ལག་བརྒྱད་ལྡན་གྱི་ཡོན་ཏན་ཚང་མ་དེ་ནང་ལ་ཡོད་པ་རེད་འདུག་བ། ཆུ་དེ་ཡིན་དུས་དེ་ནས་ཆུ་ཚང་མ་སྨན་ཆུ་ཡིན་ཟེར་ལབ་པ་རེད་འདུག་ད་དེ་རེད་འདུག་བ། སྨན་ཆུ་ཟེར་ཡོང་ཡོད་པ་རེད། དེ་རེད་འདུག་དེ་འདྲ་བའི་གི་ད་ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་རྣམས་དང་དེ་བཞིན་དུ། ད་གསེར་གྱི་རི་བདུན་ལྟ་བུ། ང་ཚོ་མཎྜལ་ཕུལ་བའི་སྐབས་སུ་ལ་གསེར་གྱི་རི་བདུན་ཟེར་མང་པོ་བཤད་ཡ་དེ་འདུག་བ། འོ་དེ་འདྲ་བའི་གི་རིན་པོ་ཆེ་རེ་གྲུབ་པའི་གི་རི་ད་ཅིག་ག་རེ་ཡིན་ན་ཡང་བཀོད་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་འདོད་པ། རིན་པོ་ཆེ་གི་རི་བོ་རྣམས་དང་དེ་བཞིན་དུ་ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ཙན་དན་ལ་སོགས་པ་དང་། ད་ནི་ད་ག་ནང་བཞིན་གྱི་ད་ཤིང་རྩ་བ་ཆེན་པོ་ཡོད་དེ་ཡ་གི་དེ་འདྲ་གི་ཤིང་སྣ་མང་པོ་ཡོད་དེ་ས་གི་ནགས་ཚལ། ད་ནགས་ཚལ་ཟེར་བའི་སྐབས་སུ་ནགས་ཚལ་གཅིག་པུ་མ་ཡིན་པ་དེའི་ནང་ལ་ཡང་སྤང་ལྗོངས་ཡང་གོ་གི་ཡོད་རེད། ད་ང་ཚོ་དུས་རྒྱུན་འགྲོ་བསྡད་འདུག་བ། མཚམས་བསྡད་པའི་སྐབས་སུ་ལ་དངོས་གནས་དྲང་གནས་བྱས་པ་ཡིན་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅིག་གིས་རི་དྭགས་འགྲམ་གྱི་འགྲོ་བསྡད་ས་རེད་མ་གཏོགས་མི་དེ་ཕལ་ཆེར་བསྡད་མ་ཐུབ་ས་ཆ་དེ་འདྲ་ལ་དངོས་གནས་བྱས་ན་རི་ཁྲོད་དེ་རེད། དེང་སང་ཡང་མཐོང་རྒྱ་ཡག་པོ་ཡོད་ས། དེ་ནས་ཡང་སྤང་ལྗོངས་ཡག་པོ་ཡོད་ས། མར་ལྟ་ན་མཚོ་མཐོང་ས། ཕར་མཐོང་ན་ནི་ཆུ་འབབ་དེ་འདྲ་མཐོང་ས། དེ་ནས་ཡར་ལ་ན་གངས་རི་མཐོང་ས། དེ་འདྲ་ལ་ཡང་ད་མཚམས་བསྡད་ས་སུ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་འདུག་བ། དེ་མ་གཏོགས་ཡང་རྗེ་བཙུན་མི་ལ་རས་པ་རྣམ་ཐར་ནང་ལྟ་བའི་སྐབས་སུ་ལ་གངས་རི་མཐོང་ས་གཅིག་པུ་བཞག་རེད་མི་འདུག་བ། དེ་འདྲ་ཡིན་དུས་རི་དྭགས་དེ་ནི་སྤྱང་ཀི་དང་ཝ་མོ་དེ་ཚོ་བསྡད་ས་བཟོ་འདྲ་བོ་དེ་འདྲའི་ནང་ལ་རེད་འདུག་བ། འོ་དེ་འདྲའི་ནང་ལ་བཞུགས་ནས་ཅིག་གི་མི་མང་པོ་ད་ཕྱི་ཡ་མཐོང་ས་མེད་པ་དེ་འདྲའི་ས་ཆ་ཁ་ཤས་ནང་ནས་དེ་འདྲ་ཡིན་དུས་ད་རྫ་རི། བྲག་རི། གཡའ་རི་ལ་སོགས་པ་དེ་ཚོའི་ནང་ལ་ཡ་ད་མི་མེད་ལུང་པའི་བྲག་ཕུག་ཏུ། ཅོ་མཆོད་རྟེན་བ་ལ་གསང་དུ་མེད་གསུང་ཡ་དེ། མི་མེད་ལུང་པའི་བྲག་ཕུག་ཟེར་ཡ་དེ་མི་མེད་པའི་ལུང་པ་ཟེར་ག་རེ། མི་བསྡད་མ་ལོ་ནས་དེ་ནི་མི་མེད་པ་ཟེར་མ་གཏོགས་མི་འགྲོ་མ་མྱོང་སྐད་ཆ་མ་རེད་བ། དེ་ནས་འདི་ད་མི་བསྡད་ཀྱི་ཡོད་མ་རེད། འགྲོ་བསྡད་ཀྱི་མ་རེད་བ། ཚོང་རྒྱག་དགོས་རེད། གྲོང་ཁྱེར་ནང་ལ་བསྡད་དགོས་རེད། རེད་འདུག་བ། རྐུ་མ་རྐུ་དགོས་རེད། གྲོང་ཁྱེར་ནང་ལ་བསྡད་དགོས་རེད་བ། ཇག་པ་རྒྱག་དགོས་རེད། གྲོང་ཁྱེར་ནང་ལ་བསྡད་དགོས་རེད་བ། འོ་དེ་རེད། དེ་ཡིན་དུས་ད་ཅིག་དེ་འདྲ་ཅིག་ནང་བསྡད་ན་མ་གཏོགས་རི་སྐམ་པོ་སྒང་བསྡད་ན་རྐུ་མ་རྐུ་ཡ་ཡོད་མ་རེད། ཇག་པ་རྒྱབ་ས་ཡོད་མ་རེད་བ། ད་མི་ལ་རས་པ་དེ་མི་དགོས་རེད་བ། ཇག་པ་རྒྱབ་མི་དགོས་རེད། རྐུ་མ་རྐུ་མི་དགོས་ཡོང་དུས་ད་མི་མེད་ས་གི་ས་ཆ་ལ་བཞུགས་འགྲོ་གི་ཡོད་རེད། ད་མི་གཉིས་རེ་གསུམ་རེ་ལྔ་རེ་དྲུག་རེ་འཛོམས་ཡོང་དུས་ཨོ་ད་བར་ཆད་བྱེད་མཁན་སླེབས་སོང་བསམ་བྱས་ནས་ད་རུང་ཡར་བྲོས་འགྲོ་བ་རེད། དེ་ལ་ག་རེ་ཟེར་བ་རེད། ཡང་རི་བ་ཟེར་བ་རེད། དང་པོ་རི་བ་བྱས། རི་ལ་བཞུགས་པ་ལ་རི་བ། དེ་ནས་ཡར་བྲོས་སོང་བ་དེ་ལ་ཡང་རི་བ་ཟེར། རེད་འདུག་བ། དེ་ནས་མཚམས་ཡག་པོ་མ་བསྡད་ན་མར་སླེབས་ཡོང་བ་རེད། རེད་འདུག་བ། ཡང་རི་ནས་མར་རི་ལ་སླེབས། རི་བ་ནས་མར་གྲོང་ཁྱེར་ནང་ལ་བབས་ཡོང་བ་རེད། དེ་རེད་འདུག་དེ་མཚམས་ལོག་སོང་བ་རེད། མཚམས་ལོག་སོང་། དེ་འདྲ་ཡིན་དུས་ད་སྔོན་མ་རྒྱལ་བ་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ལ་ཡ་ད་སྟོད་འབྲུག་གནམ་གྱི་སྐར་མ། སྨད་འབྲུག་ས་ཡི་དྲེག་པ། བར་འབྲུག་ཆུ་ཁའི་བྱེ་མ་ཟེར་ད་དེ་འདྲ་ཡི་མང་པོ་ཡོད་པ་རེད། དེ་ནས་ཅིག་གི་རས་པ་རྐྱང་རྐྱང་ཅིག་ཕེབས་ཡོང་དུས་ཙམ་པ་ལ་གཡའ་རི་དེ་ཚོ་ལ་ཕེབས་འགྲོ་དུས་བྱ་རྒོད་ནམ་མཁའ་ནས་མར་བལྟ་ཡོང་དུས་ལུག་ཡིན་ན་མི་ཡིན་ན་ཟེར་ཧ་མ་གོ་མགོ་འཁྲུག་འགྲོ་ཡ་དེ་འདྲ་འདུག་ཟེར་གྱི་ཡོད་རེད་བ། ད་དེ་འདྲ་རས་པ་ཐམས་ཅད་ཕེབས་འགྲོ་བ་རེད། ཡར་ཡར་ཕེབས་འགྲོ་བ་རེད། མར་ཕེབས་ཡོང་མ་རེད། ད་ཡར་ཕེབས་འགྲོ་བ་རེད། དེ་འདྲ་རེད་འདུག་བ། ད་ཡར་ཕེབས་འགྲོ་བ་ག་རེ་ཚེ་འདི་བློས་བཏང་པ་རེད་བ། རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། ད་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད་ཟེར་ང་ཚོ་དུས་རྒྱུན་གྲངས་ཀ་མང་ད་རྒྱབ་རྒྱུ་ཡོད་ན་མེད་ན་མི་མང་ནང་ལ་ཤེས་རྒྱུ་ཡོད་ན་མེད་ན་དེ་རེད་བ། ད་འོ་དེ་བཤད་བསྡད་པ་མ་ཡིན་པ་ད་ལག་ལེན་བྱས་ནས་ཕེབས་འགྲོ་བ་རེད། ཚེ་དང་སྒྲུབ་པ་སྙོམས་པ་ཟེར་ཡ་ད་དེ་རེད་བ། སྒྲུབ་པ་སྙིང་པོར་བྱེད་པ། ཚེ་དང་སྒྲུབ་པ་སྙོམས་པ། དེ་འདྲ་ཟེར་ཕེབས་འགྲོ་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་དེ་འདྲ་ཅིག་གི་ཐོག་ལ་ཡ་ད་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་འདིའི་སྐབས་སུ་ལ་ད་གསུངས་པ་ནང་བཞིན་གྱི་ཅིག་ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། གནས་དབེན་པ་ཟེར་བའི་སྐབས་སུ་ལ་ཅིག་ཡིན་གཅིག་མིན་གཅིག་མཐོང་རྒྱ་ཡག་པོ་ཡོད་ས་ཅིག་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ནོར་བ་རེད་གོ། མཐོང་རྒྱ་ཡག་པོ་ད་རླུང་གི་ན་ཚ་འདྲ་བོ་ཡིན་ན་ཏོག་ཙམ་ཕན་གྱི་འདུག་ང་རང་རླུང་གི་ན་ཚ་ཡོད་རེད། དེ་ཡིན་དུས་ཡང་ཉམས་མྱོང་ཐོག་ནས་བསམ་བློ་གཏོང་དགོས་རེད་བ། ཅིག་གངས་རི་འདྲ་བོ་མཐོང་ས་ཆུ་འདྲ་བོ་མཐོང་ས་ཡོད་ན་སྐྱིད་པོ་འདུག་མ་གཏོགས་བྲག་རོང་གཡང་རོང་ནང་ལ་ད་བསྡད་ཐུབ་ཀྱི་མ་རེད་བ། རླུང་གི་ན་ཚ་དེ་སྡུག་རུ་འགྲོ་གི་རེད་བ། ཨོ་དེ་རེད། དེ་མ་གཏོགས་སྤྱིར་བཏང་གནས་དབེན་པ་གི་འདུག་སེ་བཤད་ཡོང་དུས་ཅིག་ལྟ་རྒྱ་མཐོང་རྒྱ་ཡག་པོ་ཡོད་ས་ཅིག་ལ་ཡ་དེ་ནས་བསྡད། ཅོག་ཙེ་སྒང་དེ་ལ་ཇ་ཡིན་ན་འདྲ་ཀོ་ཧྥི་ཡིན་ན་འདྲ་པོ་ཅིག་བཞག་ཟ་རྒྱུ་འཐུང་རྒྱུ་ཅིག་བཞག་དེ་ནས་རྐང་པ་སྒང་ལ་རྐང་པ་བཞག་ནས་སིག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 ་ཟ་བཞིན་བསྡད་པ་ཡིན་ན་དེ་ཅིག་སོ་སོ་ཡང་སེམས་པ་སྐྱིད་པོ་ར་ཞིག་འདུག་བ། མི་གིས་བལྟས་ན་ཡང་ཁྱོད་སེམས་པ་སྐྱིད་པོ་ཡོད་པས་ཟེར། ད་རླུང་གི་ན་ཚ་ཡོད་དུས་ཅིག་འདི་འདྲའི་ར་ཞིག་བྱེད་ཁ་བྱས་ཡོད་ས་རེད། འོ་ཁག་མེད་ཁག་མེད་ཟེར་ཁ་ཅིག་རེད་བ། འོ་དེ་རེད་མ་གཏོགས་དངོས་གནས་འཚམ་པ་ཡིན་ན་ཡང་དེ་འདྲ་བྱས་ན་འགྲིག་གི་མ་རེད་བ། འོ་དེ་ཡང་དངོས་གནས་འཚམ་པ་ཡིན་ན་ད་མི་ལ་སྐྲག་འཁོར་བ་ལ་སྐྲག་དེ་ནས་ཆགས་སོགས་ཉོན་མོངས་པའི་གི་རྣམ་རྟོག་ལ་སྐྲག་བསྟོད་སྨད་ལ་སྐྲག་རེ་དོགས་ལ་སྐྲག་ནས་བྲོས་འགྲོ་བ་ཡིན་དུས་དེ་ནས་སིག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 ་བསྡད་ལོང་ཅང་ཡོད་མ་རེད་བ། དེ་ཁོ་དུས་བསྡད་ཡ་དུས་ཚོད་ཡོད་མ་རེད་ལ་བསམ་བློ་ཡོད་མ་རེད་ད། འོ་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་མཐོང་རྒྱ་ཡག་པོ་སྤང་ལྗོངས་ཡོད་ས་མེ་ཏོག་ཡོད་ས་ཟེར་དེ་འདྲ་མ་ཡིན་པ་བྱས་གཡའ་རི་གངས་རི་རྫ་རི་འོ་དེ་འདྲའི་ནང་ལ་ད་འགྲོ་དགོས་པ་རེད་འདུག་བ། འོ་དེ་རེད། འདི་ག་ད་འདི་ག་ཞུ་དགོས་རྒྱུ་མཚན་དེ་ཚོ་ཚིག་འདི་ནང་ལ་འགྲོ་གི་ཡོད་རེད་ད། ནགས་ཚལ་ཟེར་ཡ་དེ། ས་ཕྱོགས་དབེན་ཞིང་ཉམས་དགའ་དང་། ག་པར་སོང་ཡིན་ཧ་མ་གོ་ས་ནས་འགྲོ་དགོས་ཡོད་རེད་བ། དེ་རེད། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། དབེན་ཞིང་ཉམས་དགའ་བ་ཟེར་དུས་ཉམས་ལེན་ལ་ཕན་པ། དེ་རེད་བ། འདི་སྐབས་སུ་ཉམས་དགའ་བ་ཟེར་དུས་སྐྱིད་པོ་ཡོད་ཟེར་བའི་སྐད་ཆ་མ་རེད་ད། ཉམས་དགའ་བ་ཟེར་དུས་ཉམས་ལེན་ལ་ཕན་པོ་ཡོད་པ། རེད་འདུག་བ། དབེན་ཞིང་ཉམས་དགའ་བ། དབེན་ཟེར་བའི་སྐབས་སུ་འདུ་འཛི་གི་དབེན་པ་གོ་གི་འདུག་བ། སང་ཉིན་བསམ་གཏན་ལེའུ་ནང་ཡོད་རེད། ཉིན་མོ་དེ་ནས། རེད། འདུ་འཛི། བསམ་གཏན་ལེའུ་ནང་ལ་ད་ས་བཅད་འདྲ་པོ་གསུམ་བཞག་ཡོད་རེད། དེའི་ནང་ནས་ དགེ་བ་ཐམས་ཅད་སེམས་ལས་བྱུང་བ། སྡིག་པ་ཐམས་ཅད་སེམས་ལས་བྱུང་བ། དེས་ན་ངེས་པར་སེམས་བསྲུང་བ། སེམས་བསྲུང་བ་ལ་གནས་དབེན་པ་བསྟེན་དགོས་པ། འོ་དེ་རེད་འདུག་བ། ད་ལྟ་རྒྱལ་སྲས་ལག་ལེན་ནང་ལ་དེ་ནས། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། ཡོན་ཏན་གསུམ་བཤད་འདུག་བ། ཡུལ་ངན་སྤངས་ཟེར་བའི་སྐབས་ལ་ཡུལ་ངན་པ་དེ་ག་བ་ཤར། ཡུལ་གང་ལ་བརྟེན་ནས་ཆགས་སྡང་སྐྱེ་བའི་གི་རྐྱེན་གྱིས་བསྡད་དེ་ཡོད་ན་དེ་ཡུལ་ངན་པ་རེད། རེད་འདུག་བ། མ་གཏོགས་ཡུལ་ངན་པ་ཟེར་ཡ་དེ་ཡང་ཆར་པ་མང་པོ་བབས་བསྡད་ས། ལོ་ཏོག་མ་སྐྱེས་ས། དེ་འདྲ་ལ་ཡུལ་ངན་པ་ཟེར་གྱི་ཡོད་མ་རེད། ཡིན་དུས་ང་ཚོ་ལ་མི་དགོས་ཡ་དེ་ག་རེ་ཟེར་ན་ཆར་པ་དང་དེ་ཚོ་གས་དེ་མ་རེད་བ། ང་ཚོ་ལ་མི་དགོས་ཡ་དེ་ཆགས་སོགས་ཉོན་མོངས་པའི་བློ་དེ་རེད། དེ་འདྲ་ཡིན་དུས་ཆགས་སྡང་སྐྱེ་སའི་གི་རྐྱེན་ཡོད་ན་ཡུལ་ངན་པ་རེད། འོ་དེ་རེད། ཕ་ཡུལ་སྤང་། རི་ཁྲོད་ལ་སོང་། རི་ཁྲོད་ལ་བསྡད་ན་ད་རུང་ཡུལ་ཆགས་སྡང་སྐྱེས་ན་དེ་རི་ཁྲོད་མ་རེད། ཡུལ་ངན་པ་རེད། སྤང་དགོས་པ་རེད། ད་རུང་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ཡུལ་ངན་སྤངས་པས། ཡུལ་ངན་སྤངས་ན་ག་རེ་ཕན་གྱི་རེད། ཉོན་མོངས་སྐྱེ་བའི་གི་རྐྱེན་མེད་པ་ཡིན་དུས་ཉོན་མོངས་རིམ་གྱིས་འགྲིབ་ཀྱི་རེད། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། ད་ཆགས་སྡང་སྐྱེ་ས་གི་རྐྱེན་མེད་ཡོང་དུས་རྣམ་གཡེང་ཡོད་མ་རེད། རྣམ་གཡེང་ཟེར་དེ་ཆགས་པའི་གི་རྣམ་གཡེང་། སྡང་བའི་གི་རྣམ་གཡེང་། ཕྲག་དོག་གི་རྣམ་གཡེང་། ང་རྒྱལ་གྱི་རྣམ་གཡེང་ལ་སོགས་པ་དེ་ཚོ་བཤད་ཀྱི་ཡོད་རེད། རེད་དོ། རྣམ་གཡེང་མེད་ཡོང་དུས་ཨ་ནི་རང་རྒྱུད་ལ་ཡ་ཐོས་པ་དང་བསམ་པ་སྒོམ་པ་གོང་ནས་གོང་དུ་འཕེལ་གྱི་རེད། དགེ་བ་གོང་དུ་འཕེལ། དགེ་བ་དེ་ཐོས་བསམ་སྒོམ་པ་རེད་བ། དེ་ཡིན་དུས། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། སོ། ད་གནས་ལུགས་ཕྱག་རྒྱ་ཆེན་པོ་ཡིན་ན་སྦྱར་ན་འགྲིག་གི་རེད་བ། རྫོགས་པ་ཆེན་པོ་ལ་སོགས་པ་དང་ཟབ་མོ་སྟོང་པ་ཉིད་ལ་སོགས་པའི་དོན་ཟབ་མོ་དེ་ཚོའི་གྲས་ལ་ཡང་དེ་ནས་དེ་ཚོའི་གི་ཉམས་མྱོང་དང་དེ་ཚོའི་གི་མྱོང་བ་དང་སྒོམ་པ་དེ་ད་གོང་ནས་གོང་དུ་འཕེལ་གྱི་རེད། ག་རེ་ཟེར་ཁོ་རིག་པ་དྭངས་ཡོང་དུས་དེ་ནས་སྒོམ་པའི་གི་ཚད་ལ་སླེབས་ཐུབ་ཀྱི་ཡོད་རེད། སྒོམ་པའི་གི་ཚད་ཆོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དེ་ལ་བརྟེན་ནས་དབེན་པ་བསྟེན་དགོས་པ། འོ་དེ་རེད། དེ་ཡིན་དུས་གནས་དབེན་པ་ཟེར་མཚན་ཉིད་དེ་རེད། གབ་བསྡད་པ་གཅིག་པུ་མ་ཡིན་པ་ཡང་ལུས་མཚམས་ཁང་ནང་ལ་བསྡད། རི་ཁྲོད་ནང་ལ་བསྡད། བསམ་བློ་འདྲ་མི་འདྲ་བཏང་བསྡད་པ་ཡིན་ན་ཡང་དེ་དབེན་པ་མ་རེད་དོ། ཤེས་སོང་། ཡང་དེ་འདྲ་མ་རེད། འོ་དེ་ཡིན་དུས་འཇིགས་མེད་གླིང་པ་གི་རི་ཆོས་ནང་ལ་ཡང་དེ་འདྲ་མང་པོ་གསུངས་འདུག་བ། ཅིག་མཚམས་ཁང་ནང་ལ་ཡར་བསྡད། དེ་ནས་ཚེམ་བུ་བརྒྱབ། འོ་ཞིང་ཁ་བཏབ། མེ་ཏོག་བཏབ། རེད་པ། འོ་དེ་འདྲ་བྱས། སང་ཉིན་མཚམས་ནས་མར་གྲོལ་ཡོང་དུས་ཡང་མེ་ཏོག་བཙོང་། ཞིང་ཁ་བཙོང་། རེད་པ། དེ་རྗེས་མ་སྒྲུབ་ཁང་དེ་ཡང་ཕར་བཙོང་། མཚམས་ཁང་ཡང་། འོ་དེ་འདྲ་མེད་པ། རི་ཆོས་ཀྱི་ནང་ལ་སྐྱོན་མང་པོ་གསུངས་འདུག་བ། དེ་འདྲ་ཡིན་དུས་མཚམས་བསྡད་ཤེས་དགོས་རེད་བ། མཚམས་བསྡད་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དུས་རྒྱུན་མཚམས་བསྡད་ཀྱི་ཡོད། མཚམས་བསྡད་ཀྱི་ཡོད་ཟེར། ད་ལོ་དང་ཟླ་བ་ཞག་ཟ་མ་མང་པོ་ཅིག་བསྡད་འགྲོ་གི་ཡོད་རེད། ད་ལོ་གསུམ་ཕྱོགས་གསུམ་ཡིན་ན་ནི་པཎ་ཆེན་ནཱ་རོ་པ་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཀྱི་ཡོན་ཏན་ཅིག་བཤད་ཡོད་རེད། དེ་མཚམས་ཐུན་མོང་བ་དང་འདྲ་གི་ཡོད་མ་རེད། ཐུན་མོང་མ་ཡིན་པའི་གི་མཚམས་ཅིག་རེད། ད་དུས་རྒྱུན་དུ་ང་ཚོ་ཟླ་མཚམས་ཟེར་ཡ་འདྲ་པོ། ལོ་མཚམས་ཟེར་ཡ་བསྡད་ཡ་ཅིག་ཡོད་རེད། དེ་ག་རེ་ཟེར་ན། ད་ལྟ་སྤྱོད་འཇུག་ནང་ནས་བཤད་བསྡད་པའི་གི་ད་བག་ཡོད་པ་དང་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ལ་བརྟེན་ནས་དེ་ཉོན་མོངས་པ་དེ་དང་པོ་མགོ་གནོན་ཡག་གི་ཐབས་ཤེས་བྱེད་པའི་ཆེད་དུ་ལ་མཚམས་བསྡད་ཀྱི་ཡོད་རེད། ཉོན་མོངས་པ་ཤུགས་ཆེན་པོ་ཡོད་པའི་སྐབས་སུ་ལ་དེ་མར་སྤང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། མི་སྐྱེ་བའི་ཐབས་བྱེད་ཀྱི་ཡོད་རེད། ཉོན་མོངས་ཟད་པའི་གི་ཐབས་ལ་བརྟེན་ནས་ང་ཚོ་དེའི་ཐབས་དེ་ཡི་ཆེད་དུ་ལ་མཚམས་བསྡད་ཀྱི་ཡོད་རེད་བ། འོ་དེ་རེད་མ་གཏོགས་དེ་མཚམས་ཁང་ནང་ལ་བསྡད་ཚར་ནས། རི་ཁྲོད་ལ་བསྡད་ཚར་ནས་ད་རུང་ཡང་དེ་ནས་འདོད་ཡོན་གྱི་ལོངས་སྤྱོད་སྤེལ་ཡག་གི་ཐབས་ཤེས་དང་། ཨ་ནི་དགྲ་འདུལ་གཉེན་སྐྱོང་གི་ལས་ཀ་མང་པོ་བྱེད་བསྡད་པ་དེ་ལུས་མིག་གིས་མ་མཐོང་ས་ལ་བསྡད་བསྡད་པའི་གི་མཚམས་པ་འགྲོ་གི་མ་རེད། དེ་མཚམས་དེ་གཙོ་བོ་དེ་སོ་སོ་གི་སེམས་ཀྱི་ཐོག་ནས་ད་འཁོར་འདས་ཀྱི་མཚམས་དེ་བཅད་དགོས་ཀྱི་ཡོད་རེད། འདི་མྱང་འདས་རེད། འདི་འཁོར་བ་རེད། འདི་རྣམ་རྟོག་དེ་ཕྱིན་ཅི་ལོག་པ་རེད། འདི་ཡང་དག་པའི་རྟོག་པ་རེད་ཟེར་ཡག་གི་འདི་དབྱེ་བ་དེ་ཕྱེ་དགོས་ཀྱི་ཡོད་རེད། མཚམས་དེ་བཅད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་མཚམས་བསྡད་དགོས་ཡ་ལ་རྒྱུ་མཚན་དེ་དེའི་ཐོག་ནས་ཉམས་ལེན་གྱི་ཐོག་ནས་འགྲོ་དགོས་རེད་མ་གཏོགས། ལུས་མིག་གིས་མ་མཐོང་ས་ཅིག་དང་ངག་མ་ན་བ་སྐད་ཆ་བཤད་ཀྱི་མེད། མཚམས་བསྡད་དེ་ཡོད། ངག་བཅད་ཡིན་ཟེར་བའི་དེ་ཕན་གྱི་མི་འདུག་བ། འོ་དེ་ནས་སེམས་དེ་འདོད་ཡོན་ལོངས་སྤྱོད་ལ་སོགས་པ་ལ་སེམས་གཡེང་བསྡད་པ་ཡིན་ན་མཚམས་འགྲོ་གི་ཡོད་མ་རེད། སེམས་དེ་ཆགས་སོགས་ཉོན་མོངས་པའི་གི་བློ་ལས་ལྡོག་ནས་དེ་ནས་དད་པ། ངེས་འབྱུང་། བྱང་ཆུབ་ཀྱི་སེམས། དེ་ནས་དེ་ག་ནང་བཞིན་བདག་མེད་རྟོགས་པའི་ཤེས་རབ། སྔགས་སྐབས་སུ་ཡིན་ན་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ལ་སོགས་པ་དེ་དག་དེ་ཚོ་ཚང་མ་བཟང་ཕྱོགས་ཀྱི་དགེ་བ་ཟེར་དུས་དགེ་བ་དེ་དེ་རེད་བ། གཙོ་བོ་དེ་ཐོས་བསམ་སྒོམ་པའི་གི་ཉམས་ལེན་དེ་དགེ་བ་རེད། དེ་འདྲ་ཡིན་དུས་ད་དབེན་པ་དེ་དེ་རེད། ཞོར་འཕྲོས་སུ་ཞུ་བ་ཡིན། ལས་དང་པོ་པ་རྣམས་ལ་ཕན་ན་བསམ། འོ་དེ་འདྲ་ཡིན་དུས། ག་བ་ལ་དབེན་ཞིང་ཉམས་དགའ་བ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་པད་དང་ལྗོན་ཤིང་རྣམས་དང་། ད་ཤིང་སྣ་ཚོགས་པ་དང་མེ་ཏོག་གི་རིགས་མང་པོ་དང་དེ་ཚོ་གིས་ད་བརྒྱན་ཞིང་སྤྲས་པའི་གི་སྤུད་པ་ཟེར་ན་མཛེས་པ། རེད་བ། མེ་ཏོག་གི་མཛེས་པ། མེ་ཏོག་གི་སྤུད་བསྡད་པ། འོ། དེ་འདྲ་དང་ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ད་དེ་བཞིན་དུ་ཁང་པ་ལ་ལ་ང་ཚོ་སྒེའུ་ཁུང་ནང་ནས་ཡང་མེ་ཏོག་དེ་འདྲས་བྱས་ནས་བཞག་གི་འདུག་བ། ཁང་པ་ལ་ཡ། འོ་དེ་ག་རེ་ཟེར་ན་ཁང་པ་དེ་སྙིང་རྗེ་པོ་མཐོང་ཡ་རེད་བ། འོ་དེ་འདྲ་བོ་ད་ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་། ད་དེ་ཡང་མཆོད་པ་ཕུལ་ཡ་རེད་མ་གཏོགས་ང་རང་དོན་དག་ཟེར་གི་མ་རེད། འདི་སྐབས་སུ་ཡང་མཆོད་པ་ཕུལ་ཡ་ཡིན་པ། འོ་དེ་ཡིན་དུས་མཆོད་པ་ཕུལ་ཡ་ནང་ལ་འགྲོ་གི་ཡོད་རེད། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ད་ཡང་ཤིང་ལྗོན་པ་ཁ་ཤས་ཅིག་ནས་ཅིག་ཁ་དོག་ཕུན་སུམ་ཚོགས་པ། དྲི་ཕུན་སུམ་ཚོགས་པ། རོ་ཕུན་སུམ་ཚོགས་པ། ནུས་པ་ཕུན་སུམ་ཚོགས་པ་ཡོད་རེད། དེ་འདྲ་གི་ནུས་པ་ལ་བརྟེན་ནས་དེ་ནི་ག་རེ་ཡོང་བ་རེད། འབྲས་བུ་བཟང་པོ། ཤིང་ཏོག་མང་པོ་ཅིག་འདུག་ཨ། ཁམ་བུ་ཤིང་སྡོང་དང་དེ་ཚོ་འདྲ། སྤྱིར་བཏང་དུས་རྒྱུན་ཤིང་སྡོང་འདྲ་བོ་ཅིག་མིའི་ལག་པ་ཐུག་ན་ང་ཚོ་སེམས་ཁྲལ་མི་འདུག་བ། དེ་ནས་ཨམ་དང་ཨེ་པལ་ལ་སོགས་པ་དེ་ཚོའི་ཤིང་སྡོང་དེ་མིའི་ལག་པ་ཐུག་ཡོང་དུས་ད་ནི་ཁོང་ཁྲོ་ཟ་ནས་རྡོ་རྗེ་གྲོ་ལོད་ཀྱི་སྐུ་ལ་བཞེངས་ནས་ཕེབས་འགྲོ་གི་ཡོད་བ། འོ་དེ་ཡིན་དུས་དེ་ག་རེ་ཟེར་ན་ཁོ་ནོམ་པ་ཆེ་བ་རེད་བ། ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ་ཡོད་ཡོང་དུས་ཡང་དེ་ལ་འཛིན་ཆགས་ཆེན་པོ་ཡོང་གི་ཡོད་རེད། སྤྱིར་བཏང་ཤིང་སྡོང་གཅིག་ལ་ཁོ་སྟབས་བདེ་ན་ཡང་སྣང་མེད་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ཡལ་ག་དུད་ཟེར་དུས་ཡལ་ག་ཐུ་ལ་ཡང་མགོ་དུད་དུད་པ་དམའ་བར་གྱུར་པ། ག་རེ་ཟེར་ན་ཁོ་གཡུར་དུ་ཟ་ཡོང་རེད་བ། ཤིང་ཏོག་དེ་ཚོ་ལྗིད་ཀྱིས་མར་འཐེན་ཡོང་བ་རེད། ད་དེ་གོང་ཆེ་ཡ་རེད། དེ་འདྲ་རེད་བ། འོ་འདུག་སེ་རེད། འོ་དེ་ནི་ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་ཟེར། ལྷ་སོགས་ཟེར་བའི་སྐབས་སུ་སུམ་ཅུ་རྩ་གསུམ་གྱི་གནས་ལྷ་རེད་བ། སུམ་ཅུ་རྩ་གསུམ་ལ་སོགས་པའི་གི་ལྷ་ཡི་གནས་དང་། གཞན་ཡང་སོགས་ཟེར་སོགས་ཁོངས་ནང་ན་ཀླུ་ལ་སོགས་པ། ལྷ་ཀླུ་མི་ད་གང་གི་འཇིག་རྟེན་ཡིན་ན་ཡང་། དྲི་དང་ནི་ཟེར་དུས་དྲི་ཞིམ་པོ། ད་དྲི་ཞིམ་པོ་དེ་ལ་ཡང་སྤྱིར་བཏང་ང་ཚོ་ལྷན་སྐྱེས་ཀྱི་དྲི་ཞིམ་པོ་དང་སྦྱར་བྱུང་གི་དྲི་ཞིམ་པོ་གཉིས་ཡོད་པ། ལྷན་སྐྱེས་ཡིན་ན་ནི་རང་བཞིན་གྱི་ཁོ་མེ་ཏོག་ལ་ལ་ལ་དྲི་ཞིམ་པོ་དང་པོ་ནས་ཡོད་རེད། སྦྱར་བྱུང་དེ་ཡང་བཟོས་བཞག་པ་དེ་ཚོ་པིས་པིས་སེ་གཏོར་ཡ་ཡོད་པ། འོ་དེ་འདྲ་བོ་གི། འོ་དེ་འདྲ་གི་དྲི་ཞིམ་པོ་ད་སྦྱར་ནས་བཟོས་བཞག་པ་དེ་སྤོས་ལ་སོགས་པ་དེ་ཚོ་དྲི་དེ་དྲི་ཞིམ་པོ་སྦྱར་བྱུང་གི་དྲི་རེད། དེ་འདྲ་དྲི་དང་ནི། དེ་ག་ནང་བཞིན་བདུག་སྤོས་དེ་ད་ཨ་ཀ་ར་ལ་སོགས་པའི་གི་བདུག་སྤོས། སྤོས་ཡོད་རེད་བ། སྤོས་བཙོང་ཡོང་དུས་ཡང་སྤོས་དྲི་མ་ཡག་ག་དེ་ཚོ་དྲི་གོང་ཆེ་ཡ་ཡོད་རེད། དེ་ནས་འོ་དྲི་མ་ཞེ་དྲག་མེད་མཁན་ཤིང་གི་ཐལ་ལ་གི་དྲི་མ་རེད། དེ་ག་དེ་ཚོ་གོང་ཆུང་ཆུང་རེད། ད་ཡིན་ན་དེང་སང་དེ་ཚོ་ལ་ཡང་གོང་ཆེན་པོ་བརྒྱབ་བསྡད་ཀྱི་འདུག་བ། འོ་དེ་རེད། འོ་བདུག་སྤོས་དེ་བཞིན་སྔོན་མ་ཡིན་ན་ད་དེ་འདྲ་རེད། དྲི་ཞིམ་པ་དེ་བདུག་སྤོས་དེ་ནོམ་པ་ཆེ་བ་ཡོད་རེད། བདུག་སྤོས་སྤོས་དང་། དཔག་བསམ་ཤིང་དང་རིན་ཆེན་ཤིང་། དཔག་བསམ་ཤིང་ཟེར་དུས་དཔག་བསམ་གྱི་ལྗོན་ཤིང་བྱས། དཔག་བསམ་ལྗོན་ཤིང་ཟེར་དེ་སྨོན་པ་སྨོན་ལམ་བརྒྱབ་པ་ཡིན་ན་འདོད་དགུ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་ཡིན་ཟེར་བ་དེ་ཡིན་དུས་དཔག་བསམ་ཤིང་། འོ་དེ་འདྲ་དང་དཔག་བསམ་ཤིང་དང་རིན་ཆེན་ཤིང་ཟེར། རིན་ཆེན་ཤིང་ཟེར་དེ་ད་ཅིག་གི་ཀླུ་ལ་སོགས་པ་དེ་ཚོ་རྣམས་སུ་ལ་ཡ་ལྷ་ཡི་གནས་ལ་སོགས་པ་དེ་ཚོ་ལ་གསེར་གྱི་ལྗོན་ཤིང་། དངུལ་གྱི་ལྗོན་ཤིང་། རིན་པོ་ཆེ་ཡི་ལྗོན་ཤིང་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་ལ་ཤིང་མ་གཏོགས་མེད་པ་ཡིན་ན་མ་གཏོགས་གཞན་པ་ཚོ་ལ་གསེར་དངུལ་ལ་སོགས་པའི་ལྗོན་ཤིང་ཡོང་ཆོག་གི་རེད་བ། འོ་དེ་འདྲ་གི་རིན་པོ་ཆེ་རིན་ཐང་མེད་པའི་གི་ད་རིན་པོ་ཆེ་གི་ལྗོན་ཤིང་དང་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཤིང་དང་། འདི་རེད། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་ཟེར། མ་རྨོས་ཟེར་བའི་སྐབས་ལ་ས་བོན་མ་བཏབ་པར་རྨོས་རྒྱག་མ་དགོས་པ་རེད་འདུག་ག། རྨོས་རྒྱག་མ་དགོས་པ་ས་བོན་བཏབ་མ་དགོས་པ་རང་བཞིན་གྱིས་འཁྲུངས་ཡོང་པའི་གི་ལོ་ཏོག། ང་ཚོ་མ་རྨོས་པའི་ལོ་ཏོག་ཟེར་གྱི་ཡོད་པ། འོ་དེ་འདྲ་གོ། ཅིག་གི་ཆེད་དུ་སྐྱེས་བུ་གི་རྩོལ་བ་ལ་བརྟེན་ནས་ཅེས་བསྐྲུན་བཞག་པ་ལྟ་བུ་མ་ཡིན་པ་རང་བཞིན་ཉིད་ཀྱིས་འཁྲུངས་བསྡད་པའི་ལོ་ཏོག་གི་རྣམ་པ། དེ་འདྲའི་ད་ཁྱད་པར་མང་པོ་ཡོད་རེད། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། ད་དེ་ཙམ་དུ་མ་ཟད་པར་རེ་རེ་ནས་སྨོས་དགོས་ན་ལོང་ཡ་ཡོད་མ་རེད་བ། ད་ཅིག་གི་འཛམ་བུ་གླིང་ལ་ཡ་ཅིག་གི་མཆོད་པ་ཕུལ་འོས་པའི་གི་རྒྱུ་ཆ་དེ་ཚོ་མང་པོ་ཡོད་རེད། ང་ཚོ་བློ་ཡིས་ཁྱབ་མ་ཐུབ་པ། ཁ་ནས་གྲངས་ཀ་རྒྱག་དགོས་ན་བགྲང་མ་ཐུབ་པ། ད་ཅིག་མཐོང་ཡོང་དུས་ཅིག་རེ་རེ་འོ་འདི་ཡང་ཕུལ་དགོས་ས་རེད་བ། འདི་ཡང་ཕུལ་དགོས་ས་རེད་བ་བསམ་བསམ་བྱས་མ་གཏོགས་དུས་རྒྱུན་ང་ཚོ་རེ་རེ་བཞིན་དུ་བརྗོད་དགོས་ན་བརྗོད་མ་ཐུབ་པ་ཡིན་དུས། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི་ཟེར་དེ་རེད། མདོར་ན་ག་རེ་དགོས་ཀྱི་རེད་ད། དཀོན་མཆོག་གསུམ་ཐུགས་མཉེས་པར་བྱེད་པའི་གི་རྒྱུ་རུ་འགྲོ་བའི་མཆོད་པ་ཡོད་ན་དེ་ཕུལ་འོས་པ་རེད། དཀོན་མཆོག་གི་ཐུགས་མ་མཉེས་པ་གི་རྒྱུ་ཆ་ཞིག་ཡོད་ན་དེ་མཆོད་པར་འོས་པ་ཡོད་མ་རེད། ད་ང་ཚོ་དུས་རྒྱུན་ཤ་མཆོད་པ་ལ་བཞག་ཡག་འདྲ་པོ་དང་ཁྲག་ལ་སོགས་པ་མཆོད་པ་ལ་ཕུལ་ཡག་དང་དེ་ག་ནང་བཞིན་གྱི་ཅིག་སེམས་ཅན་བསད་བཞག་པའི་གི་ད་དེ་གི་སྦྱོར་བ་ལས་བྱུང་བའི་གི་མཆོད་པ་ཕུལ་བ་ཡིན་ན་དེ་ཐུགས་མཉེས་ཀྱི་མ་རེད་བ། ད་སང་ཉིན་མ་ལེའུ། བསམ་གཏན་ལེའུ་ཡིན་ན་བཟོད་པའི་ལེའུ་ཡིན་ན་དེ་ཚོ་ནང་ལ་ད་དེ་ཚོ་གྲས་མཆོད་པ་ཕུལ་བ་ཡིན་ན་ཕན་ཡོན་མེད་པའི་ལོ་རྒྱུས་མང་པོ་གསུངས་ཡོད་རེད། དེ་ནང་ལ་རེད་འདུག་ག། འགྲོ་བ་འདི་དག་ཐུགས་རྗེའི་བདག་ཅན་གྱིས། བདག་ཏུ་མཛད་པ་དེ་ལ་ཐེ་ཚོམ་མེད། སེམས་ཅན་ངོ་བོ་མཐོང་བ་དེ་དག་ཉིད་ཟེར་དེ་ནས་མ་དེ་མཆོད་པ་དེ་ཚོ་ཕུལ་བ་ཡིན་ན་ཉེས་པ་ཆེན་པོ་ཡོད་པ་མང་པོ་བཤད་འདུག་བ། དེ་ཡིན་དུས་ཤ་ཁྲག་གི་མཆོད་པ་ཕུལ་བ་ཡིན་ན་ཉེས་པ་ཡོད་རེད། ད་རྣལ་འབྱོར་པ་སེམས་ལ་དབང་ཐོབ་ཐུབ་པའི་གི་རྣལ་འབྱོར་པ་ཡིན་ན་ནི་དེ་ནི་གནས་ཚུལ་ལོགས་ཀ་རེད། ལྷག་པར་དུ་ཟབ་མོ་གཅོད་ཀྱི་ཉམས་ལེན་ལ་བརྟེན་ནས་དེ་ནས་ཤ་ཁྲག་མགྲོན་བཞི་དེ་མཆོད་པ་ཕུལ་ཡ་ཅིག་འདུག་བ། ཡ་དཀོན་མཆོག་སྲི་ཞུ་གི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། དེ་ནས་ད་ལྟ་དེ་ལན་ཆགས་བགེགས་རིགས་ཀྱི་མགྲོན། རིགས་དྲུག་སྙིང་རྗེ་གི་མགྲོན་ལ་སོགས་པ་དེ་ཚོ་གྲས་ལ་ད་མགྲོན་བཞི་གི་མཆོད་པ་ཕུལ་ཡོང་དུས་རྣལ་འབྱོར་པ་དེ་དེ་ནས་ལྟ་བའི་གི་གདེང་། སྒོམ་པའི་གི་གཟེར། སྤྱོད་པའི་གི་འཕྲང་དེ་གསུམ་ཀ་མཐར་ཕྱིན་ཡོང་དུས་དེ་འདྲའི་གི་ཉམས་ལེན་ལ་བརྟེན་ནས་ཤ་ཁྲག་མཆོད་པ་ཕུལ་བ་ཡིན་ན་ཡང་གནད་དུ་འགྲོ་ཐུབ་ཡ་ཅིག་གི་ནུས་པ་ཅིག་གསང་སྔགས་ཀྱི་ནང་ལ་ཡང་དུག་བདུད་རྩིར་བསྒྱུར་བའི་གི་ཐབས་ལམ་ཟེར་ཡ་ཅིག་གསུངས་ཡོད་རེད། དེ་མ་ཡིན་པར། ཐུན་མོང་བའི་ཐོག་ནས་བསམ་བློ་བཏང་ཡོང་དུས་ཤ་ཁྲག་ལ་སོགས་པ་ཡུལ་དམ་པ་རྣམས་ལ་མཆོད་པ་ཕུལ་བ་ཡིན་ན་ཉེས་པ་ཆེན་པོ་རེད། དེ་རུང་གི་མ་རེད་བ། སེམས་ཅན་བསད་པའི་གི་སྦྱོར་བ་ལ་བརྟེན་ནས་ད་ང་ཚོ་དུས་རྒྱུན་ཚོགས་ཕུལ་ཡ་ལ་སོགས་པ་ཚོགས་ཀྱི་ནང་ལ་ཡ། དེ་ནས་ཅིག་བདེ་མཆོག་རེ་ཡིན་ན་རེད། ཅིག་གི་རྒྱུད་སྡེ་གི་དེ་ཚོ་ལ་ཡ་ཐ་མ་དགའ་སྟོན་ཚོགས་ཀྱི་འཁོར་ལོ་བསྐོར་ཡོང་དུས་དེའི་ནང་ལ་ཤ་མ་བཞག་ཡ་ལུགས་སྲོལ་ཅིག་ཡོད་རེད། ད་དེ་ཚོ་འདྲ་དངོས་གནས་དྲང་གནས་བྱས་པ་ཡིན་ན་ཅིག་གི་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ་ཐམས་ཅད་དབང་དུ་འདུས་ཐུབ་པའི་གི་རང་ལ་བསྐྱེད་རྫོགས་ཀྱི་གདེང་ཟབ་མོ་ཡོད་པ་ཡིན་ན། དེ་ནས་ཤ་ཁྲག་གི་རྫས་ལ་ལོངས་སུ་སྤྱོད་ཡོང་དུས་དེ་ལ་བརྟེན་ནས་ནང་གི་རྟོགས་པ་མངོན་དུ་གྱུར་ནས་བསྐྱེད་རྫོགས་ཀྱི་རིམ་པ་གི་གདེང་དྲོད་དེ་ཚོ་མཐོ་རུ་མཐོ་རུ་འགྲོ་ཐུབ་ཡ། ནང་གི་ནང་ཟབ་མོ་རྣལ་འབྱོར་གྱི་ཏིང་ངེ་འཛིན་དེ་གོང་འཕེལ་དུ་འགྲོ་ཐུབ་ཡ་དེ་རྫས་ད་ནས་ཅིག་གི་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་ལ་བརྟེན་དགོས་ཡ། འོ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། རེད་འདུག་བ། ད་ཡང་དེ་འདྲའི་དེ་ལྟ་བུའི་གི་རྟོགས་ཚོད་གདེང་ཚོད་མེད་པའི་ཐོག་ནས་ཤ་ལ་ཤར་འཛིན་པ་དང་རེད་འདུག་ག། འོ་ཁྲག་ལ་ཁྲག་ཏུ་འཛིན་པའི་གི་འདུ་ཤེས་གྲུང་པོ་བ། འདུ་ཤེས་གྲུང་པོ་ཡོད་པ་ཅིག་གིས་ཤ་ཁྲག་གི་མཆོད་པ་དེ་ཕུལ་བ་ཡིན་ན་ཉེས་པ་ཆེན་པོ་བསགས་རེད། ད་དེ་ཚོ་དྲིས་ཏེ་ང་ཚོ་ཤེས་དགོས་འདུག་བ། བླང་དོར་གྱི་གནད་འགག་དེ་དེ་རེད། ད་ཡང་དེ་འདྲའི་གི་རྟོགས་ཚད་ཡོད། དེ་འདྲའི་གི་ཉམས་ལེན་གྱི་ཚད་མཐོན་པོ་ཅིག་ལ་སླེབས་བསྡད་པའི་གི་རྣལ་འབྱོར་པ་གིས་ཤ་ལ་ལོངས་སུ་མ་སྤྱོད་ན་ཡང་ཉེས་པ་ཡོད་ཟེར་ནས་བསྐྱེད་རྫོགས་ཁྲིད་དེ་ཚོ་ནང་དུ་བ་གཅོད་དགོས་པར་བཤད་པ་རེད། དེ་གཅོད་པ་ཡིན་ན། བཟའ་བ་ལྔ་དང་བཏུང་བ་ལྔ་ལ་སོགས་པ་དང་། ད་དེ་འདྲ་གི་བསྟེན་བྱ་ཐུན་མོང་གི་མཚན་ཉིད་ཐེག་པའི་སྐབས་ནས་བཤད་བསྡད་པའི་གི་སྤང་བྱ་དེ་ཚོ་བྲལ་ཏེ་སྔགས་བླ་མེད་ནས་བཤད་པའི་ཉམས་ལེན་དེ་དེ་ཡིན་གཅིག་མིན་གཉིས་བསྟེན་དགོས་ཡ། དེ་བསྟེན་ན་རྣལ་འབྱོར་པ་དེ་གི་ད་ཅིག་རྩ་རླུང་ཐིག་ལེ་གི་ཅིག་གནད་འཕྲོད་ཡོང་དུས་དེ་ལ་བརྟེན་ནས་རྟོགས་པ་མཆོག་ཏུ་གྱུར་པ་ཐོབ་ཐུབ་ཡ་ལ་སོགས་པའི་གི་གདེང་ཚོད་དེ་ལམ་ཟབ་མོ་བླ་མའི་རྣལ་འབྱོར་དང་སྔགས་ཀྱི་རྣལ་འབྱོར་དེ་ཚོ་ནང་ལ། སྔགས་ཀྱི་རྣལ་འབྱོར་འགྲུབ་ཡོང་དུས་དེ་གི་ལམ་ནང་ལ་དེ་བཤད་ཀྱི་ཡོད་རེད། ཁྱད་པར་འཕགས་པའི་གི་ད་སྔགས་ཀྱི་རྣལ་འབྱོར་ནང་ལ་བཤད་ཀྱི་ཡོད་རེད། དེ་ཚོ་གནས་ཚུལ་ལོགས་ཀ་རེད། དེ་མ་ཡིན་པ་ཕུལ་ན་མི་རུང་བ། ད་དེ་ཚོའི་ས་མཚམས་ཤེས་དགོས་འདུག་བ། ད་ཡང་རྟོགས་མེད་ན་རྟོགས་བསྡད་ཡོད་མདོག་མདོག་འདྲ་པོ་བྱས་ན་འགྲིག་གི་ཡོད་མ་རེད་འདུག་བ། ང་ཚོ་ཅིག་རྟོགས་ཚད་མཐོན་པོ་ཅིག་ལ་སླེབས་བསྡད་ཡོད་པའི་གི་རྣམ་པ་བསྟན་ན་ཡང་ཕན་གི་ཡོད་མ་རེད། ད་དངོས་སུ་སླེབས་དགོས་ཀྱི་ཡོད་རེད། ཉམས་མྱོང་དངོས་སུ་སླེབས་དགོས་རེད། དེ་ཡིན་དུས་འདིའི་སྐབས་སུ་ལ་མཆོད་པར་འོས་པའི་རྒྱན་རྣམས་ནི་ཟེར་དུས་དཀོན་མཆོག་མཉེས་བྱེད། དཀོན་མཆོག་མཉེས་པར་བྱེད་བྱེད་ཀྱི་མཆོད་པར་འོས་པའི་གི་རྒྱན། མཆོད་པར་འོས་པའི་གི་དངོས་པོ། མཆོད་པར་འོས་པའི་གི་རྫས་གང་དང་གང་ཡིན་པ་དེ་མཆོད་རྫས་ཀྱི་རྣམ་གྲངས་ཡིད་དུ་འོང་བ་གྲངས་མེད་པ་མང་པོ་ཅིག་ཕུལ་དགོས་ཀྱི་རེད། མཆོད་པར་འོས་པའི་རྒྱན་རྣམས་ནི། ད་དེ་བཞིན་དུ་ལ་མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར། ད་གཞན་ཡང་ཕུལ་བྱ་ག་རེ། མཛེས་པའི་གི་ཅིག་ཆུ། མཛེས་པའི་གི་མཚོ། མཛེས་པའི་གི་རྫིང་བུ། རྫིང་བུ་ཟེར་དུས་ད་ཆུ་ཆུང་ཆུང་རེད་བ། མཚོ་ཟེར་དུས་དེ་ལས་ཆེ་ཙམ་ཞིག་རེད། རྒྱ་མཚོ་ཟེར་བའི་སྐབས་སུ་ད་མཐའ་ཡི་རྒྱ་མཚོ་ལ་གོ་གི་ཡོད་རེད། ད་དེ་ལ་སོགས་པ་དང་། དེ་བཞིན་དུ་ལ་ད་ནི་ཆུ་སྐྱེས་པདྨ་ལ་སོགས་པ། པདྨ་ཟེར་ན་ཆུ་ལས་སྐྱེས་པའི་པདྨ་རེད་བ། དེ་ནས་དེ་བཞིན་དུ་ལ་བརྒྱན་པ་ཟེར་དུས་ད་མེ་ཏོག་རྣམ་པ་སྣ་ཚོགས་པ། དེ་བཞིན་དུ་ཆུ་ཡི་ནང་ལ་ཡོད་བསྡད་པའི་མཚོའི་ནང་ལ་ཡོད་པའི་ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ད་ངང་པ་ཟེར་ཡ་ཅིག་ཡོད་རེད། ངུར་པ་ཟེར་ཡ་ཅིག་ཡོད་རེད། བྱ་བཞད་ཟེར་ཡ་ཅིག་ཡོད་རེད། ད་དེ་འདྲ་གི་ཅིག་བྱ་སྐད་སྙན་པོ་སྒྲོག་བསྡད་མཁན་དེ་ཚོ་རེད། འོ་དེ་ཚོ་རྣམས་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། མདོར་ན་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པའི། ཡོངས་སུ་གཟུང་བ་མེད་པ་དེ་དག་གི་བློ་ཡིས་བླངས་ཏེ་ཟེར། ད་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ་ཟེར་བའི་སྐབས་སུ་དེ་ནི་མཆོད་པ་ཉུང་ཉུང་ཙམ་མ་ཡིན་པ། མཆོད་པའི་དངོས་པོ་ཆུང་ཆུང་ཙམ་མ་ཡིན་པ། ང་རང་ཚོ་མཆོད་པ་ཕུལ་རྒྱུ་ད་རྫས་ཉུང་ཉུང་ཞིག་ཡིན་ན་ཡང་། ད་ནི་ཅིག་གསང་སྔགས་རྣལ་འབྱོར་གྱི་སྐབས་སུ། གསང་སྔགས་ཀྱི་ཉམས་ལེན་གྱི་སྐབས་སུ་དེ་དག་ཐམས་ཅད་ད་ཚད་མེད་པ། རྒྱ་ཆེ་བ། ནམ་མཁའ་ལས་ཀྱང་རྒྱ་ཆེ་བ། ནམ་མཁའ་ལས་ཀྱང་གཏིང་ཟབ་པ། མཆོད་པའི་དངོས་པོ་ཟད་པ་མེད་པ་ཅིག་སྤྲུལ་ནས། ཏིང་ངེ་འཛིན་གྱིས་སྤྲུལ་ནས་ད་ང་ཚོ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ད་དེ་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་གཏོར་མ་དམར་གཏོར་ཞིག་ཡར་ཕུལ་ནས་དེ་གིས་ད་ངེད་ཀྱི་འདོད་དོན་སྒྲུབ་རོགས་གྱིས། ཆོས་ལ་བར་ཆད་མེད་པར་ཡོང་རོགས་གྱིས། དགྲ་བོ་སླེབས་སོང་ན་ཚར་བཅད་རོགས་གྱིས་ཟེར་ན་གཏོར་མ་དམར་གཏོར་ང་རང་ནི་ཟ་ལོ་གི་མ་རེད་བ། དེ་ཁོང་རྣམ་པ་ལ་ཕུལ་བཞག་ན་དེ་འགྲིག་མ་སོང་བ། དེ་ཡིན་ན་ཡོང་ཐུབ་ཡོད་མ། ད་ཡིན་ན་དེ་གཏོར་མ་དམར་གཏོར་ཆུང་ཆུང་ཞིག་ད་ནི་ང་ཚོས་མཐོང་བསྡད་ཡ་གཏོར་མ་དམར་གཏོར་མཛུ་གུ་ཙམ་མ་གཏོགས་མེད་བསྡད་ཡ་དེ། ད་ནི་རམ་ཡམ་ཁམ་ལ་སོགས་པ་དང་དེ་ཚེ་བྱིན་གྱིས་བརླབས། ད་ནི་དེ་གི་བསྲེག་སྦྱོང་གཏོར་གསུམ་བྱས་ཚར་ནས་དེ་ལ་ཏིང་ངེ་འཛིན་གྱིས་སྤྲུལ་ཡོང་དུས། ད་ནི་དེའི་གཏོར་མ་དེ་རི་ཡི་རྒྱལ་པོ་རི་རབ་ཙམ། ཟ་བའི་སྐབས་སུ་ལ་ཡང་སྣུམ་ཤུར་ཤུར་ཡོད་བསྡད་མཁན་རེད་འདུག་ག། མར་དང་ད་སྣུམ་དང་ད་ནི་མངར་མོ་དང་ད་དེ་ཚོ་ཚང་མ་ཡོད་བསྡད་མཁན། ཅིག་བསམ་གྱིས་མི་ཁྱབ་པའི་དངོས་པོ་ཅིག་ལ་ཕར་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དགོས་ཀྱི་འདུག་བ། དེ་མིན་ན་དམར་རྩི་ཞིག་བྱུག། འོ་དེ་ནས་རྫས་དེ་ནས་ནི་གྲོ་དང་མེ་མདའ་ག་ནས་ཅིག་རེད། དེ་ཁྱོད་རང་ཟོ་ཟེར་ན། ཁྱོད་ང་གཏོར་མ་ཟ་ཟེར་ཨེ་ཟེར་ན། ང་ཚོས་དུས་རྒྱུན་གཏོར་མ་ཟ་ཟེར་ན་བརྙས་བཅོས་བྱེད་ཡ་སྐད་ཆ་འདྲ་བོ་ཞིག་རེད་བ། གཏོར་མ་ཁྱི་དང་ཕོ་རོག་གིས་ཟ་ཡ་རེད་མ་གཏོགས་མིས་ཟ་ཡ་མ་རེད་ཟེར་གྱི་ཡོད་རེད་བ། ལྟོགས་ན་མ་གཏོགས། ལྟོགས་ན་ཟ་གི་རེད་བ། འོ་དེ་རེད། འོ་དེ་འདྲའི་གི་ད་དེ་ལྷ་ལ་ཕུལ་བ་ཡིན་ཟེར་ན་ད་རྫུན་ཆེན་པོ་ཅིག་རེད་བ། ཡིན་དུས་ད་དེ་ལྷ་ལ་ཕུལ་དུ་རུང་བ་གི་དངོས་པོ་ཅིག་ལ་བསྒྱུར་དགོས་ཀྱི་ཡོད་རེད། དེ་གང་གིས་བསྒྱུར་བ་བྱས་ན་ལམ་ཟབ་མོ་ཅིག་གིས་བསྒྱུར་དགོས་ཀྱི་ཡོད་རེད། ཐབས་ཟབ་མོ་ཅིག་གིས་བསྒྱུར་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཐབས་དང་ལམ་ཟབ་མོ་དེ་གང་ཡིན་ན་ཏིང་ངེ་འཛིན་གྱི་རྣལ་འབྱོར་དེ་རེད། རེད་འདུག་བ། ནང་གི་ཏིང་ངེ་འཛིན་གྱི་རྣལ་འབྱོར་གྱི་སྟོབས་ལ་བརྟེན་ནས་དུག་བདུད་རྩི་ལ་བསྒྱུར་ཐུབ་པ། མཆོད་པའི་དངོས་པོ་ཆུང་ཆུང་དེ་ཡང་བསམ་གྱིས་མི་ཁྱབ་པ་བསྒྱུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་འདུག་བྱུང་ད་ཆོ་ག་འདོན། རྒྱུན་ཁྱེར་འདོན། ཆོས་སྒྲུབ་མཆོད་ཚོགས་ཡོང་པའི་སྐབས་སུ་གཏོར་མ་དམར་གཏོར་ཅིག་དཔེ་རྩ་བ་ཆེན་པོ་རེད། དེ་ལ་ཡུལ་འདྲ་ཅིག་གི་ཏོག་ཙམ་བཤད་ནས་ང་ཚོ་དེ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཕན་གྱི་མི་འདུག་བ། དེ་ཡིན་དུས་ད་དེ་ཕུལ་རུང་བ་ཅིག་གི་མཚན་ཉིད། དེ་ཕུལ་རུང་བ་གི་དངོས་པོ་ལ་བསྒྱུར་ཡ་དེ་རང་གི་ཉམས་ལེན་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་འདི་ཞོར་འཕྲོས་སུ་ཞུས་པ་ཡིན། དེ་འདྲ་ཡིན་དུས། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ་ཟེར་ཡ་དེ་ད་མཆོད་པའི་དངོས་པོ་རྒྱ་ཆུང་ཆུང་མ་ཡིན་པ། ཚད་མེད་པ། གྲངས་ཉུང་ཉུང་མ་ཡིན་པ། མང་པོ་ཡོད་པ་ཅིག་རྫོགས་མཐའ་མེད་པ་དེ་འདྲ་དགོས་འདུག། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། ད་ལྟ་བཟང་སྤྱོད་སྨོན་ལམ་ནང་ལ་ཡང་ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར་ཟེར་འདུག་བ། འོ་འདི་རེད། ཡོན་ཏན་ཀུན་གྱི་མི་ཟད་པའི་མཛོད་དུ་གྱུར་ཡ་ལ་རྒྱུ་ག་རེ་ཚང་དགོས་ཀྱི་འདུག། རྐྱེན་དེ་ཐབས་དང་ཤེས་རབ་གཉིས་དགོས་ཀྱི་འདུག་ཟེར་འདུག་བ། དེ་ཡིན་དུས་ཐབས་དང་ཤེས་རབ་གཉིས་དེ་ཡང་ག་ལ་རག་ལས་པ་རེད། ཐབས་ཀྱི་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཏིང་ངེ་འཛིན་ལ་རག་དགོས་ཀྱི་ཡོད་དུས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཐབས་དང་ཤེས་རབ་ཏིང་འཛིན་ཡོད་ན་དེ་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡིན་གསུངས་འདུག་བ། དེ་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ན་ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དེ་གིས་དེ་ནི་ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཐམས་ཅད་དེ་གིས་ཐོབ་ཀྱི་རེད། ད་དེ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། ད་དེ་ག་རེ་ལྟོས་སོ། དེ་བར་དུ་ལ། མཆོད་པ་འབུལ་རྒྱུ་གི་ད་དངོས་པོ་དེ་དེ་དགོས་ཀྱི་རེད་ཟེར་བཤད་པ་རེད། དབུལ་བྱ། དབུལ་རེད་བ། ད་དབའ་ཞབས་དབུ་ལ་དབུལ། ད་མ་འོངས་པ་ལ་བཤད་ཡོང་དུས་དབུལ། ཡང་མིན་ན་དངོས་པོ་ལ་འཛིན་ཡོང་དུས་བརྡ་དག་གི་སྐབས་སུ་ལ་དབུལ་བྱའི་དངོས་པོ་ཟེར་དགོས་ཀྱི་རེད་བ། གང་དབུལ་བར་བྱ་རྒྱུ་གི་དངོས་པོ་དེ་ངོས་འཛིན་བྱས་ཡོང་བ་རེད། ད་འོ་ན་འབུལ་སྟངས་དེ་ག་འདྲ་ཟེར་འབུལ་དགོས་རེད་ཟེར་ན། ད་ཡང་འབུལ་བའི་ཚུལ་བཤད་དགོས་ཀྱི་རེད་བ། འབུལ་རྒྱུའི་དངོས་པོ་ངོས་ཟིན་ཚར་ནས། ད་ཚུལ་གང་གི་སྒོ་ནས་འབུལ་ན་ཟེར་ཡོང་དུས་ད། བློ་ཡིས་བླངས་ཏེ་ཐུབ་པ་སྐྱེད་བྱེད་མཆོག་ཟེར་འདི་གང་ད་འབུལ་སྟངས་བཤད་ཡོང་བ་རེད། བློ་ཡིས་བླངས་ཏེ་ཐུབ་པ་སྐྱེད་བྱེད་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས་ཟེར་ད། དེ་བཤད་ཡོང་དུས་འབུལ་སྟངས་དེ། མཆོད་པའི་དངོས་པོ་གོང་དུ་བཤད་པ་དེ་རྣམས། བདག་གིས་བློ་ཡིས་བླངས་ཏེ་ཟེར་མ་གཏོགས་ངས་ག་ནས་འཁྱེར་ཡོང་འཁྱེར་ཡོང་ཡ་ཡོད་མ་རེད་བ། ད་བློ་ཡིས་བླངས་དགོས་པ་རེད་རེད་བ། བློ་ཡིས་བླངས་ཏེ་ཟེར་ཡ་དེ། སྤྱིར་བཏང་སྐད་ཆ་དེ་ཁ་ཚ་སྒང་ལ་སྙན་རེ་སྙན་ཟེར་མཛེས་རེ་མཛེས་ཟེར་བརྗིད་རེ་བརྗིད་ཟེར་ཚང་མ་བཤད་ཚར། གཅིག་ཕུལ་གྱི་ཡིན་གཉིས་ཕུལ་གྱི་ཡིན་ཟེར་འོག་ནས་ག་འདྲས་ཕུལ་གྱི་ཡིན་ཟེར་བློ་ཡིས་བླངས་ཏེ་ཟེར། མགོ་སྐོར་བཏང་གི་སོང་རེད་ཆགས་ད་ཆགས་སོང་ཨ། ཡིན་ན་ཡང་ཡག་ཤོས་རེད། གང་ཟེར་ན་མཆོད་པའི་རྫས་ཅིག་ཕུལ་བ་ཡིན་ན་འདི་ལ་ནག་ནོག་གི་དྲི་མ་མང་པོ་ཡོད་རེད། དང་པོ་ཉོ་བའི་སྐབས་སུ་ཚོང་ཁང་ནང་ལ་འཁྲུག་པ་ཅིག་རྒྱག་དགོས་ཀྱི་འདུག་བ། གོང་བཏང་དགོས་རེད་བ། སྒོར་མོ་100་ཁྱེར་ཡོད་ཟེར་ན་100་སྤྲད་ཀྱི་མིན་70་སྤྲད་ཀྱི་ཡིན་ཟེར་ལབ་ནས་འཁྲུག་པ་རྒྱག་དགོས་ཀྱི་འདུག་བ། དེ་ཡིན་དུས་འཁྲུག་པ་ཕྲ་མ་ཅིག་བརྒྱབ། ད་མེ་ཏོག་དེ་ཕུལ་ནས་ཁྱེར་ཡོང་པའི་སྐབས་སུ་ལ། དེ་ནས། དེ་ཕུལ་ས་དེ་ལྷ་ཁང་དུ་སྒོ་ཕྱེ་རོགས་མ་བྱེད་དཀོན་གཉེར་ལ་འཁྲུག་པ་ཅིག་བརྒྱབ། ངས་མེ་ཏོག་འདི་འདྲ་ཞིག་ཁྱེར་ཡོང་དུས་ཁྱོད་ལྷ་ཁང་སྒོ་ཕྱེ་རོགས་མ་བྱེད་དཔེ་རེད་ཟེར་ནས་ཡང་། མཆོད་གཡོག་དང་མཆོད་པའི་མཆོད་པ་དང་བདག་འཛིན་བྱེད་མཁན་དེ་ལ་འཁྲུག་པ་ཅིག་བརྒྱབ། ད་འདི་ལ་མདུན་ལ་བླ་མའི་མདུན་ལ་བཞག་ཡོང་དུས་བླ་མ་དེ་མིག་ལོག་ཅིག་བཏང་ན་དེ་ངས་ཉོས་བཞག་པ་དེ་འཕྲོ་བརླག་བཏང་སོང་བསམ་པའི་བསམ་བློ་ཅིག་བཏང་། ཟེར་རྒྱུ་པེ་ཤག་ཁྱེར་མ་ཡོང་ནས་མེ་ཏོག་ཁྱེར་ནས་གང་ཡིན་ཟེར་གྱི་རེད་བ་བླ་མས། ཨོ་དེ་འདྲ་ཡིན་དུས། རྫས་ཀྱི་དངོས་པོ་ཕུལ་བ་ཡིན་ན་རྙོག་དྲ་ཚ་པོ་འདུག་མགོ་རྙོག་ཚ་པོ་མང་པོ་ཡོད་རེད། ཡིན་ན་ངས་འདི་ཟེར་གྱི་མེད། ད་འདི་ད་དཔེ་ཡག་པོ་འདུག་ཡག་པོ་ཞེ་པོ་འདུག་འདི། མདོག་ཡག་པོ་འདུག་དྲི་ཞིམ་པོ་འདུག་ཡག་པོ་འདུག་ཡིན་ན་སྤྱིར་བཏང་འགྲོ་སྟངས་དེ་འདྲ་རེད་ཟེར་གྱི་ཡོད། དེ་ཡིན་དུས་དེ་ལ་མགོ་རྙོག་ཚ་པོ་འདུག་བ། ད་བློ་ཡིས་བླངས་ནས་ཕུལ་བཞག་ན་དེ་ནི་རྙོག་དྲ་ཡོད་མ་རེད། དཔེར་ན་ཞི་གནས་བཤད་ཡོང་བའི་སྐབས་སུ། དཔེར་ན། སངས་རྒྱས་ཀྱི་སྐུ་གསེར་ལས་བཞེངས་པ་དང་དངུལ་ལས་བཞེངས་པ་དང་རྫ་ལས་བཞེངས་པ་ལ་སོགས་པ་དེ་ཚོ་ལ་ཕན་ཡོན་ཡོད་རེད། ཡིན་ན་ཡང་གང་ཟག་གང་ཞིག་གིས་མཉམ་པར་བཞག་པའི་ཏིང་ངེ་འཛིན་ལ་གནས་ཏེ་སེམས་ཀྱི་ནང་ལ་དེ་ནས་མ་གི་སེང་ཁྲི་ནས་ཕྱིན་ཏེ་དེ་ནས་བཞུགས་ཁྲི་བྱས། དེ་ནས་ཡར་ཕྱིན་ནས་ཞབས་བྱས། ད་དབུའི་གཙུག་ཏོར་བར་དུ་ལ་སངས་རྒྱས་གཅིག་དེ་ནས་དམིགས་པ་བྱས་ནས་སྒོམ་བཞག་ན་ཕན་ཡོན་དེ་ཆེ་བ་ཡིན་གསུངས་འདུག་བ། སྐུ་གཅིག་བཞེངས་པའི་ཕན་ཡོན་ཆ་ཚང་ཡོད། ལྷག་པ་མེད་ན་ཡང་དེ་དམའ་བ་ཡོད་མ་རེད་གསུང་ཡ་ཅིག་ཡོད་རེད། དེ་འདྲ་བྱས་ཡོང་དུས་མཆོད་པའི་རྫས་ཐམས་ཅད་དེ་བློ་ཡིས་བླངས་ཏེ་ཕུལ་བཞག་པ་ཡིན་ན་དེ་ལ་སེར་སྣ་དགོས་ཀྱི་མི་འདུག་ང་རྒྱལ་དགོས་ཀྱི་མི་འདུག་ཕྲག་དོག་དགོས་ཀྱི་མི་འདུག་རེད་འདུག་བ། འཛིང་དགོས་ཀྱི་མི་འདུག་འཁྲུག་པ་རྒྱག་དགོས་ཀྱི་མི་འདུག་རེད་འདུག་བཤད་རེས་བྱེད་དགོས་ཀྱི་མི་འདུག་བ། ཨོ་དེ་རེད། ད་འདི་འདྲ་ཅིག་ཕུལ་བཞག་ན་འདི་རྙོག་དྲ་ཚ་པོ་དེ་ཡིན་དུས་བློ་ཡིས་བླངས་ཏེ་ཟེར་ཡ་དེ་ལ་བསམ་བློ་གཅིག་བཏང་པ་ཡིན་ན་བློ་ཡིས་བླངས་ཟེར་དེ་བྱས་ན་དངོས་སུ་ཕུལ་རྒྱུ་མེད་པ་ཅིག་ལ་ཡ་དྲན་རྒྱུ་རྒོད་པོ་ཅིག་ཕུལ་བཞག་ན་མི་འགྲིག་དེ་ངས་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་མཚན་ཉིད་དང་ཡོན་ཏན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་བློ་ཡིས་བླངས་པ་ཕུལ་བ་དེ་ལ་ཕན་ཡོན་ཆེ་བ། བྱིན་རླབས་ཆེ་བ་ནུས་པ་ཆེན་པོ་ཡོད་པ་དེ་འདྲ་ཡིན་དུས་སྔགས་ཀྱི་ནང་ལ་མང་ཆེ་བ་དེ་བསམ་བློ་རྐྱང་རྐྱང་རེད་འདུག་བ། ཡོད་རེད། ལྷག་པར་དུ་རྒྱུད་སྡེ་གོང་མ་དེ་ཚོ་ནང་ལ་ད་བློ་རྐྱང་རྐྱང་རེད། བསམ་བློ་རྐྱང་རྐྱང་དེ་བསམ་ཤོག་ཨ། དེ་སྒོམ་ཤོག་ཨ། དེ་དཔྱད་ཤོག་ཨ་ཟེར་རྐྱང་རྐྱང་ཡོད་རེད། དེ་ནུས་པ་ཆེ་བ་རེད་འདུག་བ། འོ་དེ་འདྲ་ཡིན་དུས། ཕུལ་སྟངས་དེ་ཕུལ་བའི་ཚུལ་དེ་བློ་ཡིས་བླངས་ནས། ཡིད་ཀྱིས་བཟུང་ནས་ཟེར་གཅིག་པ་རེད། བློ་ཡིས་བླངས་པའམ་ཡིད་ཀྱིས་བཟུང་ནས། དེ་ནས་མཆོད་པའི་ཡུལ་ཐུབ་པ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གཙོ་བོར་གྱུར་པའི་གི་ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་རྣམས་ལ་སོགས་པ་དང་། འཇིག་རྟེན་ན་ད་ཅིག་ཡོངས་སུ་ཆེ་བར་གྲགས་པ་ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པ་ལ་སོགས་པ་ཐམས་ཅད་དང་། སོ་སོ་སྐྱེ་བོ་ཡིན་ན་ཡང་དེ་དག་གི་རྒྱུད་ལ་ཐོས་བསམ་སྒོམ་པའི་ཡོན་ཏན་ཡང་དག་པ་ཡོད་དེ་ངས་དེ་འདྲའི་གི་ཅིག་མཆོད་པར་འོས་པ། ཕྱག་འཚལ་བའི་འོས་སུ་གྱུར་པ། གསོལ་བ་འདེབས་པའི་འོས་སུ་གྱུར་པ་དེ་ཐམས་ཅད་ལ། དེ་རེད། སྐྱེས་ཀྱི་མཆོག་ཟེར་ན་སྐྱེས་བུའི་ཁྱུ་མཆོག་ད་ཁྱུ་མཆོག་ཟེར་དུས་ད་དུང་བྱ་དང་། བྱ་ཁྲུང་ཁྲུང་དེ་ཚོ་ལ་ཡ་ཁྱུ་མཆོག་ཟེར་གྱི་ཡོད་པ། འོ་དེ་རེད། གླང་པོ་ཆེ་ལ་སོགས་པ་ལ། སྤྲུལ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལའང་ཟེར་དུས་སངས་རྒྱས་དང་ཙམ་དུ་མ་ཟད། ཆོས་ཙམ་དུ་མ་ཟད། དེ་ནས་བྱང་ཆུབ་སེམས་དཔའ་སྲས་རྣམས་ལ་ལེགས་འབུལ་ན་ཟེར། ལེགས་པར་འབུལ་ན་ཟེར། ལེགས་པར་འབུལ་ཟེར་བའི་སྐབས་སུ་ལ་དད་པ་གི་ཐོག་ནས་འབུལ་བ། མོས་པ་གི་ཐོག་ནས་འབུལ་བ། བསམ་སྦྱོར་རྣམ་པར་དག་པའི་ཐོག་ནས་ཕུལ་བ་ཡིན་ན་ལེགས་པར་འབུལ་བ་རེད། ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། ཡོན་གནས་དམ་པ་ཟེར་དུས་གང་ལ་ཕུལ་ན་དོན་ཡོད་པར་འགྱུར་བའི་གི་ཡུལ་དམ་པ། གང་ལ་ཕུལ་ན་དོན་ཡོད་པའི་ཟེར་བ་སྤྱོད་ནང་དེ་འདྲ་བོ་རེད། འཕགས་པའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཟེར། ང་ཚོ་དུས་རྒྱུན་དཀོན་མཆོག་རྗེས་དྲན་འདོན་པའི་སྐབས་སུ་དེ་ཡོད་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ་ཟེར་དུས་མཆོད་པར་འོས་པའི་གི་ཡུལ་དམ་པ་ཡིན་པ་དེ་མཆོག་གསུམ་གྱི་ཡོན་ཏན་བཤད་པའི་སྐབས་ལ་དེ་བཤད། དེ་ལྟ་བུ་ཡོད་ན་དེ་ལྟ་བུའི་ཡུལ་དེ་ལ་ཡོན་གནས་དམ་པ། འབུལ་བའི་གི་ཡོན་གནས་དམ་པ། ཞིང་དམ་པ། ཞིང་བླ་ན་མེད་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཞིང་བླ་ན་མེད་པ་ཡིན་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན་ཐམས་ཅད་དེ་ཆེད་དུ་བྱ་བ་སེམས་ཅན་གྱི་དོན་ཁོ་ན་མ་གཏོགས་གང་དགོངས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཡུལ་དམ་པ་ཆགས་བསྡད་པ་རེད། དེ་འདྲའི་གི་ད་ཐུགས་རྗེ་ཆེན་པོ་རེད། ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་འདི་དག་ཞུས་ཟེར། ད་ང་སེམས་ཅན་ཉམ་ཐག་པ་ཡིན་ཟེར་བ་རེད། བདག་ལ་བརྩེར་དགོངས་ཟེར་དུས་བདག་ལ་ཟེར་བདག་གཅིག་པུ་མ་རེད། བདག་ཅག་སེམས་ཅན་རྣམས་ལ་ཟེར་ཤུགས་ལ་སེམས་ཅན་ཐམས་ཅད་ལ་གོ་དགོས་པ་རེད། བདག་ཅག་སེམས་ཅན་རྣམས་ལ་ཟེར། བརྩེར་དགོངས་ཟེར་དུས་ཐུགས་བརྩེ་བ་ཆེན་པོས་ཀྱིས་བདག་ལ་གཟིགས་རོགས་གནང་ཟེར། ག་རེ་ཟེར་ན་ང་ཚོ་ཕུལ་རྒྱུ་ཡོད་མ་རེད། སེམས་ཅན་ཉམ་ཐག་པ་རེད། བསོད་ནམས་མེད་པ་རེད། བསོད་ནམས་མེད་པ་དང་ཉམ་ཐག་པ་ཡིན་པ་ཡིན་དུས་རྒྱུ་མཚན་དེ་འདྲ་ལ་བརྟེན་ཡོང་དུས་ཙམ་པ་བསོད་ནམས་ཡོད་མ་རེད། བཀྲེས་ཤིང་ཕོངས་པ་རེད། བདག་གིས་འདི་དག་བཞེས། བདག་གི་ཡིད་ཀྱིས་བླངས་པའི་བློ་ཡིས་བླངས་པའི་མཆོད་པ་འདི་ཁྱེད་རྣམས་ཀྱིས་བཞེས་རོགས་གྱིས་ཟེར་ག་རེ། བཞེས་རོགས་གྱིས་ཟེར་དུས་ག་རེ། ང་རང་གི་བསོད་ནམས་ཚོགས་རྫོགས་པའི་ཆེད་དུ་མཆོད་པ་ཕུལ་བ་རེད་བ། དེ་ཡིན་དུས་བཞེས་སུ་གསོལ། དེ་ཡིན་དུས་ད་ང་ཚོ་དུས་རྒྱུན་མཆོད་པ་ཕུལ་ཡོང་དུས་དེ་མཆོད་པ་ཕུལ་སྟངས་དེ་ཤེས་དགོས་ཀྱི་འདུག་བ། གཅིག་གིས་མཆོད་པ་ཕུལ་ཡ་དེ་ལ་ཡུལ་ཤེས་བྱས་པ་འདྲ་པོ་མ་ཡིན་པ། གོང་ཆེན་པོ་སྤྲད་བཞག་ཡོད་ཟེར་ཡ་འདྲ་པོ། ངས་ཐབས་ཤེས་མང་པོ་བྱས་ནས་ཕུལ་བ་ཡིན་ཟེར་ཡ་འདྲ་པོ་རེད་འདུག་བ། འོ་དེ་འདྲ་གི་ཐོག་ནས་ཡུལ་མེད་པ་ཞིག་དགོས་ཀྱི་ཡོད་རེད། ད་ནི་ཕུལ་ཚར་བའི་སྐབས་སུ་བློས་བཏང་དགོས་རེད་བ། གསེར་ཕུལ་ན་འདྲ། དངུལ་ཕུལ་ན་འདྲ། རིན་པོ་ཆེ་ག་རེ་ཕུལ་བ་ཡིན་ན། མཆོད་པ་དེ་བླ་མ་ལ་ཕུལ་ན་འདྲ། ཡི་དམ་གྱི་ལྷ་ལ་མཆོད་པ་ཕུལ་ན་འདྲ། དཀྱིལ་འཁོར་ལ་ཕུལ་ན་འདྲ། མདུན་གྱི་རྟེན་ལ་ཕུལ་ན་འདྲ། ཕུལ་ཚར་ན་ད་མ་བློས་བཏང་ཚར་བ་རེད། དེ་མ་གཏོགས་ཡང་མར་འགྲོ་ཕྱི་དེ་ལོག་ནས་ཡང་དེ་སྐུ་ཉིད་ཀྱིས་ཁྱེར་འགྲོ་ཨེ་ཡོང་། སུས་ཁྱེར་འགྲོ་ན་བསམ། ཡང་དེ་བློས་མ་ཐོངས་ན་དེ་མཆོད་པའི་གྲས་ལ་འགྲོ་གི་མ་རེད་དོ། འགྲོ་གི་མི་འདུག་བ། དེ་ཡིན་དུས་གསེར་ཀོང་ཅིག་ཡིན་ན་བཞག་ང་རང་སྐོར་ར་འགྲོ། སྒེའུ་ཁུང་ནང་ཚུར་ལྟ་ཙེ་ལྟ་ཙེ་བྱས་ནས་དེ་སང་ཉིན་དེ་ཚོ་ཡང་དེ་སྒེའུ་ཁུང་ནང་ཚུར་ལྟ། ཁ་སང་ཕུལ་བཞག་པ་བསྡད་འདུག་མི་འདུག་ལྟ་ན་དེ་མཆོད་པའི་གྲས་ལ་འགྲོ་གི་མ་རེད་བ། དེ་བློས་ཐོངས་མི་འདུག་བ། ག་རེ་ཟེར་ན་ངས་ཕུལ་བ་ཟེར་དེ་བསྡད་དེ་ཡོད་རེད། ད་རུང་རེད་བ། ངས་ཕུལ་བ་ཟེར་བསྡད་དེ་ཡོད་མ་གཏོགས་ཁྱེད་ཀྱིས་བཞེས་ཟེར་དེ་མེད་རེད། མི་འདུག་བ། དེ་ཚོ་ངས་ཕུལ་བཞག་ཡོད་ཟེར། དེ་འདི་གཅིག་གིས་ལག་པ་འཆང་པ་ཡིན་ན། ཨོ་ཡེ་དེ་ངའི་མཆོད་ཀོང་རེད། ག་པར་འཁྱེར་འགྲོ་གི་ཡིན་ཟེར་ཡོང་གི་འདུག་བ། དེ་འདྲ་མང་པོ་ཡོད་རེད་དོ། མགོ་རྙོག་ཚ་པོ། དེ་ག་ཟེར་མཆོད་པ་ཡག་པོ་ཕུལ་མ་ཐུབ་པའི་ཉེན་ཁ་རེད། མཆོད་པ་ཡག་པོ་ཕུལ་ཚར་ན་ཁོ་གོང་ཆེན་པོ་ཡིན་ན་འདྲ། ཆུང་ཆུང་ཡིན་ན་འདྲ། ད་ཕུལ་ཚར་བ་རེད། སུས་འཁྱེར་ན་འཁྱེར། ཁོ་དེ་ཁྱད་པར་གང་མི་འདུག་རང་གི་སོ་སོའི་འགན་ཁུར་དེ་ག་རེ་ཕུལ་ཡ་དེ་རེད། བློས་ཐོངས་དགོས་རེད། ཕུལ་བཞག་པ་རེད། བསོད་ནམས་ཀྱི་ཚོགས་རྫོགས་པའི་ཆེད་དུ་ཕུལ་བ་རེད། སྒྲིབ་པ་སྦྱངས་པའི་ཆེད་དུ་ཕུལ་བ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་ཆེད་དུ་ཕུལ་བ་རེད། ད་དེ་ཕུལ་ཚར་དུས་རྐུ་མ་ཤོར་ན་ཤོར། སུས་འཁྱེར་ན་འཁྱེར། བཅག་ན་བཅག། རྙོག་ན་རྙོག་དེ་ང་རང་ལ་དེ་ངའི་ཇུས་གཏོགས་མ་རེད། མ་རེད་བ། དེ་ནི་ཕུལ་དགོས་པ། དེ་ག་པར་འགྲོ་སོང་ལྟ་དགོས་པ། ཆ་སྒམ་ནང་ལ་བླུགས་སོང་མ་སོང་ལྟ་དགོས་པ་དེ་རེད་འདུག་བ། གཞན་པ་གཅིག་ཡང་དེ་འདྲ་བོ་འཁྱེར་ཡོང་ན་ཡང་ཕྲག་དོག་ཅིག་ག་ལངས་དགོས་པ། དེ་འདྲའི་མགོ་རྙོག་ཚ་པོ་མང་པོ་ཞིག་འདུག་བ། དེ་མི་དགོས་པ་རེད། དེ་བྱས་ན་མཆོད་པའི་གྲས་ལ་འགྲོ་གི་མ་རེད། དེ་གལ་ཆེན་པོ་རེད་འདུག་བ། ཞེ་དྲག་གལ་ཆེན་པོ་རེད། དེ་བསམ་བློ་བཏང་དགོས། མཆོད་པ་ཕུལ་སྟངས་དེ་ལ། འོ་དེ་རེད། དེ་མཆོད་པ་ཕུལ་སྟངས་ཡང་མིག་གིས་མཐོང་དགོས་པ། པར་རྒྱག་དགོས་པ། ཡང་དེ་ཚོ་ཡག་པོ་མི་འདུག་བ། འོ་དེ་རེད། འོ་མཐོང་ན་འདྲ་མ་མཐོང་ན་འདྲ་ཁྱད་པར་མི་འདུག་ཁོ་ཕུལ་བཞག་པ་རེད། ང་རང་ཆེད་དུ་ཕུལ་བ་རེད། ཕུལ་བ་རེད་བ་མ་གཏོགས་ངའི་མིང་ཡོང་བའི་ཆེད་དུ་ཕུལ་གྱི་ཡོད་མ་རེད། ང་ལ་སྙན་གྲགས་ཡོང་བའི་ཆེད་དུ་ཕུལ་གྱི་ཡོད་མ་རེད། དེ་ཡར་ཕུལ་བཞག་པའི་སྐབས་སུ་ལ་ཡིན་ནའི་སངས་རྒྱས་ཀྱི་སྐུ་དེ་ནས་སྐུ་རྟེན་དེ་ནས་བེམ་པོ་རེད། ཐུགས་རྗེ་ཆེ་ཨ་ནི་གསུང་གི་མ་རེད་བ། དེ་ཡིན་དུས་དེ་ཁོང་གིས་ཐུགས་རྗེ་ཆེ་གསུང་ན་འདྲ་མ་གསུང་ན་འདྲ་ཁྱད་པར་ཡོད་མ་རེད། ཕུལ་བཞག་པ་རེད། རེད་བ། དོན་དམ་པ་ལ་སོ་སོའི་བསོད་ནམས་ཚོགས་རྫོགས་པའི་ཆེད་དུ་ཕུལ་གྱི་ཡོད་རེད་མ་གཏོགས། སངས་རྒྱས་ལ་ནི་མཆོད་ཀོང་དགོས་ཀྱི་ཡོད་མ་རེད། ཁོང་ལ་ནི་གསེར་ཡང་དགོས་ཀྱི་མི་འདུག་ཁོང་ལ་ནི་དངུལ་ཡང་དགོས་ཀྱི་མི་འདུག་ང་རང་དོན་དག་ཕུལ་བ་རེད་བ། འོ་དེ་རེད། རང་གི་ཟས་ཟ་བ་ལ་རང་ལ་ཡུལ་ཤེས་གང་མི་འདུག་བ། འོ་དེ་འདྲ་བོ་རེད། ད་དེ་མཁྱེན་དགོས་འདུག་བ། དེ་འདྲ་ཡིན་དུས་འདི་དག་བཞེས་ཟེར་བའི་སྐབས་སུ་ལ་བཞེས་རོགས་གནང་ཟེར་ལབ་པ་རེད། ད་དེ་ཕུལ་དགོས་པའི་དེ་འདྲ་རྒྱུ་མཚན་ག་རེ། བློས་ཀྱིས་ཕུལ་དགོས་པའི་རྒྱུ་མཚན། ཡིད་ཀྱིས་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་མཚན་བཤད་པ་རེད། གཅིག་སོ་སོ་གི་ཡོད་བསྡད་པའི་གི་རྒྱུ་རྫས་དེ་ཚོ་དེ་སྒམ་ནང་ལ་ཕར་བླུགས། དེ་ནས་བསམ་བློ་ནང་ལ་གཅིག་ལྷ་གི་རེད། ཀླུ་གི་རེད། བར་ཆད་ཟེར་མང་པོ་ཅིག་ཞུ། སོ་སོ་དགོས་ཡ་དེ་ཕ་གི་ལྕགས་སྒམ་ནང་ལ་བསྡུས་བཞག་འདུག་བ། དེ་ག་རེ་རེད་ཟེར་ན། དོགས་པ་ཁུངས་ལུང་རེད། ད་དོགས་པ་ཁུངས་ལུང་། དོགས་པ་ཁུངས་ལུང་ཟེར་ཡ་དེ་གཞན་གྱིས་འདྲི་མཁན་ཡོད་མ་རེད། ཡིན་ན་རང་གིས་རང་གི་དོགས་པ་བསླངས་པ་རེད་བ། འོ་དེ་ཡིན་དུས་དེ་ང་རའི་ལྕགས་སྒམ་ནང་ལ་ནི་མང་པོ་ཅིག་ཡོད། དེ་ཡིན་ན་དེ་ནི་ཕུལ་གི་མི་འདུག་ད་ཡིན་ན་བསམ་བློའི་ནང་ལ་མང་པོ་ཅིག་དེ་ནི་ཅིག་གསེར་དང་དངུལ་དང་ལྗོན་ཤིང་དང་མང་པོ་ཅིག་བཟོས་ནས་ཕུལ་སོང་། དེ་ག་རེ་རེད་ཟེར་ན། ད་དེ་ཡི་རྒྱུ་མཚན་བཤད་དགོས་རེད་བ། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་ཁྱེད་ནི། བདག་གི་དོན་སླད་སྙིང་རྗེའི་མཐུས་བཞེས་ཤིག་ང་རང་དེ་ནས་སྔོན་མ་ཚེ་རབས་སྔོན་མ་རྣམས་སུ་དགེ་བའི་རྩ་བ་མང་པོ་ཅིག་སྒྲུབ་ཐུབ་ཡོད་མ་རེད། དེ་ནས་ཡར་མཆོད་པ་ཕུལ་མྱོང་ཐུབ་ཡོད་མ་རེད། མར་ངན་སློང་ལ་སྦྱིན་པ་བཏང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ང་ལ་བསོད་ནམས་ཡོད་མ་རེད། ད་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ན་དཔེ་གསལ་པོ་ཡོད་རེད། རེད་འདུག་བ། དཔལ་སྤྲུལ་རིན་པོ་ཆེ་གིས་འོ་དེ་མང་པོ་གསལ་པོ་གསུངས་ཡོད་རེད། དེ་ཡིན་དུས། མི་ལྡན་བཀྲེན་ཆེན་ཏེ་ཟེར་བའི་སྐབས་སུ་མཆོད་པའི་དངོས་པོ་དེ་དཔེར་ན་ང་རང་གི་གསེར་དེ་རྩ་བ་ཆེན་པོ་རེད། ང་རང་དངུལ་དེ་རྩ་བ་ཆེན་པོ་རེད། ཡིན་ན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ངོ་སོ་འགྲོ་གི་མ་རེད། ཁོང་རྣམ་པ་ལ་མཆོད་པ་ཕུལ་ཡ་ཡག་ཤོས་དེ་ག་རེ་ཟེར་ན་རང་གི་ཆོས་ཉམས་ལེན་བྱེད་ཡ་དེ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་དེ་རེད། ཡིན་ན་ཡང་དེ་འདྲའི་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ། སྐྱེ་བར་བྱེད་པ་ལ་ཆ་རྐྱེན་ཅིག་ཚང་དགོས་ཀྱི་འདུག་དེ་ག་རེ་ཟེར་ན་ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་འདུག་དེའི་ཆ་ན་ཁྱེད་རྣམ་པ་ལ་གསེར་དང་དངུལ་ལ་སོགས་པ་དགོས་ཀྱི་ཡོད་མ་རེད་དེ། ཡིན་ན་ང་རང་བསོད་ནམས་ཀྱི་ཚོགས་གསོག་པ་དང་སྒྲིབ་པ་སྦྱང་བའི་ཆེད་དུ་ལ་ཕུལ་གྱི་ཡོད། ག་རེ་ཟེར་ན་ཚེ་རབས་སྔོན་མ་རྣམས་སུ་མཆོད་སྦྱིན་མ་བྱས་པའི་གི་ཉེར་ལེན་ལ་བརྟེན་ནས་བདག་ནི་བསོད་ནམས་མི་ལྡན་ཟེར། བསོད་ནམས་རྒྱ་ཆེན་པོ་ཡོད་མ་རེད། ཁྱེད་རྣམ་པ་ཐུགས་མཉེས་ཐུབ་པ་བཟོ་ཡ་དང་ཐུགས་ཀྱི་དགོངས་པ་སྐོང་ཐུབ་ཡ་བཟོ་ཡ་ལ་ང་ལ་ཆ་རྐྱེན་ཚང་མི་འདུག་དེ་ལ་བརྟེན་ནས་བཀྲེན་ཆེན་ཏེ། བཀྲེན་ཟེར་ན་བཀྲེན་ཞིང་ཕོངས་པ་ཉམ་ཐག་པ་དབུལ་ཕོངས་རེད། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར་བའི་སྐབས་སུ་ང་རང་ལ་སྒམ་ནང་ལ་ཡོད་བསྡད་པའི་གསེར་དང་དངུལ་དེ་ཚོ་ཕུལ་བ་ཡིན་ན་དེ་ཙམ་ཅིག་གི་བསོད་ནམས་ཚོགས་བསགས་ཐུབ་ཀྱི་མི་འདུག་ད་བསམ་གྱིས་མི་ཁྱབ་པའི་གི་མཆོད་པ་ཕུལ་དགོས་ཀྱི་འདུག་བསམ་གྱིས་མི་ཁྱབ་པའི་མཆོད་པ་ཟེར་ཡ་དེ་ལ་དེ་ནི་བློ་ཡིས་སྤྲུལ་པ་ལྷག་པ་ཡོང་གི་མི་འདུག་ནོར་རྫས་ཆུང་ཆུང་ཅིག་ལ་ཏིང་ངེ་འཛིན་སྤྲུལ་ཡོང་དུས་རྒྱ་ཆེན་པོ་བཟོ་ཐུབ་ཀྱི་འདུག་མཆོད་པའི་དངོས་པོ་ཆུང་ཆུང་ཅིག་ལ་ཏིང་ངེ་འཛིན་གྱིས་བཟོ་ཡོང་པའི་སྐབས་སུ་ལ་ནམ་མཁའ་ཁེངས་པ་བཟོ་ཐུབ་ཀྱི་འདུག་རེད་འདུག་བ། དེ་རེད། ཞལ་ཟས་ཅིག་ཕུལ་བས་ཁྱེད་རྣམ་པ་ཐུགས་མཉེས་ཀྱི་མི་འདུག་ཞལ་ཟས་དེ་ལ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་ཟད་མི་ཤེས་པ། དེ་ནས་ཞིམ་པ་མངར་བ། ད་དེ་ཡང་དེ་ནས་ཞིམ་མངར་དེ་ཡང་ཅིག་གིས་བརྗོད་མི་ཐུབ་པ་གི་ཡོན་ཏན་ཅིག་བཟོ་ཐུབ་ཀྱི་འདུག་དེ་འདྲ་ཅིག་ཡང་ད་མཆོད་པའི་དངོས་པོ་དེ་ཡང་ལ་འགྲོ་ཐུབ་ཀྱི་འདུག་དེ་རེད། དེ་ལ་བརྟེན་ཏེ་མཆོད་པའི་ནོར་གཞན་ཟེར་ཡ་དེ་ངས་འབུལ་བར་འདོད་ན་ཡང་ང་ལ་ཡོད་བསྡད་པའི་དངོས་པོ་དེ་བྱིན་ན་བ། དངོས་པོ་དེ་ཐེབས་ཆག་ཚད་ཡོད་བསྡད་པ་ཅིག་རེད་མ་གཏོགས་ཚད་མེད་པ་འགྲོ་གི་མི་འདུག་དེ་ཕུལ་ན་ནི་འགྲིག་གི་མི་འདུག་ལབ་པ་རེད། དེ་ལ་བརྟེན་ནས་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཅང་མ་མཆིས་ཟེར་ཡ་དེ་ང་ལ་ཡ་ད་ཅུང་ཟད་ཅིག་ཡང་མི་འདུག་ལབ་པ་རེད། ཅུང་ཟད་ཅིག་གམ་ཅིག་དེ་འདྲ་བོ་ད་ག་བ་ཡོད། ང་ལ་མི་འདུག་དེས་ན་གཞན་དོན་དགོངས་པའི་མགོན་གྱིས་ནི། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་སེམས་ཅན་གཞན་གྱི་དོན་ཁོ་ན་མ་གཏོགས་གཞན་དགོངས་ཡ་ཡོད་མ་རེད་བ། དེ་ལ་བརྟེན་ནས་གཞན་དོན་དགོངས་པའི་མགོན་གྱིས་ནི། མགོན་པོ་ཁྱེད་རྣམས་ཀྱིས། བདག་གི་དོན་སླད་ཉིད་ཀྱིས་ཐུགས་བཞེས་ཤིག་ཁྱེད་རྣམས་ལ་ཡོ་བྱད་ཀྱིས་ཕོངས་པ་དང་ཁྱེད་རྣམས་ལ་ཡོ་བྱད་རྣམས་ལ་བདག་གིར་འཛིན་པ་ཡོད་མ་རེད། རེད་བ། ཡིན་ན་ཡང་ང་རང་ལ་གསེར་ལ་གསེར་འཛིན་པ། གསེར་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ། དངུལ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། ནོར་རྫས་ཐམས་ཅད་རྩ་བ་ཆེན་པོ་ཡིན་པ་ལ་ང་འཛིན་པ་ཡོད། འཛིན་པ་ཡོད་པ་ལྟར་དུ་ངས་ཀྱི་མཆོད་པ་ཕུལ་བཞག་ན་ཁྱེད་རྣམ་པ་ལ་བདག་ཏུ་འཛིན་པ་མེད་པ། བདག་གིར་འཛིན་པ་མེད་པ་ཡིན་ན་ཡང་ང་རང་བསོད་ནམས་ཚོགས་རྫོགས་པའི་གི་རྒྱུ་ལ་འགྲོ་གི་འདུག་དེའི་ཕྱིར་ན་བདག་གི་དོན་སླད་ཉིད་ཀྱིས་ཐུགས་བཞེས་ཤིག་ཟེར། ད་རྒྱུ་མཚན་དེ་རེད་འདུག་བ། ངའི་ཚོགས་རྫོགས་པའི་དོན་དག་ལ། དེ་ནི་མཆོད་པའི་ཡུལ་ཐམས་ཅད་ཀྱི། དེ་ནི་ཐུགས་ཡིད་བཞེས་ཤིག་ད་ཐུགས་ཡིད་བཞེས་ཤིག་ཟེར་བའི་སྐབས་ལ་རྫུ་འཕྲུལ། རྫུ་འཕྲུལ་གྱིས་བཞེས་དགོས་རེད་བ། མ་གཏོགས་ང་རང་ཚོ་མིག་གི་ཁ་ལ་སྤྲད་པ་འདྲ་པོ་དེ་མ་རེད་བ། ད་རྫུ་འཕྲུལ་གྱི་རེད། ང་རང་གི་ཡིད་ཀྱིས་སྤྲུལ་རེད། ཡིད་ཀྱིས་སྤྲུལ་པ་ལྟར་དུ་རྫུ་འཕྲུལ་གྱི་ཐོག་ནས་ད་བཞེས་འགྲོ་བ་རེད། རྫུ་འཕྲུལ་གྱི་མཐུ་དང་། དེ་ནས་གཙོ་བོ་དེ་མཁྱེན་པའི་སྟོབས་ཀྱིས་བཞེས་པ། བརྩེ་བའི་སྟོབས་ཀྱིས་བཞེས་པ། མཁྱེན་བརྩེ་ནུས་པའི་སྟོབས་ཀྱིས་བཞེས་པ་ལ་སོགས་པ་མཁྱེན་བརྩེ་ནུས་གསུམ་གྱི་ཐོག་ནས་དེ་ནི་གནས་གང་དང་གང་དུ་ཡོད་པ་ལ་ཕུལ་བ་རེད། ད་འདི་ན་ཡོད་པ་གཅིག་པུ་མ་རེད། མིག་ཡོང་བའི་སྐབས་སུ་ལ་དེ་ནི་ཅིག་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་ཡོང་དུས་དེ་ནི་ད་བསོད་ནམས་ཚོགས་རྫོགས་འགྲོ་གི་འདུག་བ། འོ་ད་དེ་དེ་རེད། མཆོད་པ་ཕུལ་སྟངས་ཡག་ཤོས་དེ་ད་འདི་ད་སྔགས་ཀྱི་ནང་ན་དེ་རང་ཡོད་རེད་བ། རྒྱུད་ཀྱི་ནང་ན་དེ་ཡོད་རེད། ང་ཚོ་དུས་རྒྱུན་ཅིག་གཏོར་མ་ཡིན་ན་ཡང་དམིགས་པ་དེ་རེད། བདུད་རྩི་ཅིག་ཡིན་ན་ཡང་དཔེར་ན་བདུད་རྩི་ནང་མཆོད་དེ་ཚོ་བྱིན་གྱིས་བརླབས་ཡོང་བའི་སྐབས་སུ་ལ་དེ་ནི་ཨོཾ་ཨཱཿཧཱུྃ་གསུམ་གྱིས་བྱིན་གྱིས་བརླབས་ཡོང་དུས་བདུད་རྩི་དང་པོ་མཐེ་བོང་ནང་ཆུང་ཆུང་མ་གཏོགས་མེད་ན་ཡང་དེ་ནི་ཐོད་པ་དེའི་ཕྱི་ཁ་ལ་ནང་མ་བ་ཆུང་ཆུང་དེ་ཡང་འཇིག་རྟེན་གྱི་ཁམས་ནང་བཞིན་གྱི་རྒྱ་ཆེན་པོ། དེ་ནས་སྒྱེད་པུ་གསུམ་ཡོད་པ། ད་དེ་ནས་རང་རང་ཁམས་ནས་འོད་ཟེར་འཕྲོས་ནས་དམ་ཚིག་གི་བདུད་རྩི་ཐམས་ཅད་དེ་ཡེ་ཤེས་ཀྱི་བདུད་རྩི་ལ་གནས་གྱུར། དེའི་ཞལ་ཡོང་དུས་ཏིང་ངེ་འཛིན་རྒྱུད་ལ་སྐྱེས། ཤེས་རབ་རྒྱུད་ལ་སྐྱེས་ལ་སོགས་པ་དེ་ཚོ་གི་ནུས་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཏིང་ངེ་འཛིན་གྱིས་སྒྲུབ་དགོས་རེད་མ་གཏོགས་མདུན་ན་ཡོད་བསྡད་པའི་གི་དེ་ཨ་རག་དེ་ཟེར་དུས་ནས་དེ་གིས་དེ་ནས་སེམས་རྒྱུད་ལ་ཡ་དེ་འདྲ་གི་ཟག་མེད་ཀྱི་བདེ་བ་ཆེན་པོ་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་བ། ད་དེ་གཙོ་བོ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབ་དགོས་ཀྱི་འདུག་བ། འོ་དེ་འདྲ་གི་ཡོན་ཏན་དེ་ཚོ་ང་ཚོ་མཁྱེན་དགོས་ཀྱི་འདུག་དེ་རེད། འོ་ཅི་ཞིག་ཞིག་ད་འདི་དཀོན་མཆོག་སྤྲིན་གྱི་མདོ་གི་ནང་ལ། སངས་རྒྱས་ཀྱི་དཀོན་མཆོག་སྤྲིན་གྱི་མདོ་གི་ནང་ལ་ཡ། བློ་ཡིས་སྤྲུལ་པའི་མཆོད་པ་དེ་ཕན་ཡོན་ཆེན་པོ་ཡོད་གསུང་བ་དེ་མདོ་འདིའི་ནང་ལ་ཡོད་རེད། མ་འོངས་པ་ལ་གཟིགས་ན་ཡག་པོ་འདུག་བ། འོ་དཀོན་མཆོག་སྤྲིན་མདོ་ནང་། བྱང་ཆུབ་སེམས་དཔའ་ཐམས་ཐབས་ལ་མཁས་པ་གིས་ད་ཅིག་གི་མེ་ཏོག་དང་ལྗོན་པ་དང་སྤོས་ལ་སོགས་པ་དང་མེ་ཏོག་ཕྲེང་བ་ལ་སོགས་པ་ཕུལ་བ་དེ། ང་ཚོ་བདག་གིར་མ་བྱས་པ་དང་ཡོངས་སུ་མ་བཟུང་བ་གི་མཆོད་པ་ཕུལ་བ་ཡིན་ན། དེ་ནས་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རྫོགས་པ་དང་། བདག་གི་རྒྱུད་ལ་དེ་ནས་ཚོགས་རྣམ་པ་གཉིས་ཐམས་ཅད་འདུས་ཐུབ་ཀྱི་རེད་ཟེར་ཡག་གི་ཡོན་ཏན་དེ་ཚོ་བྲིས་ཏེ་དཀོན་མཆོག་སྤྲིན་གྱི་མདོ་ནང་ན་ཡོད་རེད། ད་དེ་ནས་ལུས་དབུལ་བ་རེད། ལུས་དབུལ་བ། ད་ལུས་ཕུལ་བ་ད་རྩ་བའི་ས་བཅད་གསུམ་པ་ཡིན་པ། ད་ཁོ་ད་བདག་པོས་བཟུང་བའི་མཆོད་པ། དེ་ནས་བདག་པོས་མ་བཟུང་བའི་མཆོད་པ་གཉིས་གོང་དུ་འགྲོ། ད་ལུས་དབུལ་བའི་མཆོད་པ་ང་རང་གི་གཟུགས་ཕུལ་བ་རེད། ད་ལུས་གང་འདྲ་ཕུལ་དགོས་རེད་ཟེར་ན། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་གུས་པས་མཆོད་ཅིང་འབངས་སུ་མཆི་བར་བགྱི་ཟེར། ད་མཆོད་པའི་དངོས་པོ་གཞན་མེད་ན་ཡང་ང་རང་ལ་ཡོད་དེ་ཡོད་ན་མེད་ན་དེ་ལུས་ཡིན། ད་དེ་ཕུལ་གྱི་ཡིན་ཟེར་ལབ་པ་རེད། དེ་སུ་ལ་ཕུལ་བ་ཡིན་ཟེར་ན། ཡུལ་དམ་པ་རྒྱལ་དང་ཟེར་དུས་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། དེ་སྲས་ཟེར་དུས་དེའི་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་ནི། དེ་ནས་རང་དབང་ཡོད་བསྡད་པ། རང་ལ་རང་དབང་ཡོད་བསྡད་པ་དེ་བདག་གི་ལུས་དེ་རེད། བདག་གི་ལུས་ཀུན་ཟེར་དུས་ལུས་དངོས་སུ་ཡོད་པ་འདི་ཐམས་ཅད། དེ་ནས་བདག་འཛིན་གྱི་བློས་སྤངས་བྱས་ནས། དེ་ནས་གཏན་དུ་ཕུལ་གྱི་ཡིན་གསུང་བ་རེད། གཏན་དུ་ཟེར་ཏེ་རྒྱུན་མ་ཆད་པ། གཏན་དུ་བ་ཕུལ་གྱི་ཡིན། དེ་ནས་ཕུལ་ནས་ཀྱང་སེམས་དཔའ་མཆོག་རྣམས་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ཀྱིས། དེ་ནས་བདག་ནི་ཡོངས་བཞེས་ཤིག་ཟེར། བདག་ནི་ཟེར་དུས། བདག་འདི་སྐབས་ལ་ག་རེ་བདག་ནི་ཟེར་ན། བདག་གིར་འཛིན་པའི། ངས་ང་རང་ལ་ཕུང་པོ་ཡོད་ཀྱི་རེད་ན། ང་གི་འདི་ང་ཡི་ཕུང་པོའོ་ཟེར་ནས་ང་བདག་ཏུ་འཛིན་པའི་བློ་ཡོད་རེད་བ། འོ་དེ་འདྲ་ཡིན་དུས་བདག་གིས་གཅེས་པར་བཟུང་བའི་གི་ལུས་འདི་ངས་ང་རང་གི་འདི་ལུས་གཙང་བ། དེ་ནས་ཅིག་གི་ཡིད་དུ་འོང་བ། འོ་དེ་འདྲ་ཅིག་ལ་འཛིན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ངས་བདག་ཏུ་བཟུང་བའམ་ངས་བདག་གིར་གཅེས་པའི་གི་ལུས་འདི་ཁྱེད་ཀྱིས་བཞེས་རོགས་གྱིས་ལབ་པ་རེད། མ་གཏོགས་བདག་བཞེས་རོགས་གྱིས་ཟེར་བ་གོ་རྒྱུ་མ་ཡིན་པ་རེད་འདུག་བ། བདག་ནི་ཞེས་པའི་བདག་དེ་བདག་གིས་གཅེས་པར་འཛིན་པའི་གི་ལུས་འདི་ཁྱེད་ཀྱིས་བཞེས་རོགས་གྱིས། འོ་དེ་ཕུལ་ཡ་དེ་ག་རེ། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི་ཟེར། ད་ཁྱེད་རྩ་ནས་ཟས་རག་ཡོང་གོས་རག་ཡོང་ཅིག་གི་མཐུན་རྐྱེན་ཅིག་རག་ཡོང་བསམ་ནས་ངས་ལུས་ཕུལ་བ་མིན། ག་རེ་ཟེར་ན། དེ་ནས་ཅིག་གི་དད་པ་དང་མོས་གུས་ཀྱི་ཐོག་ནས། ཤེས་རབ་རྣམ་པར་དག་པའི་ཐོག་ནས་ལུས་ངག་ཡིད་གསུམ་དག་ཅིང་ལུས་ངག་ཡིད་གསུམ་རྣམ་པར་དག་པའི་ཐོག་ནས་དེ་ནས་ཁྱེད་ལ་ཕུལ་བ་ཡིན་ཟེར། འབངས་སུ་མཆི་བ་ཡང་འབངས་ཟེར་དུས་བཀའ་བཞིན་སྒྲུབ་པའི་གི་གཡོག་པོ། ད་ཞབས་ཕྱི་ཞུ་ཡིན་ཟེར་བ། ད་ཞབས་ཕྱི་ཞུ་ཟེར་བའི་སྐབས་སུ་ང་ཚོ་ད་ལྟ་ཡང་བླ་མ་དང་ཞབས་ཕྱི་གི་ཞབས་ཕྱི་དེ་མ་རེད་ད། ཁྱོད་སོང་བ། འོ་ཐུགས་རྗེ་ཆེ། ངས་ཇ་བཟོ་རོགས་བྱེད་ཀྱི་ཡིན། ཐུག་པ་ཕུར་རོགས་བྱེད་ཡོང་། དེ་ནས་འབྲས་ཚོད་མ་བཟོ་རོགས་བྱེད་ཡོང་ཟེར་དེ་སྐད་ཆ་མ་རེད། ད་ཁྱེད་ཀྱི་འབངས་སུ་འགྲོ་ན་ག་རེ་ཡོད་རེད། ཁྱེད་ཀྱི་བཀའ་བཞིན་སྒྲུབ་ཀྱི་ཡིན། བཀའ་ག་རེ་གནང་གི་རེད། ཁོང་རྣམ་པ་གིས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཆོས་སྒྲུབ་ཤོག་ཟེར་གྱི་རེད་མ་གཏོགས་ངས་ཧང་གོ་དེ་ཡར་ཁྱེར་ཤོག་ནི་མི་གསུང་རེད་བ། ཕ་མིན་བ་ཛར་སོང་ཉོ་ཆ་རྒྱབ་ཤོག་ནི་མི་ཟེར། ད་ང་ཚོ་འདྲ་བས་ན་དེ་མ་ལབ་རང་ལ་རེད་བ། དེ་མ་གཏོགས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བཀའ་དེ་རང་རེད་ད། སྡིག་པ་སྤང་ཤོག་དགེ་བ་སྒྲུབ་ཤོག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཤོག་ད་ཁྱོད་ངས་ལབ་པ་ཉན་གྱི་ཡིན་ཟེར་ད་ཉན་ད་གྱིས་ཟེར་བ། འོ་དེ་རེད། གུས་པས་ཁྱེད་ཀྱི་འབངས་སུ་མཆིའོ། འབངས་ཟེར་ན་ཞབས་ཞུ། ག་རེ་གི་ཞབས་ཞུ། ཆོས་སྒྲུབ་པའི་ཞབས་ཞུ། འོ་དེ་རེད་མ་གཏོགས་འཇིག་རྟེན་སྒྲུབ་པའི་ཞབས་ཞུ་མ་རེད། འབངས་སུ་མཆི་བར་བགྱི། འོ་དེ་བྱས། དེ་ནས་ཕུལ་ནས་ག་རེ་བྱེད་ཡིན། ཕུལ་ཚར་ན་བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་སྨིན་གྱིས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་འདའ་བྱེད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར། ད་ཕུལ་ཚར་བའི་སྐབས་སུ་ལ་ཁོང་གིས་གང་གསུངས་ན་ཉན་དགོས་རེད་བ། དེ་མ་གཏོགས་ཡང་ཕུལ་ཚར་བའི་སྐབས་སུ་ལ་གཅིག་གྱིས་ཟེར་བའི་སྐབས་སུ་ད་དེ་ང་ལྟ་གི་ལྟ་གི་བྱེད་ཀྱིན་ཟེར་ན་དེ་མ་འགྲིག་རེད་བ། དེ་འགྲིག་མ་སོང་བ། ལགས་སོ་ཟེར། ད་ཡིན་དང་ཡིན་ཟེར་ནས་ཁོ་རང་བློ་ཆོས་རྦད་ཆོད་ཀྱི་ཐོག་ནས་ད་ཁས་ལེན་དགོས་ཀྱི་ཡོད་རེད། རེད་བ་ཡ། འོ་དེ་རེད་མ་གཏོགས་དེ་ང་ལྟོས་ཨ་ག་འདྲའི་འདུག་བ། སང་ངས་སང་ཉིན་ཞུ་རྒྱུ་ཡོད་པ་བྱེད་ཡོང་ཟེར། ད་དེ་མ་འགྲིག་རེད་བ། དེ་ཁ་ཐུག་ལ་བ་ཁས་ལེན་དགོས་ཀྱི་ཡོད་པ་ཡིན་དུས་བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན། རང་ལ་ཡང་ཉམ་ཐག་ཡོད། དཀའ་ངལ་ཡོད་པའི་སྐབས་སུ་ལ་རྒྱལ་པོ་ཆེན་པོའམ་དཔོན་པོ་ཆེན་པོ་ཅིག་གི་འབངས་ཞབས་འོག་ཏུ་སྐྱབས་འོག་ལ་ཚུད་སོང་ན་དེ་ང་ལ་ཕན་ཐོགས་ཆེན་པོ་འདུག་བ། གཞན་གྱིས་གནོད་པ་བྱེད་ཐུབ་ཀྱི་མ་རེད། གཞན་གྱིས་ང་ལ་བར་ཆད་བརྩམ་ཐུབ་ཀྱི་མ་རེད། རྒྱལ་པོས་སྐྱོབ་ཀྱི་རེད་བ། དཔེ། འོ་དེ་འདྲ་པོ་བྱས་ནས་བདག་ནི་དེ་ནི་ཅིག་གི་སྐྱོབ་པ་སངས་རྒྱས་ཐམས་ཅད་ཀྱི་ད་འཇིགས་པ་ཐམས་ཅད་དང་གྲོལ་བའི་གི་སྐྱབས་མཆོག་ཏུ་གྱུར་པ་དེ་སྐྱོབ་པ་སངས་རྒྱས་ཐམས་ཅད་རེད། ཁྱེད་རྣམས་ཅིག་གིས་བདག་པོ་བརྒྱབ་སོང་ན། ང་རྣམས་ཀྱི་རྐང་འབངས་སུ་གཏོགས་སོང་ན། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་ན། དེ་ནི་ང་ལ་ཕན་ཐོགས་གང་ཡོད་རེད། སྲིད་ན་སྨིན་གྱིས། སྲིད་པ་འཁོར་བའི་གནས་འདི་ལ་སྐྲག་མ་དགོས་པ་རེད། ག་རེ་ཟེར་ན། སངས་རྒྱས་རྣམས་ཀྱི་འབངས་སུ་མཆི་ན་སྡིག་པ་སྤངས་པ། སངས་རྒྱས་རྣམས་ཀྱི་འབངས་སུ་མཆི་ན་དགེ་བ་སྒྲུབ་པ། སངས་རྒྱས་རྣམས་ཀྱི་འབངས་སུ་མཆི་ན་ཚོགས་བསགས་པ། སྒྲིབ་པ་སྦྱང་བ། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བ་ལ་སོགས་པ་ཡོན་ཏན་ཁྱད་པར་ཅན། མི་མཐུན་པའི་ཕྱོགས་ཐམས་ཅད་སྤང་ཡ་དང་འགལ་རྐྱེན། མཐུན་རྐྱེན་ཐམས་ཅད་ཚུར་སྒྲུབ་ཡ་ལ་སོགས་པ་དེ་ཐམས་ཅད་དེ་སངས་རྒྱས་ཀྱི་གསུང་གི་ནང་ལ་འགྲོ་དགོས་ཀྱི་ཡོད་རེད་བ། ང་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་བའི་སྐབས་སུ་ལ་བཅོམ་ལྡན་ཤཱཀྱ་ཐུབ་པའི་གི་ཆ་བྱད་ཀྱི་རྗེས་འཇུག་མ་ཡིན་པ། བཅོམ་ལྡན་འདས་ཅིག་དེ་ནས་ཅིག་གི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་མངོན་པར་སངས་མ་རྒྱས་ཀྱི་བར་དུ། དེ་ནས་ཅིག་བསྐལ་པ་གྲངས་མེད་པ་མང་པོ་ཅིག་ལ་ཡང་ཉམས་ལེན་མང་པོ་གནང་ཡོད་རེད། དེ་དང་དེ་ངས་ཉམས་སུ་ལེན་གྱི་ཡིན་ཟེར་ནས། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོང་དུས་ཡང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་དེ་བཞིན་དུ་ན་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ངས་ཀྱང་དེ་བྱེད་ཀྱི་ཡིན་ཟེར་དུས་ད་འབངས་སུ་མཆི་སྟངས་དེ་ཐབས་དེ་ཡག་ཤོས་དེ་དེ་རེད་འདུག་བ། དེ་འདྲ་ཡིན་དུས། རྒྱལ་པོ་ཆེན་པོ་ལ་བརྟེན་ན་འཁོར་འབངས་ལ་ཉེན་ཁ་མེད་པ་བཞིན་དུ། གཞན་གྱི་འཇིགས་པ་ལས་སྐྱོབ་ཐུབ་པ་བཞིན་དུ། བདག་ཅག་གི་སྟོན་པ་ཁྱེད་རྣམས་ཀྱི་སྐྱབས་མཆོག་ཏུ་གྱུར་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་སུ་བཟུང་སོང་ན་སྲིད་པ་ལ་འཇིགས་དགོས་ཀྱི་མ་རེད། དེ་ཙམ་དུ་མ་ཟད་སེམས་ཅན་ཕན་པར་བགྱི་བ། སྐྱབས་གནས་བླ་ན་མེད་པའི་སྐྱབས་འོག་ཏུ་ཚུད་སོང་ན། དེ་ནས་ང་རང་སྐྱབས་འོག་ཏུ་ཚུད་སོང་བ་རེད། དེ་ནས་སྐྱབས་འོག་ཏུ་ཚུད་སོང་དུས་དེ་ལྟར་གོ་སྐྱབས་འོག་ཏུ་མ་ཚུད་པའི་སེམས་ཅན། ད་སྐྱབས་འོག་ཏུ་མ་ཚུད་པའི་སེམས་ཅན་ཟེར་དེ་ཡང་ཁྱེད་རྣམ་པས་གོ་བ་བྱུང་། སྐྱབས་འོག་ཏུ་མ་ཚུད་པའི་སེམས་ཅན་སུ་ཡོད་རེད་ཟེར་ན། ང་ཚོ་ལབ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྐྱབས་འོག་ཏུ་ཚུད་དེ་ཡོད་རེད་དེ། ཡིན་ན་ཡང་། ད་ལྟ་རང་གིས་སངས་རྒྱས་ཀྱི་འབངས་སུ་ཕྱིན་ནས་ལུས་ངག་ཡིད་གསུམ་འབུལ་བ་ལྟ་བུ་སེམས་ཅན་གྱིས་འབུལ་ཐུབ་ཀྱི་ཡོད་མ་རེད་བ། སེམས་ཅན་ཐམས་ཅད་ཀྱིས། སེམས་ཅན་ཚང་མ་གིས་མ་འབུལ་ཡོང་དུས་སངས་རྒྱས་ཀྱིས་སྐྱབས་སུ་བཟུང་ན་ཡང་། སྐྱབས་མ་ཐུབ་པ་ཡོང་བསྡད་ཀྱི་ཡོད་འདུག་བ། རེད་འདུག་བ། འོ་དེ་འདྲའི་གྱུར་པའི་སེམས་ཅན་ཉམ་ཐག་པ་དེ་རྣམས་ཀྱིས། འོ་དེ་ནི་སེམས་ཅན་དེ་ཚོ་ལ་ངས་ཕན་བཏགས་ཐུབ་ས་རེད་ཟེར་བ་རེད། གནས་སྐབས་དང་མཐར་ཐུག་ལ་ཡང་ཕན་བཏགས་ཐུབ་པ་དང་། གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་སྐྱོབ་ཐུབ་ཀྱི་རེད། དེ་ཡིན་དུས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་དེ་ཡང་། སྔོན་གྱི་སྡིག་ལས་ཡང་དག་འདའ་བྱེད་ཅིང་། ད། དཀོན་མཆོག་གསུམ་ལ་བརྟེན་ན་ཡང་། ཅིག་སྔོན་མ། དེ་ནི་ཚེ་རབས་སྔོན་མ་རྣམས་སུ་ལ་ཡ་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་བཞག་པ། སྔོན་གྱི་དུས་སུ་བསགས་བཞག་པའི་གི་སྡིག་པ་མི་དགེ་བའི་གི། དེ་ནི་ཅིག་གི་དཀོན་མཆོག་གསུམ་གྱི་འབངས་སུ་སོང་པ་ཡིན་ན་ཡང་གཞན་དོན་སྒྲུབ་མ་ཐུབ་པ། ཅིག་གི་སྡིག་པ་དེ་ཚོ་ཆ་ཚང་བ་སྤང་མ་ཐུབ་པ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་སྔོན་གྱི། དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་ཚར་ན། དེ་ནི་སྔོན་གྱི་སྡིག་པ་ལས་འདའ་དགོས་ཀྱི་རེད། འདའ་ཟེར་དུས་བཤགས་པ་ཕུལ་དགོས་རེད་ཟེར་བ་རེད། སྔོན་གྱི་སྡིག་པ་ལས་འདའ་དགོས་ཀྱི་རེད། འདའ་བའམ། སྔོན་གྱི་སྡིག་པ་ལས་ཕར་བཤགས་དགོས་ཀྱི་རེད། ད་བཤགས་པ་དང་གཅིག་པ་རེད། དེ་ལས་ཐར་བ། འདའ་བ་དང་ཐར་བ་གཅིག་པ་རེད། ད་འདི་ཐར་ཡ་ལ་ག་རེ་འདུག་ཁ་སང་ཞུས་པ་ལྟར་དུ་འགྱོད་སེམས་དང་སྡོམ་སེམས་གཉིས་དགོས་ཀྱི་འདུག་བ། འགྱོད་སེམས་ཀྱིས་སྔར་བསགས་པའི་སྡིག་པ་དེ་དཔེ་བསགས་འདུག་ཡག་པོ་བྱུང་མི་འདུག་བསམ་པའི་གི་སྔར་རྗེས་ལ་ཁོག་པ་ལ་དུག་སོང་བ་ལྟ་བུ་འགྱོད་སེམས་གཅིག་མ་འོངས་པ་ལ། རྐྱེན་གང་ཞིག་འཕྲད་པ་ཡིན་ན་ཡང་ངས་ལུས་ངག་ཡིད་གསུམ་སྡིག་པའི་ལས་ནམ་ཡང་བྱེད་ཀྱི་མེད་བསམ་པའི་གི་སྡོམ་སེམས་ཕྱིན་ཆད་མི་བྱེད་པའི་དམ་བཅའ་ཞིག་དགོས་ཀྱི་འདུག་དེ་འདྲ་ཡིན་དུས་འགྱོད་སེམས་དང་སྡོམ་སེམས་གཉིས་ཀྱི་ཐོག་ནས་འདའ་བར་བྱེད་པ། འདའ་བར་བྱེད་པ་ཟེར་ན་བཤགས་པར་བྱ་བ། ཐར་བར་བྱེད་པ། དེ་ཡིན་དུས་ འདའ་བར་བགྱིད་པ་ཟེར་ཏེ་འགྱོད་སེམས་ལ་བཞག་སུན་འབྱིན་པའི་གི་སྟོབས་ལ་སོགས་པ་ད་སྟོབས་བཞི་གི་ཐོག་ནས་རེད་བ། འོ་དེ་བྱས་དེ་ནས་སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཞེས་པའི་སྡོམ་སེམས་བཤད་པ་རེད། ད་དཀོན་མཆོག་གསུམ་གྱི་བྲན་ཆགས་ཚར་བའི་སྐབས་སུ་ལ་འབངས་ཆགས་ཚར་ན་དེ་ནི་ངས་མི་དགེ་བའི་ལས་མ་འོངས་པ་ལ་སླན་ཆད་ཡང་དུ་བྱེད་ཀྱི་མེད་ཟེར་ཡ་དེ་རེད། འོ་སྡོམ་སེམས་བརྟན་པོ་ཞིག་གནས་ཐུབ་པ། ད་ང་ཚོ་དུས་རྒྱུན་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཁས་མང་པོ་ལེན་པ་རེད་བ། ཁས་ལེན་ཚར་བ་དེ་ད་ལག་ལེན་ལ་འཁྱོལ་ནས་དེ་ལྟར་དུ་ལག་ཏུ་ལེན་དགོས་རེད། དེ་མ་ལེན་ན་དེ་ནས་སྐྱབས་མཆོག་སྐྱབས་ཡུལ་ཐམས་ཅད་མགོ་སྐོར་བ་དང་སེམས་ཅན་མགོ་སྐོར་བ་ནང་ལ་འགྲོ་གི་རེད། དེ་ནས་སྔར་བསྒྲུབས་པའི་གི་དགེ་བ་ཡང་ཉམས་འགྲོ་བ། གསར་དུ་དགེ་བའི་གི་བློ་སྐྱེ་མ་ཐུབ་པ་དེ་འདྲ་བོའི་གི་རྐྱེན་ཆག་མང་པོ་ཡོང་གི་ཡོད་རེད། དེ་མི་ཡོང་བའི་ཐབས་ལ་ཐོག་མཐའ་བར་གསུམ་དུ་དེ་ནས་ཅིག་བཤགས་པ་དེ་ཡང་འགྱོད་སེམས་ཀྱི་དང་སྡོམ་སེམས་གཉིས་ཀྱི་ཐོག་ནས་བཤགས་པ་ཚད་ཐུབ་པ་ཅིག་སྐྱེ་ཐུབ་པ་ཡིན་ན། དེ་ནི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སོགས་པའི་གི་ཐེག་པ་ཆེན་པོའི་གི་ཡོན་ཏན་རྒྱུད་ལ་སྐྱེ་བ་ལ་ལས་སླ་པོ་ཡོད་རེད་གསུང་བ་དེ་རེད། བསྟན་པ་སྐྱེས་བུ་ཞེས་པའོ། ལགས་སོ་ལགས། ད་དངོས་སུ་འབྱོར་བའི་མཆོད་པ་ཚར་སོང་། དེ་ནས་སང་ཉིན་ཡིད་ཀྱིས་སྤྲུལ་པའི་མཆོད་པ།